ཚོགས་འདུ་མུ་མཐུད་ཡིན། ད་ལྟ་ཁྲིམས་བཟོའི་ལས་དོན་ཐོག་ལ་ཕེབས་ཡིན། ད་ད་གིན་དངོས་གནས་བྱས་ན་ཁྲིམས་འཆར་འདིའི་ཐོག་ལ་བཀའ་འདྲི་འདིར་ཕེབས་པ་འདི་གས་དེ་རྒྱུན་ལས་རྣམ་པ་ཚོས་ཀྱི་ལན་སྐྱོན་ན་བསམས་སོང་། འདི་ཚོགས་གཙོ་རང་གིས་འདི་བྱས་བསྡད་ཡ་འདི་ཏག་ཏག་ཞིག་བདེ་པོ་རེ་ཞིག་གས་མི་འདུག་ད་ཡིན་ནའི་སྤྱི་འཐུས་རྒྱུན་ལས་གཅིག་གིས་གཅིག་ཡང་ཚོགས་གཙོས་ཀྱིས་བྱས་ན་གསུངས་པ་ཡིན་ཙང་འདིའི་རྗེས་ལ་ཐོ་རྒྱབ་ཞེས་གཉིས་གསུམ་ཞིག་འདུག་རྩ་བའི་ཁྲིམས་འཆར་འདི་དང་འབྲེལ་བ་གས་མི་འདུག་བཀའ་འདྲི་གནང་རྒྱུ་དེ་ཚོ་ཁ་སང་གི་གནས་བབ་དང་འབྲེལ་ནས་གསུངས་ཡོང་གི་འདུག་སྤྱི་དམངས་གཏུག་བཤེར་གྱི་དོན་ཚན་69པའི་རྟ། འདི་ཕྱི་ཟླ་10པའི་ནང་ལ་ཡིན་ས་རེད། གང་ཅི་ཁ་སང་དེ་དྲི་བ་བྱས་ཕེབས་པ་རེད། འདི་སྤྱི་འཐུས་རྒྱུན་ལས་ཚོས་ཀྱིས་འདི་ཐོག་ག་རེ་གནང་ཟེར་ཅིག་ཕེབས་སོང་། ཚོགས་གཙོས་མཐོང་མ་སོང་ཞུས་ཡོད། རྗེས་ལ་ཁ་སང་ཅིག་ཞིབ་འཇུག་བྱས་པ་ཡིན། ཚོགས་གཙོ་དངོས་གནས་མཐོང་མི་འདུག་དེའི་སྐབས་ཚོགས་གཙོ་ཉི་མ་ཁ་ཤས་ཤིག་དགོངས་པ་ཞུ་བའི་དུས་ཚོད་རེད་ཤག་ཨ་ནི་མང་པོ་ཅིག་གི་ལུང་འདི་རྒྱ་གར་གྱི་རྩ་ཁྲིམས་དང་དེ་ཚོ་དྲང་གི་འདུག་ང་ཚོའི་ཁྲིམས་ཞིབ་པ་ཆེ་བ་འདི་རྒྱ་གར་གྱི་རྩ་ཁྲིམས་སྲུང་སྐྱོབ་བྱེད་མཁན་མ་རེད། ང་རང་ཚོའི་བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་རེད། དེང་སང་ང་ཚོའི་བཅའ་ཁྲིམས་ནང་ལ་ག་རེ་འདུག་འདི་གཞི་བཟུང་བྱས་ནས་ཕེབས་དགོས་ཡ་ཞིག་རེད། དེ་ནས་ཁ་ཤས་ཅིག་གིས་ལྗིད་མཉམ་སྟངས་འཛིན་གྱི་བཀའ་མོལ་ཞིག་གནང་ཡོང་གི་འདུག་ད་གིན་སྤྱི་འཐུས་གཅིག་གིས་གྲོས་ཚོགས་དབུས་ལ་ཡོད་པ་གི་མང་གཙོ་རེད་གསུང་ཡ་དེ་རེད། ཆེས་མཐོའི་ཁྲིམས་ཞིབ་དཔལ་ལྡན་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚོ། བཅའ་ཁྲིམས་དོན་ཚན་29པའི་ནང་གསེས་གསུམ་པའི་ཀ་པ་གཞི་བཟུང་བྱས་ནས་ངོ་ཡོད་གསུམ་ཆ་གཉིས་ཀྱི་ཐོག་ནས་འཕོ་འགྱུར་བཏང་ཡག་གི་ལམ་ཁ་དེ་སྤྱི་འཐུས་ལ་ཡོད་རེད། དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པས་ཀྱི་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡག་གི་ལམ་ཁ་ཅིག་ཡོད་མ་རེད། དེ་ནང་བཞིན་བྱས་ནས་དོན་ཚན་64པའི་ནང་གསེས་བཞི་པ་འདིའི་ནང་ལ་ཡ། དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དབུས་པའི་ཁྲིམས་ཞིབ་པ་གཞན་འཕོ་འགྱུར་བཏང་ཡག་གི་འགན་དབང་འདི་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། ཁྲིམས་ཞིབ་པ་རྣམ་པས་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡག་གི་འགན་དབང་འདི་ཡོད་མ་རེད། དེ་ཡང་རྩ་འབོར་གྱི་གསུམ་ཆ་གཉིས་ཀྱི་ཐོག་ནས་རེད། དེང་སང་བཅའ་ཁྲིམས་ཀྱི་འགན་དབང་སྤྲད་བཞག་པ་ཅིག་ང་ཚོས་ལོངས་སུ་སྤྱད་པ་རེད་མ་གཏོགས་པའི་གཞན་གང་ཡང་མ་རེད། དེ་ནས་བཅའ་ཁྲིམས་དོན་ཚན་99པའི་ནང་གསེས་དང་པོ་འདི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མི་འདི་གས་དེ་རེད། ཁོང་ཚོ་འདི་གས་དེ་འཕོ་འགྱུར་བཏང་ཡ་རྩ་འབོར་གྱི་གསུམ་ཆ་གཉིས་ཀྱི་ཐོག་ནས་འཕོ་འགྱུར་བཏང་ཡ་འགན་དབང་འདི་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། ཁོང་ཚོས་ཀྱི་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཐུབ་ཀྱི་མ་རེད། བཏང་ཡ་གི་ལམ་ཁ་ཡང་ཡོད་མ་རེད། དེ་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་105ནང་གསེས་གཉིས་པའི་ནང་ལ། ད་འོས་བསྡུ་གི་འགན་འཛིན་དང་ལས་འཕར་འདི་གས་དེ་འཕོ་འགྱུར་བཏང་ཡག་གི་འགན་དབང་འདི་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། ཁོང་རྣམ་པས་ཀྱི་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡག་གི་འགན་དབང་འདི་ཡོད་མ་རེད། དེ་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་110ནང་ལ་རྩིས་ཞིབ་སྤྱི་ཁྱབ་པ་འཕོ་འགྱུར་བཏང་ཡག་འགན་དབང་དེ་སྤྱི་འཐུས་ལ་ཡོད་རེད། རྩིས་ཞིབ་སྤྱི་ཁྱབ་ཀྱིས་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡག་གི་འགན་དབང་དེ་ཡོད་མ་རེད། གང་ཅི་ག་བ་འདི་བྱས་པ་ཡིན་ནའི་སྤྱི་འཐུས་ལྷན་ཚོགས་ལ་གཏུག་དགོས་ཡ་ཆེ། གཞུང་གི་འགྲོ་གྲོན་ཨ་ན་གཅིག་འགྲོ་སོང་བཏང་དགོས་ཀྱི་ཡོད་ནའི་རེད། གཞུང་གི་དངུལ་ཨ་ན་གཅིག་ལེན་དགོས་ཀྱི་ཡོད་པ་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་ལ་བཀའ་འཁྲོལ་ཞུས་ནས་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་ཙང་ཁ་སང་གང་བྱུང་བ་འདི་གས་འདི་བཅའ་ཁྲིམས་ཀྱི་འགན་དབང་གནང་བཞག་པ་ཐོག་ནས་ཨ་ནི་ཕྱག་ལས་གནང་བཞག་པ་ཞིག་རེད་ཅིག་འདི་ཞུ་ཡ་ཡིན། དེ་ནས། ཞུ་གཏུག་ད་ལྟ་དེ་བསྐྱར་བཅོས་དོན་ཚན་ལྔ་པ་འདིའི་ནང་ལ་ ཞུ་གཏུག་མེད་པ་འདི་གསར་དུ་བཅུག་པ་འདི་ཏག་ཏག་བསྡད་ཀྱི་མི་འདུག་གསུང་གི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་66པ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་ནང་ལ། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བཙན་བྱོལ་བོད་མིའི་སྤྱི་སྒེར་ཡོངས་ཀྱི་མཐར་ཐུག་གི་ཞུ་གཏུག་བྱ་ཡུལ་གྱི་ཁྲིམས་ཞིབ་པ་ཁྲིམས་ཞིབ་ཁང་དང་། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་འཛིན་གོང་ན་མེད་པ་དེ་ཡིན་ལབ། འདི་དབང་ཚད་འདི་གི་ཐོག་ནས་ང་ཚོ་ཕར་བཞག་པ་རེད། ཞུ་གཏུག་བྱེད་ཡུལ། དེ་འདྲའི་གི་རྩོད་ལེན་ཅིག་བྱུང་བ་ཡིན་ནའི་ཞུ་གཏུག་མ་བྱས་པ་ཡིན་ན་ག་འདྲ་སེ་ཐག་བཅད་དགོས་རེད། དེ་ཙང་ཞུ་གཏུག་བྱེད་ཡུལ་ཅིག་འདི་དབང་ཚད་ཀྱི་ནང་ལ་བཞག་པ་ཡིན་ཙང་དབང་ཚད་དང་འབྲེལ་ནས་ཕར་སྦྱར་བཞག་པ་ཅིག་རེད། འདི་ཅིག་ཞུ་ཡ་ཡིན། དེ་མ་ཡིན་པའི་ད་ངས་ཐོ་བརྒྱབ་བཞག་པ་ཅིག་གང་ཡང་མི་འདུག་ད་མ་གཞི་ད་ལྟ་བཀའ་མོལ་གནང་མཁན་ཚང་མ་ལོ་ཅིག་ག་རེ་ཟེར་དགོས་རེད། བརྗོད་པ་གཉིས་པ་དང་འབྲེལ་བ་ཡོད་རྒྱུ་ཤ་སྟག་གསུངས་བསྡད་ཀྱི་འདུག་མ་གཏོགས་པའི་བརྗོད་པ་དང་པོ་དང་འབྲེལ་བ་ཡོད་པ་ཞིག་གསུང་གི་མི་འདུག་དེ་འདྲ་ཡིན་ཙང་བརྗོད་པ་དང་པོ་འདི་ཆ་ཚང་ཟིན་པ་ཡིན། ད་བརྗོད་པ་གཉིས་པའི་ཐོག་ལ་ཕེབས་ཡིན། བརྗོད་པ་གཉིས་པ་ཐོག་ལ་དགོངས་འཆར་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་སྐར་མ་5། སྐར་མ་ག་ལེ་ག་ལེ་གནང་རོགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ། དང་པོ། ད་ལྟ་བཅའ་ཁྲིམས་དོན་ཚན་ལྔ་པ་གི་ནང་གསེས་གཉིས་པ་དང་འབྲེལ་བའི་ཐོག་ནས། ཨ་ནི་བརྗོད་པ་དང་པོའི་ཐོག་ལ་གནས་ཚུལ་ཁ་ཤས་ཅིག་ད་བྱུང་བ་རེད། ད་རྩོད་གླེང་བྱུང་ཚེ་ཟེར་དུས་ཞུ་གཏུག་གང་ཡང་བྱེད་མཁན་མེད་པ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན། ཨ་ནི་ཞུ་གཏུག་བྱེད་མཁན་མེད་ན་རྩོད་གླེང་ག་འདྲ་ཅིག་བྱེད་ཀྱི་རེད་ལབ་ཡ་དང་དེ་གི་གནས་སྟངས་དེ་བྱས་ནས། དོན་ཚན་དང་པོ་དེ་དང་འབྲེལ་བ་ལྟ་གི་ཡོད་རེད། ཨ་ནི་འདིའི་དོན་དག་མ་འོངས་པའི་ལས་དོན་བྱེད་ཕྱོགས་མ་གཏོགས་ཀྱི། ད་ལྟའི་གནས་སྟངས་དེ་དང་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་དེ། དོན་ཚན་ལྔ་པའི་ནང་གསེས་དང་པོ་དེ་ལ་རྣམ་པ་ཚང་མ་གིས་གཅིག་གཟིགས་དང་། ཨ་ནི་དེའི་ནང་ལ་ཁོ་བཅའ་ཁྲིམས་ཀྱི་ཚིག་དོན་ལ་འགྲེལ་བརྗོད་བྱེད་ཕྱོགས་དང་ད་དེ་མིན་གྱི་གནས་སྟངས་བཤད་ཡོད་རེད། དེ་ཡིན་དུས་དེའི་གི་ཨ་ནི་ཞུ་གཏུག་བྱ་ཡུལ་ལབ་ཡ་དེ། བཅའ་ཁྲིམས་དོན་ཚན་66གི་ནང་གསེས་དང་པོ་དང་ཐད་ཀར་འབྲེལ་བ་ཏག་ཏག་ཅིག་ལབ་བསྡད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས། འདི་ལ་ང་ཚོ་གི་ས་ཆ་གཞན་པ་ཅིག་ལ་ཁྲིད་འགྲོ་ཡག་གི་གནས་སྟངས་འདྲ་བོ་དེ་འདྲ་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་དྲན་གྱི་འདུག་དེ་ནང་བཞིན་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་གི་ཐོག་ལ་ཨ་ནི་ད་ང་ཚོ་གི་ཁ་ནས་ཁྲིམས་ཀྱི་ངོས་བཞེས་ལབ་ཡ་དེའི་འོག་ལ་ཨ་ནི་གནད་དོན་གལ་ཆེན་པོ་གཉིས་ཟེར་ན་འདྲ། ད་དངོས་ཡོད་གནས་སྟངས་གཅིག་དང་ཨ་ནི་ཁྲིམས་དོན་གྱི་གནས་སྟངས་གཅིག་དེ་རེད། ཉེ་ཆར་བྱུང་བའི་གནས་སྟངས་དེའི་ནང་ལ་ཨ་ནི་སྤྱི་ཚོགས་ལ་གནོད་འགེལ་བྱེད་ཡག་གི་གནས་སྟངས་དང་དེ་འདྲའི་མིང་བཏགས་ཡོད་རེད། སྤྱི་ཚོགས་ལ་གནོད་འགེལ་ག་རེ་བྱས་སོང་ལབ་ཡག་གི་གནས་སྟངས་དེ་ལབ་ཡོང་དུས། གྲོས་ཚོགས་ཚོགས་མ་ཐུབ་པའི་དེ་འཐུས་ཤོར་ཕྱིན་ཡོད་རེད་ལབ་ཡག་དེ་རེད་མ་གཏོགས་ཀྱི་གཞན་པ་སྤྱི་ཚོགས་ཀྱི་གནད་དོན་འདི་ལ་གནོད་འགེལ་བྱས་སོང་ལབ་ཡག་དེ་ཡོད་མ་རེད། ད་དེ་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་མདང་དགོང་ང་ཚོ་གི་གྲོས་ཆོད་ནང་ལ། ཁྲིམས་ཀྱི་ངོས་བཞེས་ཞེས་པའི་དབང་ཚད་ཡོད་ཚུལ། རྒྱལ་ཁབ་གཞན་གྱི་ཁྲིམས་སྒྲིག་དང་སྦྱར་ནས་ཞྭ་དཔེ་ལྷམ་འགེབས་བྱས་ནས་དེ་འདྲའི་ཐག་གཅོད་ཀྱི་བཀའ་ཁྱབ་གཏོང་བ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འགལ་བར་བརྟེན་ཟེར་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་ཙམ་པོ་གསུམ་ཆ་གཉིས་ཡན་གྱིས་ཐག་གཅོད་བྱས་ཚར་བ་ཅིག་རེད། དེ་ཡིན་དུས་ཨ་ནི་གནས་སྟངས་དེ་འདྲ་ལ་བརྟེན་ཡིན་ན་ཞུ་གཏུག་ཅིག་བྱེད་དགོས་ཀྱི་ཡོད་པར་བརྟེན་ཏེ། ཨ་ནི་ང་ཚོ་དེ་རིང་ཡང་གཞན་པ་ཅིག་ལ་ཁྲིད་འགྲོ་ཡ་དང་རྒྱལ་ཁབ་གཞན་པ་ལ་འགྲོ་འགྲོ་ཡ་གང་ཡང་ཡོད་མ་རེད། ད་དུང་ཐག་གཅོད་དེ་བྱས་ཡོད་ལ་དེ་དྲན་གསོ་གི་ཆེད་དུ་ཡིན། ཨ་ནི་དོན་ཚན་40པ་ནི་ད་དྲི་བ་གི་བཟོ་འདྲ་བོ་མདང་དགོང་ད་ཅི་གཅིག་བྱུང་སོང་། འབྱུང་བའི་འཇིགས་པ་ལབ་ཡ་དེ་ས་དེ་ཕལ་ཆེར་སྒུག་མེད་ཡིན་ས་རེད། གཞན་པ་དེ་ཚོ་ད་གནད་དོན་གསུམ་དེ་དེ་ག་རང་ང་ཚོ་གི་ཁ་སང་ནས་གཙོ་བོ་གནད་དོན་གསུམ་དེ་མ་གཏོགས་ཀྱི་ད་ལྟ་གནས་ཚུལ་གཞན་པ་གས་གསུངས་ཡོད་མ་རེད་དྲན་གྱི་འདུག་ད་དེ་ནང་བཞིན་གྱི་ད་ཅིའི་འགྲེལ་བཤད་བརྒྱབ་སོང་། ད་ལྟ་ཡང་ཞུ་དགོས་ཡ་གཙོ་བོ་དེ་བཅའ་ཁྲིམས་དོན་ཚན་46གི་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་ཐོབ་ཐང་དེ་ཚོ་གཏན་འབེབས་མ་བྱེད་དགོས་ཀྱི་ཡོད་གསུངས་ཡོད་རེད། དེ་ཡོད་མ་རེད། དེ་ཡིན་དུས་ང་ཚོ་གིས་ད་ལྟ་བཅའ་ཁྲིམས་དོན་ཚན་58པ་ནང་ལ་བྲིས་དགོས་ཡ་གནས་སྟངས་དེ་འདུག་ཟེར་ནས་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཅའ་ཁྲིམས་དོན་ཚན་67གྱི་འོག་ལ་བཟོས་པའི་ཁྲིམས་ཡིག་དེ་ཚོ་ནང་ལ། ཁྲིམས་ཞིབ་ཁང་ལ་ཁྱད་གསོད་བྱས་སོང་བ་ཡིན་ན་ལམ་སང་ནས་ཕྱག་འཚལ་དགོས་ཡ། ཕྱག་འཚལ་དགོས་ཡ། མཆོད་པ་རྒྱག་དགོས་ཡ། དཔེ་མང་པོ་ཞེ་ཅིག་ཡོད་རེད། ང་ཚོ་གིས་ཐོག་མར་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡི་གེ་ཡར་ཕུལ་ཡ་དེའི་ནང་ལ་སྤྱི་འཐུས་རྒྱུན་ལས་ལ་ཁྱད་གསོད་བྱེད་ཀྱི་འདུག་ལབ་ནས་བྲིས་ཡོད་རེད། ཡིན་ནའང་ང་ཚོ་ལ་ཁྱད་གསོད་བྱས་ན་ག་རེ་བྱེད་དགོས་མ་དགོས་གང་ག་གཅིག་ལ་ཡོད་མ་རེད། དེ་ཡིན་དུས་དེ་ཚོ་གི་གནས་སྟངས་ལ་བལྟས་ན་ཨ་ནི་ཁྱད་གསོད་མང་པོ་ཞེ་ཅིག་ཡོང་གི་ཡོད་རེད། ཨ་ནི་ཕ་གི་ལ་གྲོས་ཚོགས་འཐུས་མི་སུ་གཅིག་ཁྲིམས་ ཁྲིམས་ཞིབ་ཁང་གང་གི་ཁྱབ་ཁོངས་ལ་མེད་ལབ་དུས་གནས་ཚུལ་དེ་ཚོ་དང་མཉམ་དུ་བལྟས་བྱས་ནས་ཨ་ནི་འདི་ལབ་པ་རེད། དེ་ཡིན་དུས་ཨ་ནི་ཅིག་ཚང་མ་གིས་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ང་ཚོ་གིས་ཅིག་ཁ་སང་གི་གནད་དོན་དེ་གཅིག་པུ་ལ་བལྟས་ནས་རྩ་བ་ཉིད་ནས་མ་རེད། ཡང་མིན་ན་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་དེ་རིང་ད་ང་ཚོ་དུས་ཚོད་ཡོད་རེད། ད་དུང་ཉི་མ་5་ཡོད་རེད་ད། གྲོས་ཚོགས་ཚོགས་དུས་དུས་ཚོད་ཉི་མ་5་ཡོད་དུས་བཤད་རེས་གཏུག་དགོས་ག་རེ་གཏུག་དགོས་ན་གཏུག་བྱས་ནས་ཨ་ནི་གཞུག་གུ་ལ་དགོས་འདུག་ལབ་ན་ཡང་མིན་ན་སྤྱི་འཐུས་ཀྱི་དམིགས་བསལ་ཐོབ་ཐང་ཁྲིམས་ཡིག་བཟོ་དགོས་རེད་ད། བཟོས་ལ། ཁྲིམས་ཞིབ་ཁང་ནང་བཞིན་བྱས་ནས་ཁྲིམས་ཞིབ་ཁང་གིས་ཅི་བྱས་སོང་རྩོམ་གཅིག་བྲིས་པ་དང་ལམ་སང་ནས་ཆད་པ་བརྒྱབ། ཁྲིམས་ཞིབ་ཁང་གིས་ཅི་བྱས་སོང་ལབ་ན་དེ་ག་རང་ལ་ཆད་པ་བརྒྱབ། ཕྱག་འཚལ་བཅུག་མཆོད་མེ་ཕུལ་བཅུག་ཡ་བཟོ་འགྲོ། ཡང་ང་ཚོ་ལ་བཟོ་དགོས་ན་དེ་འདྲའི་བཟོ་དགོས་ན་ཨ་ནི་གནས་སྟངས་མང་པོ་ཅིག་མ་འདྲ་བ་དང་གནས་སྟངས་མང་པོ་ཆགས་འགྲོ་གི་ཡོད་དུས་ཨ་ནི་འདི་ག་རང་རྡོག་རྡོག་འདྲ་བོ་ཅིག་བཟོས་ན་བསམ་ནི་དེ་རེད། ཨ་ནི་དོན་ཚན་63་པ་དང་། དེ་ནང་བཞིན་གྱི་དེ་ནི་མ་97་དང་ད་དེ་ཚོ་དེ་གནད་འགག་ངོ་མ་དེ་ཐུག་བསྡད་ཡོད་རེད། དེ་རིང་ང་ཚོ་མ་བྱས་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་ཡིན་པས་ཟེར་ཡ་དེ་རེད། ད་གཅིག་དེ་བདག་གཞན་ཆེད་དུ་བྱས་པ་ནང་བཞིན་ང་ཚོ་སྔོན་མ་སྔོན་རྩིས་ནང་ལ་སྤྱི་བཏང་ལབ་ཡ་ཅིག་བཟོས་དུས་ད་ཚང་མ་གི་ཧ་གོ་ར། སྤྱི་བཏང་ལབ་ཡ་ཅིག་བཟོས་དུས་ཨ་ནི་ག་རེ་ན་འགྲོ་བཞག་གི་འདུག་སྤྱི་བཏང་ལབ་ཡ་དེ་ལ་ང་ཚོ་གྲོས་ཚོགས་འཐུས་མི་རྒན་པ་ཐམས་ཅད་ཀྱིས་ཧ་གོ་ར་བ། 2007་8་ནང་ལ་ཕྱི་དྲིལ་ལས་ཁང་ལ་ཇ་བསྐོལ་ཡ་མེད་པ་ང་ཚོས་བཟོ་ར་བ། སྤྱི་བཏང་ནང་ལ་གང་དྲན་དྲན་རེད་འདུག་དེ་ནས་བཀག་དེ་ནས་བཀག་དེ་ནས་བཀག་ལབ་དུས་དེ་ནང་བཞིན་མ་འགྲོ་ཡ་ཆེད་དུ་ཁྲིམས་ཡིག་ནང་ལ་གསལ་པོ་གང་ཡོད་པ་དེ་ལ་ལག་པ་འཆང་ས་ཅིག་བཟོ་ཡ་ཆེད་དུ་ཨ་ནི་འདི་ཆེད་དུ་བྱེད་དགོས་ཡོད་པ་དེ་དེ་རེད་བ། དེ་ཡིན་དུས་ཐུགས་བསམ་བཞེས་དགོས་རེད། ཨ་ནི་གཅིག་དེ་འདི་རེད། ད་ཁྲིམས་ཡིག་ལ་གཏན་འབེབས་བྱས་ད་ང་ཚོ་གི་མཐོང་སོང་མ་སོང་གསུང་ཡ་དེ། ང་ཚོས་མཐོང་པ་ཡིན་ན་དེ་དངོས་གནས་ང་ཚོས་ལག་པ་འཆང་ཟེར་ནས་ག་ཅིག་ལ་བྲིས་ཡོད་མ་རེད། སྔོན་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་འཁྲོལ་མཚན་རྟགས་གནང་དགོས་ཀྱི་ཡོད་རེད། ཨ་ནི་དེའི་བར་སྐབས་ལ་ང་ཚོ་གི་བཅའ་ཁྲིམས་བསྐྱར་བཅོས་ཐེངས་25་པ་དེ་ལ་བྱས་པའི་གནས་སྐབས་སུ་ཁྲིམས་ཞིབ་པ་གསུམ་གྱི་སྤྱི་མོས་ཀྱི་གཏན་ལ་ཕབ་དགོས་ཡ་དེ་ང་ཚོས་བཟོས་ཡོད་རེད་བ། དེའི་གཞུག་གུ་ལ་ཁྲིམས་ཞིབ་པ་གིས་ད་བཀའ་འཁྲོལ་ཡང་སྤྲད་ཆོག་ཡ་བཟོས་ཡོད་རེད། དེ་འདྲའི་མེད་པ་མ་རེད། ད་ཡོད་རེད། འདེམས་བསྐོ་ལས་བྱེད་བླང་དོར་སྒྲིག་གཞི་འདྲ་བོ་ཅིག་ཡིན་ན་བཀའ་ཤག་གིས་གཏན་འབེབས་བྱེད་དགོས་རེད། འདེམས་བསྐོ་ལྷན་ཁང་གིས་བཀའ་འཁྲོལ་ཆོག་མཆན་སྩལ་དགོས་རེད། དེ་ནང་བཞིན་བྱས་ནས་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཡིན་དུས་གནས་སྟངས་དེ་འདྲའི་ལ་བསམ་བློ་བཏང་ནས་བཟོས་པ་རེད་མ་གཏོགས་གཞན་པ་གི་དབང་ཆ་ཅིག་ལ་ལག་པ་བསྙབ་ཡ་གི་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད། དེ་སྔོན་ནས་བྱུང་བའི་གནས་སྟངས་ལ་ང་ཚོ་གི་མཐོང་དང་མ་མཐོང་གནས་སྟངས་ཟེར་ཡ་དེ་ལ་ང་ཚོས་ཐད་ཀར་ལག་པ་འཆང་ས་གང་ཡང་ཡོད་མ་རེད་ད། དེ་བཀའ་འཁྲོལ་སྤྲད་དགོས་ལབ་ཡོད་མ་རེད། ང་ཚོས་ཆོག་མཆན་སྤྲད་དགོས་ལབ་ཡོད་མ་རེད། གནས་སྟངས་དེ་འདྲའི་གི་དབང་གིས་བྱུང་བ་རེད། ཨ་ནི་དེ་ཡིན་དུས་ང་ཚོ་གི་དེ་ཚང་མ་སྤྲད་སྤྲད་བཏང་ནས་ད་མདང་དགོང་དང་དེ་རིང་དང་ཚང་མ་སྤྲད་སྤྲད་བཏང་ནས་གསུང་གི་ཡོད་དུས་མདང་དགོང་གི་གྲོས་གནད་འགག་ཆེ་ཤོས་དེ་མདང་དགོང་གྲོས་ཆོད་མཐའ་མ་དེ་ནང་ལ་ད་ཅི་ངས་གོང་དུ་མ་ཀློག་པ་དེ་ཐུགས་བསམ་ཡག་པོ་ཅིག་བཞེས་དགོས་རེད། དེ་ནང་ལ་ཞབས་པད་ལྷ་འགེབས་ལབ་ཡ་ཚིག་དེ་ཡོད་རེད་ད། འོ་དེ་ཞུ་འདོད་བྱུང་སོང་། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་གྲོས་དེ་ཁྲིམས་ཞིབ་བཟོ་བཅོས་སྐོར་ལ་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་། དང་པོ་མ་ཞུས་སྔོན་ན་ཚོགས་གཙོ་མཆོག་ལ་བཀའ་འདྲི་ཞིག་ཞུ་ཡ་ཡོད། མ་འོངས་པ་ང་ཚོའི་མི་མང་ལ་ཁྲིམས་ཞིབ་ཁང་གིས་ཁྲིམས་ཐག་ཅིག་བཅད་པ་ཡིན་ན། མི་མང་དེས་ཁྲིམས་ཐག་དེ་ཁོ་ང་ངོས་ལེན་མེད། ཁྲིམས་ཞིབ་ཁང་གིས་དྲང་པོ་བྱས་མ་སོང་། དེ་འདྲ་ཟེར་ནས་ཨ་ནི་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་གཏོང་དགོས་རེད། དེ་འདྲའི་གི་གནས་སྟངས་ཅིག་ཆགས་ན་ཨ་ནི་ག་འདྲ་ཅིག་རེད། དེ་དྲི་བ་ཅིག་ཡིན། ཨ་ནི་གཉིས་པ་དེ་ཁ་སང་གི་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་གཏོང་ཡ་དང་ད་དེ་རིང་གི་ཁྲིམས་གཞི་བསྐྱར་བཅོས་བྱེད་ཡ་དེ་ཁ་སང་དེ་དང་ད་འབྲེལ་བ་ཐད་ཀར་ཆགས་ནས་གི་འདུག་ཁྲིམས་གཞི་བསྐྱར་བཅོས་བྱེད་ཡ་སྤྱིར་བཏང་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་དངོས་གནས་བོད་སྤྱིའི་རྩ་དོན་ལ་བསམ་བློ་བཏང་ནས་ཁྲིམས་གཞི་བསྐྱར་བཅོས་བྱེད་ཡ་དེ་གལ་ཆེན་པོ་རེད། དེ་བཟོ་བཅོས་རྒྱག་དགོས་རེད། བསྐྱར་བཅོས་བྱེད་དགོས་རེད། ཡིན་ན་ཡང་། དོན་དག་གཅིག་དང་གང་ཟག་གཅིག་ལ་དེ་ལ་དམིགས་ནས་ཡང་ཁྲིམས་གཞི་གཅིག་བསྒྱུར་བཅོས་བསྐྱར་བཅོས་གཅིག་བྱས་བཞག་ན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་ཡིན་དུས་ཁ་སང་གི་ཁྲིམས་ཞིབ་པ་གསུམ་ཨ་ནི་འཕོ་འགྱུར་བཏང་ཡག་གི་ཁྲིམས་གཞི་དེ་ཕྱིར་འཐེན་བྱེད་ཡག་གི་ཡང་ཁྲིམས་གཞི་གསར་བཟོ་ཞིག་གསར་བ་ཞིག་དེའི་ནང་བཅུག་དགོས་འདུག་ལབ་དེ་རིན་པོ་ནན་པོ་བྱས་ནས་ཞུ་གི་ཡོད། དེ་ངས་གང་ཡིན་དེ་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན། ཁ་སང་ཁྲིམས་འཆར་དེ་སླེབས་དུས་མགྱོགས་པོ་ཞེ་པོ་སླེབས་སོང་། མགྱོགས་པོ་ནམ་རྒྱུན་ཡིན་ན་ང་ཚོ་ནང་ཁྲིམས་འཆར་ཡོད་དུས་མཉམ་པོ་སླེབས་ཀྱི་ཡོད། ད་དེ་ནི་མཉམ་པོ་སླེབས་ཀྱི་ཡོད། ཕ་གིར་བཞག་ཆོག་ཁ་སང་གསལ་པོ་གཅིག་མ་ཤེས་མི་འདུག་ཁྲིམས་འཆར་དེ་བརྒྱུད་ནས་བཞག་འདུག་བརྒྱུད་ནས་བསྐུར་དེ་ངས་གང་ཞིག་དེ་བཞག་དགོས་ཡ་གི་རྒྱུ་མཚན་ཧ་གོ་གི་མེད། དེ་གཅིག་བྱས། གཉིས་པ་ཡིན་ན། ད་ ཁྲིམས་ཞིབ་པ་འཕོ་འགྱུར་བཏང་ཡ་དེ་ཁུ་སིམ་སིམ་གསང་བ་སྒང་ནས་བྱེད་དགོས་ཡ་ཅིག་རེད་མི་འདུག་བསམ་གི་འདུག་གལ་སྲིད་ཁྲིམས་ཞིབ་པ་དེ་ཚོ་ནོར་འཁྲུལ་ཡོད་ན་དེ་ཕྱི་གསལ་ནང་གསལ་ཅིག་བཞག་ན་དེ་བྱེད་དགོས་ཡ་དང་དེ་ངོ་གནོང་དགོས་ཡ་མི་འདུག་ད་ལྟ་བཅའ་ཁྲིམས་བསྐྱར་ཞིབ་ཐོག་ལ་ཕེབས་ཀྱི་ཡོད་རེད། དེ་ད་ག་རང་ཁྲིམས་ཞིབ་པ་དང་འབྲེལ་བ་ཡོད། ཐོག་ལ་ཕེབས་ཀྱི་ཡོད་མ་རེད། ཨ་ནི་དེ་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་བཏང་ཡ་དེ་ཅིག་རྐུ་མ་རྒྱག་གི་ཡོད་མདོག་མདོག་གསང་བའི་སྒང་ནས་བྱེད་ཡ་དང་ཅིག་སོ་སོ་ལ་ངོ་གནོང་ཡ་གི་ཅིག་ཡོད་པའི་བཟོ་འདྲ་བོ། དེ་ཕྱི་གསལ་ནང་གསལ་འདྲ་བོ་ཆགས་ཀྱི་མི་འདུག་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཞེས་དེ་ཞུ་གི་ཡོད། དེ་གཅིག་བྱས། ཨ་ནི་ཁྲིམས་ཞིབ་ནང་ལ་ང་ཚོ་གསར་པ་ད་ལྟ་དེའི་སྔོན་ལ་ཚོགས་གཙོ་མཆོག་གིས་འགྲེལ་བཤད་གནང་དུས། ད་ང་ཚོས་སྤྱི་འཐུས་ཀྱིས་ཚང་མ་འཕོ་འགྱུར་བཏང་ཆོག་གི་འདུག་ཚུར་ང་ཚོ་འཕོ་འགྱུར་བཏང་ཆོག་གཅིག་ཡང་མི་འདུག་དེ་ཡིན་དུས་ང་རང་ཚོ་ཚུར་འཕོ་འགྱུར་བཏང་ཆོག་གི་དེ་འདྲའི་གི་ཁྲིམས་གཞི་ཅིག་གསལ་པོ་བཟོ་དགོས་འདུག་ནམ། དེ་གལ་ཆེན་པོ་རེད་བསམ་གི་འདུག་དེ་བྱས། དཔལ་ལྡན་ཚོགས་གཙོ་མཆོག་ད་མ་གཞི་ནས་ཁྲིམས་ཞིབ་པ་འཕོ་འགྱུར་གྱི་སྐོར་དེ་ད་ཁྲིམས་གཞི་དང་འབྲེལ་བ་ཆགས་བསྡད་ཡོད་དུས། ད་ཐེངས་ཀྱི་ཁྲིམས་གཞི་ང་ཚོའི་ཁྲིམས་གཞི་བསྐྱར་བཅོས་དེ་དངོས་གནས་ཡག་པོ་ཞིག་བལྟས་བསྡད་དུས། ཁྲིམས་ཞིབ་ཁང་གི་དབང་ཆ་དེ་ཆུང་རུ་བཏང་ཡ་དང་ཁྲིམས་ཞིབ་ཁང་གི་དབང་ཆ་དེ་མེད་པ་བཟོ་ཡི་དེའི་སྒང་ལ་འགྲོ་གི་ཡོད་བཟོ་འདྲ་བོ་དེ་འདྲ་ཞིག་མཐོང་གི་འདུག་དངོས་གནས་དེ་དངོས་གནས་དཔེ་དེ་ཛ་དྲག་པོ་རེད་བསམ་གི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་ཚོ་ལ། ང་ཚོ་བཙན་བྱོལ་སྤྱི་ཚོགས་ལ། ཁྲིམས་ཀྱི་དབང་སྒྱུར་གྱི་མང་གཙོ་ཡང་དག་པ་ཞིག་གནང་བ་རེད། ཡིན་ན་ཡང་ད་ང་ཚོས་ད་ལྟའི་སྤྱི་བཏང་ལས་སྟངས་ལ་བལྟས་ན་ད་རིམ་པས་རིམ་པས་རིམ་པས་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་དེ་མི་ཆབ་སྲིད་པ་གཡོ་སྒྱུ་ཅན་རེ་ཟུང་ཞིག་གིས་ཨ་ནི་བེད་སྤྱོད་འོག་དེ་བེད་སྤྱོད་ལོག་པ་བཏང་ནས། ཨ་ནི་དེ་འདྲ་ཞིག་གི་འོག་ལ་ཅིག་འགྲོ་ཡ་གི་ཉེན་ཁ་མེད་མ་རེད་བསམ་གི་འདུག་དེ་ཉེན་ཁ་ཆེན་པོ་འདུག་མཐོང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་མཐའ་དོན་ཞུ་ཡ་ཡིན། ད་མང་པོ་ཞིག་ཞུ་གི་མེད། མ་གཞི་སྤྱིར་བཏང་ཁྲིམས་ཀྱི་སྐོར་དེ་ང་ཞེ་དྲག་ཤེས་ཀྱི་མེད། དེ་ང་ཚོ་དེ་ཚང་མ་ཁྲིམས་ཀྱི་བདག་པོ་རྐྱང་རྐྱང་རེད། ང་རང་གི་ཤེས་ཡ་དེ་དངོས་གནས་དྲང་གནས་སོ་སོ་གི་མཐོང་བསྡད་ཡ་དེ་མ་འོས་པ་དང་དངོས་གནས་དྲང་གནས་འགྲིག་མ་སོང་བསམ་ནས་ཞུ་གི་ཡོད། དེ་ཡིན་དུས་དེ་ཡང་གང་ཟག་སྒེར་དང་མི་གཅིག་སྒེར་ལ་དེ་ལ་དམིགས་ནས་རྩ་ཉིད་ནས་ཞུ་གི་མེད། དེ་ཡིན་དུས་མཐའ་དོན་ངས་དེ་ཞུ་ཡ་ལ། ང་ཚོའི་ཚོགས་གཙོ་དབུ་བཞུགས་ནས་ང་ཚོའི་གྲོས་ཚོགས་ར་བ་འདིའི་ནང་ནས་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་འདི་སོ་སོ་སྒེར་གྱི་ན་ཚ་དང་སོ་སོ་སྒེར་གྱི་དགྲ་ཤ་ལེན་ཡ་འདྲ་བོ་གི་ལག་ཆ་འདྲ་བོ་བཟོས་སོང་བསམ་པའི་དེ་ངས་ནན་པོ་བྱས་ནས་ཞུ་གི་ཡོད། དེ་ལ་བློ་ཕམ་ཆེན་པོ་ཡོད། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་དེ་ནི་མ་ལས་བཀུར་འོས་སྤྱི་འཐུས་ཁ་ཤས་གསུངས་སོང་། ད་ལྟའི་གསུང་གི་འདུག་ད་ལྟ་ཁྲིམས་ཞིབ་ཁང་དང་འབྲེལ་བའི་གནས་ཚུལ་འདི་ད་ལྟ་གློ་བུར་སླེབས་པ་འདྲ་ཞིག་མ་གཏོགས་པའི་འདིའི་སྔོན་ལ་རྩ་བ་ཉིད་ནས་མཁྱེན་གྱི་མེད་པའི་རྣམ་པ་འདྲ་ཞིག་ཐོག་ནས་གསུང་གི་འདུག་རྒྱུན་ལས་སྔ་རྗེས་རིམ་པ་བཞིན་དུ་ག་དུས་ག་དུས་ཐག་གཅོད་ག་རེ་ག་རེ་བྱས་པ། འདི་གའི་ཚིག་ཐོ་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལོར་བསྐུར་གྱི་ཡོད་རེད་ད། གཟིགས་མ་གཟིགས་འདི་རྣམ་པ་ཚོས་ཀྱི་གཟིགས་ཡ་རེད་མ་གཏོགས་པའི་ང་ཚོས་ཆ་ཚང་བསྐུར་ཡོད་ད། བསྐུར་བ་ནང་བཞིན་བྱས་ནས་ད་རུང་ང་ཚོས་འདི་ལབ་ཀྱི་ཡོད། ད་སྤྱི་འཐུས་སུ་གང་གིས་འདི་འགྲིག་མི་འདུག་གསུང་མཁན་མི་འདུག་ཨ། དེ་འདྲའི་ང་ཚོ་རྒྱུན་ལས་ནང་ཡོང་བསྡད་ཀྱི་ཡོད། འདི་ཞིག་རེད། དེ་ནས། སྤྱི་འཐུས་རྣམ་པ་ཚོ་འཕོ་འགྱུར་བཏང་ཡ་འདི། བཅའ་ཁྲིམས་བསྐྱར་བཅོས་25པའི་གི་བསྐྱར་བཅོས་སྐབས་ལ་ང་ཚོ་བསྐྱར་བཅོས་ཚོགས་ཆུང་གིས་འཁྱེར་ཡོད་རེད། ཡིན་ནའི་གྲོས་ཚོགས་ནང་ལ་མ་འགྲོ་བ་རེད། མ་འགྲོ་བ་ཡིན་ཙང་ད་ད་ལྟ་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཐུབ་མཁན་སུ་གང་ཡོད་མ་རེད། སྤྱི་འཐུས་བྱེ་བྲག་པ་ཅིག་འཕོ་འགྱུར་བཏང་ན་ལམ་ཁ་ཅིག་ཡོད་རེད། འདི་རེད། ད་བཅའ་ཁྲིམས་འདི་མི་རེ་ཟུང་གིས་བེད་སྤྱོད་ལོག་པ་བཏང་ཡ་ཟེར་མཁན་ད་ག་རང་རེད། བེད་སྤྱོད་བཏང་བསྡད་རེད། བེད་སྤྱོད་ལོག་པ་བཏང་བ་ལ་བརྟེན་ནས་གནས་ཚུལ་འདི་ཡོང་གི་ཡོད་རེད། དེ་ནས་ད་ལྟ་ག་རེ་སོང་ད་ཅི་ཨོ། མ་འོངས་པ་ལ་མི་གང་ཡང་རུང་བ་ཞིག་གིས་ཁྲིམས་གཏུག་བྱས། ཁྲིམས་གཏུག་བྱས་ནས་ཨ་ནི་མི་འདི་ལ་དྲང་པོ་མ་བརྗོད་པས་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཞིབ་པ་འདི་གས་དེ་འཕོ་འགྱུར་གཏང་གི་རེད་པས་ཟེར་གྱི་འདུག་སྤྱི་འཐུས་ལྷན་ཚོགས་ཀྱིས་བཅའ་ཁྲིམས་དང་འགལ་བའི་གི་ལས་ཀ་ཚབས་ཆེན་པོ་འདི་འདྲ་བྱས་པ་ཡིན་ན་འཕོ་འགྱུར་གཏང་ཡག་གི་གནས་བབ་ཡོང་སྲིད་ཀྱི་རེད། དེ་མ་གཏོགས་པའི་གནས་ཚུལ་ཡོངས་རྫོགས་ཐག་གཅོད་ག་འདྲ་བྱས་པ་ཡིན་ན་འཕོ་འགྱུར་གཏང་ཡག་རྩ་བ་ཉིད་ནས་ཡོང་གི་མ་རེད། ཨ་ནི་ཁྲིམས་ཞིབ་ཁང་གི་དབང་ཚད་དེ་མེད་པ་བྱས་ཡག་གི་ཉེན་ཁ་ཡོད་རེད། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཞོར་གཉིས་པའི་ཐོག་ལ་ཕེབས་ཐུབ་ཡོད་རེད། དེ་དུས་ཙམ་ལ་ཡ་ང་ཚོ་དེ་རིང་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་ཨ་ནི་ད་རང་དབང་ཅན་གྱི་སྡེ་ཚན་དང་དེ་ཚོ་འབྲེལ་བ་ཆགས་པ་ཐོག་ལ་ཡ་གཙོ་བོ་གསལ་སྟོན་གནང་དགོས་པ་རེད། དེ་ནང་ཚན་བསྒྱུར་བ་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནས་ཚུལ་དེ་ད་འདས་པའི་གནས་ཚུལ་ཐོག་ལ་ག་གེ་ཞུ་མེད། ཡིན་ན་ཡང་རྣམ་པ་ཚོ་འདི་ན་མང་པོ་ཅིག་ཏུ་མཁྱེན་གྱི་ཡོད་ཀྱི་རེད། མང་པོ་ཅིག་གིས་དེ་བྱུང་རིམ་དེ་མཁྱེན་གྱི་ཡོད་མ་རེད་བསམ། ཁྲིམས་ཞིབ་ཁང་ཞིག་དགོས་ཀྱི་འདུག་ཡོད་པ་དེ་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་སམ་མི་མང་ཐོག་ནས་ཡར་ཞུས་བཞག་བྱས་མ་རེད། འཛིན་སྐྱོང་ཐོག་ནས་ཅིག་གསུངས་བཞག་བྱས་མ་རེད། དེ་དང་པོའི་གི་དགོངས་འཆར་དེ་རྒྱལ་བ་དོན་གྱི་བདག་པོས་ཕེབས་བསྡད་པ་ཞིག་རེད། ཁྲིམས་ཞིབ་ཁང་ཞིག་དགོས་ཀྱི་ཡོད་རེད། གང་ཟེར་དེ་དུས་ཁྲིམས་ཞིབ་ཁང་དགོས་ཀྱི་ཡོད་རེད་ཟེར་དུས་ཙམ་ནས་ཡ་རིགས་ཁ་ཤས་ཅིག་གིས་རྒྱ་གར་གྱི་ཁྲིམས་ཡོད་གི་ཡོད་གི་ང་ཚོའི་དེའི་འོག་ལ་ཁྲིམས་ཞིབ་ཅིག་བྱུང་ན་འགྲིག་གི་མ་རེད་ཟེར་མཁན་དེ་འདྲའི་གི་དགོངས་འཆར་དེ་མི་མང་པོ་བྱུང་བ་རེད། ཡིན་ནའི་མཐའ་མའི་སྡོམ་དེ་ལ་རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། ཉམ་ཆུང་མི་མང་ནང་ལ་གཅིག་ད་མགོན་མེད་སྐྱབས་མེད་ཞུ་ཡ་དེ་ཚིག་དེ་ཡག་པོ་མི་འདུག་གང་ལྟར་རོགས་སྐྱོར་བྱེད་མཁན་དང་ཕ་གི་ལ་འཐབ་རྩོད་བྱེད་མཁན་རོགས་པ་བྱེད་མཁན་མེད་པ་དེ་ཚོ་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་འགན་གཙོ་བོ་དེ་དེ་ཚོ་ལྟ་སྐྱོང་བྱེད་ཡ་རེད། དེ་འཛིན་སྐྱོང་ཐོག་ནས་ཏག་ཏག་འགྲིག་གི་མེད་པ་ཡིན་ན་ཡང་ཞུ་ས་ཡོད་པ་ཅིག་དང་དེ་དང་དེ་བཞིན་ཅིག་བྱས་ཀྱིན་སྤྱི་ཚོགས་ཁོ་རའི་ནང་ལ་ཡ་དེ་བྱེད་མཁན་ཡོད་ན་ཡང་ཁོ་ལ་འགྱུར་བ་ཁོ་ལ་ཡ་ལྟ་རྟོག་བྱེད་མཁན་ཅིག་དང་ཞུ་ས་ཡོད་པ་ཅིག་དགོས་ཀྱི་འདུག་གཙོ་བོ་དགོངས་པ་དེའི་ཐོག་ནས་མར་བྱས་རྗེས་ནས་ཨ་ནི་གཞི་ནས་ང་ཚོའི་ཁྲིམས་ཞིབ་ག་རེ་ཟ་ཁྲིམས་ཞིབ་པ་དེ་སླེབས་ཡ་དེ་རུ་སླེབས་པ་རེད། དེ་དུས་ཙམ་ནས་ཡ་ང་ཚོའི་དེའི་གི་དགོངས་པ་དེ་སི་པི་རིཊ་དེ་དགོངས་འགལ་མེད་པ་ཞིག་དཔལ་ལྡན་ཚོགས་གཙོ་མཆོག་སི་པི་རིཊ་དེ་ང་ཚོའི་རྒྱབ་ལྗོངས་ཀྱི་གནས་ཚུལ་ལ་བཞག་པའི་ཐོག་ལ་ཡ་བཀའ་མོལ་ག་རེ་གནང་དགོས་ཡིན་ན་དེའི་ཐོག་ལ་བབས་དགོས་ཀྱི་རེད་བསམ་གྱི་འདུག་དེའི་དུས་དེ་ཉིན་སྔ་ཐོག་ངས་ག་རེ་ཞུས་པ་རེད་ཟེར་ཕྱག་པ་དེ་ག་རེ་བྱས་ནས་ཕྱིར་བསྡུ་བྱས་པ་རེད་ཟེར་བྱས་ནས་འགྲེལ་བཤད་ཅིག་གནང་རོགས་གནང་ཞུ་དུས་ཙམ་ནས་ཡ་དཔལ་ལྡན་ཚོགས་གཙོ་མཆོག་གིས་ག་རེ་བཀའ་གནང་ཡོད་རེད་ཟེར་ན་དེ་ཕྱག་པ་དེ་དེ་སྦུག་སྦུག་འདྲ་ཞིག་འདུག་དེ་ཨ་ནི་དགོས་ཡ་མེད་པའི་བཟོ་འདྲ་ཞིག་གི་འགྲེལ་བཤད་དེ་བསྐྱོན་གནང་སོང་ཨ། དེ་དུས་ཙམ་ནས་ངས་བྱས་ན་དེ་སྦུག་སྦུག་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་མི་མང་ཞུ་གཏུག་བྱེད་མཁན་མགོན་སྐྱབས་རོགས་པ་བྱེད་མཁན་དང་དེ་འདྲས་གས་མེད་མཁན་དེ་ཚོ་ལ་ཡ་དེ་ཚོའི་གི་གནས་སྟངས་དེ་འདྲས་ཅིག་ཆགས་བཞག་དེ་ལ་བདག་པོ་རྒྱག་མཁན་མི་འདུག་ཟེར་བཞིན་ཡ་བདག་པོ་རྒྱག་མཁན་ཞིག་ཆ་རྐྱེན་ཞིག་བསྐྲུན་གྱི་ཡོད་རེད་བསམ་གྱི་འདུག་དེའི་འོག་ནས། དེ་ལ་ཡ་Public Interest Litigation ཟེར་ད་དབྱིན་ཇི་ནང་ལ་ཡོད་པའི་སྐད་ཆ་དེ་འདྲས་ལབ་ཀྱི་འདུག་ཨ། དེ་འདྲས་ཀྱི་ཆ་རྐྱེན་ཅིག་དེའི་ནང་ལ་ཏན་ཏན་བསྐྲུན་གྱི་ཡོད་རེད་བསམ་གྱི་འདུག་ཨ་ནི་འདི་གས་དེ་སྒོ་བརྒྱབ་པ་ཡིན་ན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་སོགས་པའི་ཁྲིམས་ཞིབ་ཁང་དེ་ཚོ་གང་ག་ཨ་ནི་ལག་རྡུམ་པ་བཟོ་འདྲ་ཅིག་ཆགས་ཡག་གི་ཉེན་ཁ་འདྲ་ཅིག་ཡོད་བསྡད་པ་ཅིག་ངས་དེ་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ད་ང་ཚོ་ཁྲིམས་ཐོག་ལ་མཁས་པ་ཡོད་ཅིག་ཡོད་མང་པོ་ཅིག་གིས་འགྲེལ་བཤད་སྐྱོན་གནང་གི་ཡོད། འགྲེལ་བཤད་སྐྱོན་དགོས་ཀྱི་རེད་ལ། ཡིན་ན་ཡང་འདི་དང་པོ་འཆར་གཞི་ཟིན་བྲིས་རྒྱག་མཁན་དེ་ཚོས་ཀྱི་དགོངས་པ་བཞེས་སྟངས་དེ་འདྲས་ཅིག་ཐོག་ལ་ཏན་ཏན་བཞེས་ཡོད་རེད་བསམ་གྱི་འདུག་བྱས་ཙང་དགོངས་པ་དེ་གཞི་ལ་བཞག་པའི་ཐོག་ནས་ད་རེས་དེ་ང་ཚོ་ཏོག་ཙམ་ལས་སླ་པོ་དང་དེ་འདྲའི་ངང་ནས་མ་ཕྱིན་པ་ཅིག་དེ་ཅིག་ཞུ་ཁ་ཤས་དགོངས་འཆར་དེ་འདྲ་གསུངས་སོང་། དགོངས་འཆར་ཚོ་ཡག་པོ་ཞེ་དྲག་འདུག་ང་ཚོས་འདིའི་ཐོག་ལ་ཡ་མང་གཙོའི་ཀ་བ་གསུམ་དང་ཐད་ཀར་འབྲེལ་བ་ཆགས་གནས་ཚུལ་ཞིག་ཆགས་ཡོང་དུས་ཙང་དེ་དང་འབྲེལ་བ་མེད་པའི་མཁས་པའི་ཚོགས་ཆུང་བཙུགས་བྱས་ནས་ཚོགས་ཆུང་དེའི་ཐོག་ནས་ཨ་ནི་དགོངས་འཆར་ཅིག་བྱུང་བ་ཡིན་ན་ཨ་ནི་མར་གཏན་འབེབས་བྱེད་ཡ་ལ་ཐུགས་འགན་མི་ཡོང་བསམ་ཚུལ་ང་དེ་དྲན་གྱི་འདུག་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། བཅའ་ཁྲིམས་བསྐྱར་བཅོས་ལ་ཚོགས་ཆུང་དགོས་ཡ་གལ་ཡོད་མ་རེད། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་འདིའི་ཐོག་ལ་བགྲོ་གླེང་ལབ་ན་རེད། བསམ་ཚུལ་ལབ་ན་བཤད་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་དང་པོ་དེ་བཅའ་ཁྲིམས་བསྐྱར་བཅོས་འཁྱེར་དགོས་ཡ་དེའི་གནད་འགག་ཆེན་པོ་ཅིག་མཐོང་གི་འདུག་གང་ཡིན་ཟེར་ན་ད་ལྟ་ང་ཚོ་ད་དེ་འཁྱེར་དགོས་ཡ་གཞི་རྩ་གཙོ་བོ་དེ་ད་གང་ལྟར་བཅའ་ཁྲིམས་ཀྱི་གོ་དོན་ཡིན་ན་རེད། དེ་ཚོ་གསལ་པོ་མེད་པ་ཐོག་ནས་ཨ་ནི་ད་ལྟ་ང་ཚོ་དཀའ་ངལ་དེ་འཕྲད་པ་ཅིག་སོ་སོས་ངོས་འཛིན་བྱེད་ཀྱི་ཡོད། འདི་ནང་ནས་ད་ད་ལྟ་ཁ་ཤས་འགྲེལ་བཤད་རྒྱག་མཁན་འདུག་དེ་ཡིན་ནའི་སོ་སོའི་ངོས་ནས་དེ་ཚོ་ནང་མ་འགྲིག་པ་ཅིག་མཐོང་གི་མི་འདུག་འདི་གཅིག་ཞུ་ཡ་ཡིན། ད་ད་ལྟ་ཁ་ཤས་ཀྱི་བསམ་ཚུལ་གསུང་ཡ་ལ། བཅའ་ཁྲིམས་འདི་ད་བེད་སྤྱོད་ལོག་པ་བཏང་ནས་གང་ཟག་ལ་བལྟས་ནས་བྱས་སོང་གསུང་གི་འདུག་སོ་སོའི་འདྲ་བོ་བྱས་ན། སྤྱིར་བཏང་གང་ཟག་ལ་བལྟས་ནས་བྱས་པ་ཅིག་མཐོང་གི་མེད། ཡིན་ནའི་དེ་འདྲའི་འགྲེལ་བཤད་བརྒྱབ་པ་ཡིན་ན། བཅའ་ཁྲིམས་བེད་སྤྱོད་ལོག་པ་དང་པོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཏང་སོང་། རྒྱུ་མཚན་གང་ཡིན་ཟེར་ན་ཡར་གཏུག་མཁན་བཅས་མེད་པ་ཅིག་ལ་མར་བཀའ་བཏང་རོགས། དེ་ལུགས་སྲོལ་ག་པར་ཡོད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་གི་ཁྲིམས་སྒྲིག་གཞི་ག་པར་ཡོད་རེད། དེ་ཁོ་རང་ཚོ་གིས་བཟོས་བཞག་རྒྱུ་ཅིག་སྤྱི་འཐུས་རྒྱུན་ལས་ལ་ད་ཐག་གཅོད་བཀའ་ཁྱབ་བཏང་རོགས། དེ་ལུགས་སྲོལ་མེད་པ་ཅིག་ཁྲིམས་དང་སྒྲིག་གཞི་ནང་ལ་མ་གསལ་བ་ཅིག་བཏང་ཡོང་དུས་སྒོ་དང་པོ་དེ་བེད་སྤྱོད་ལོག་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཏང་སོང་། རྣམ་པ་གསུམ་གྱིས། གང་ཟག་ཁོ་རང་ཚོ་གིས་ད་གང་ལྟར་ཅིག་སྒེར་ལ་དགའ་མི་དགའ་མདོག་ཕྱིན་བཏང་གི་ཡིན་བཏང་ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ནའི་གང་ལྟར་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་འགྲེལ་བཤད་ལོག་པ་མང་པོ་རྒྱག་ཡ་ཡོད་རེད་ད། འདི་གཅིག་ཞུ་ཡ་ཡིན། འདི་ནས་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་ད་སྤྱི་འཐུས་རྒྱུན་ལས་ནང་ལ་བཀའ་མོལ་ག་རེ་བྱུང་བ་ཐག་གཅོད་གང་བྱུང་བ་འདི་སྤྱི་འཐུས་རྣམ་པ་ཚང་མ་ལ་བཏང་གི་ཡོད་རེད་གསུངས་སོང་། འདི་དངོས་ཡོད་གནས་སྟངས་རེད། སོ་སོས་ལྟ་རྒྱུ་བྱུང་། ཡིན་ནའི་ཡི་གེ་བཏང་ཡ་འགྲོ་ག་ཡ་མ་བྱུང་། དེ་ནས་བསམ་ཚུལ་འགྲོ་ཕར་བགྲོ་གླེང་འགྲོ་བཤད་ཡ་བྱུང་། འདི་གང་ཡིན་ཟེར་ན། ཡར་གཏུག་མཁན་བཅས་མེད་པ་ལ་མར་བཀའ་ཁྱབ་བཏང་ཡ་འདི་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་དབང་ཚད་དེ་ག་འདྲས་ཡིན་ན་ལབ་དུས་སྤྱི་དམངས་གཏུག་བཤེར་ནང་ཁོ་རང་ཚོ་བཟོས་བཞག་རྒྱུ་གཅིག་མར་དྲངས་ཡོང་གི་ཡོད་རེད། འདི་གོ་སོང་། ད་འདི་དཔེ་ཁྱད་མཚར་པོ་མཐོང་སོང་། ད་ཡར་གཏུག་མཁན་བཅས་མེད་པ་ཅིག་ལ་མར་བཅད་ཁྲ་བཏང་པ་ཡིན་ན་ཐག་གཅོད་བྱས་པ་ཡིན་ན། ད་ད་ལྟ་སྤྱི་འཐུས་རྒྱུན་ལས་ཚོ་ལ་བཏང་རོགས། མ་འོངས་པ་གང་ཟག་ཅིག་ལ་བཏང་པ་ཡིན་ན་ག་རེ་ཆགས་ཀྱི་རེད། མི་མང་ཉམ་ཆུང་ཅིག་ལ་བཏང་པ་ཡིན་ན་ད་ལྟ་ཉམ་ཆུང་ཚོ་ལྟ་རྟོག་བྱེད་དགོས་རེད། ཉམ་ཆུང་ཁྲིམས་དེ་དྲང་པོ་ཡོང་ཡ་འདི་བྱེད་དགོས་རེད་གསུང་གི་ཡོད་རེད་བ། ད་ཉམ་ཆུང་ཅིག་ལ་བཏང་པ་ན་སུས་བདག་པོ་རྒྱག་གི་རེད། ཐག་གཅོད་བཏང་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་གང་ཟག་ལ་བརྟེན་ནས། འདི་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ད་ལྟ་སྤྱི་འཐུས་རྒྱུན་ལས་ལ་བཀོད་ཁྱབ་བཏང་བ་འདི་གང་ཟག་ལ་རེད་ལབ་ན་ག་འདྲས་འཛུགས་འཛུགས་རེད། སྤྱི་འཐུས་རྒྱུན་ལས་འདི་སྤྱི་འཐུས་ལྷན་ཚོགས་སྐུ་ཚབ་རེད་བ། དེ་འདྲ་ཡིན་དུས་དགོངས་པ་ཡག་པོ་བཞེས་བྱས་ཁྲིམས་དེ་བསྐྱར་བཅོས་འགྲོ་བ་ཡིན་ན་མ་འོངས་པ་དེ་འདྲས་ཀྱི་རྙོག་གླེང་མ་ཡོང་ཡ། དེ་འདྲས་ལ་ཡག་པོ་ཡོང་གི་འདུག་བསམ་སོ་སོས་འདི་ངོས་ནས་རྒྱབ་སྐྱོར་ཞུ་གི་ཡོད། ཕྱོགས་གཅིག་ནས་ད་ལྟ་ང་ཚོ་ཁ་སང་གྲོས་ཆོད་དེ་འཁུར་བའི་སྐབས་སུ་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་འགྲེལ་བཤད་གནང་བ་རེད། སྤྱི་འཐུས་ལྷན་ཚོགས་ད་སྒོ་རྒྱག་དགོས་ཡ་དང་དེ་འདྲས་ཚོགས་གཙོ་མེད་པ་དང་དེ་འདྲས་དཀའ་ངལ་མང་པོ་འཕྲད་དུས་ལས་དོན་མང་པོ་འཐུས་ཤོར་འགྲོ་གི་རེད་གསུངས་སོང་། དེ་དངོས་ཡོད་གནས་སྟངས་རེད། མ་འོངས་པ་དེ་འདྲས་ཡོང་མ་སྲིད་ཡོད་མ་རེད། ད་ལྟ་མ་བྱུང་བ་རེད། ཡག་པོ་རེད་ང་ཚོ། གལ་སྲིད་དེ་འདྲ་བྱུང་བ་ཡིན་ན་སུས་འགན་འཁུར་རེད། སྤྱི་འཐུས་ལྷན་ཚོགས་ཀྱི་སྒོ་རྒྱག་པ་བྱུང་བ་ཡིན་ན། ད་ལྟ་གང་ཟག་བརྟེན་ནས་གང་ཟག་བརྟེན་ནས་གསུང་ཡ་དེ་སུ་ལ་བརྟེན་ནས་ཐག་གཅོད་བྱེད་རེད་གསུང་གི་ཡོད་རེད། དེ་གསལ་པོ་གསུངས་ན་ང་ཚོ་ཡིན་ནའི་བསམ་བློ་བཏང་ཡ་འདུག་བ། དེ་འདྲས་མིན་པ་ཅིག་ལ་གང་ཟག་བརྟེན་ནས་རེད་གང་ཟག་བརྟེན་ནས་གསུངས་པ་ཡིན་ན་ཁྲིམས་དང་སྒྲིག་གཞི་འདི་བེད་སྤྱོད་ལོག་པ་ལ་ནི་དངོས་གནས་གང་བྱུང་མང་བྱུང་ཁྲིད་འགྲོ་གི་འདུག་དེ་སོ་སོའི་བསམ་ཚུལ་གཅིག་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་བཅའ་ཁྲིམས་བསྐྱར་བཅོས་ཡོད་ཚད་ལ་སོ་སོའི་ངོས་ནས་རྒྱབ་སྐྱོར་གཙང་མ་ཞུ་གི་ཡིན། ད་དུང་ཡང་ཅིག་བགྲོ་གླེང་ཞུ་དགོས་ཡ་དེ་འདྲ་ན་ཆ་ཤས་ལེན་ཆོག་པ་བྱས་ཟེར་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་གྲོས་འཆར་ཨང་42པ་ལ་རྒྱབ་སྐྱོར་གཙང་མ་ཞུ་གི་ཡོད། དེ་སོ་སོ་རྒྱུན་ལས་ཡིན། ཁྲིམས་འཆར་འདི་དཔལ་ལྡན་ཚོགས་གཙོ་གིས་ཁུར་བཞག་པ་ཞིག་མ་རེད། སྤྱི་འཐུས་རྒྱུན་ལས་གང་ཟག་རེ་གཉིས་ཙམ་ཁུར་བཞག་པ་ཞིག་མ་རེད། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་གོ་བསྡུར་བཟོ་ཚིག་རེ་རེ་དང་བཅས་པ་གོ་བསྡུར་བཟོ་ནས་གཏན་འབེབས་བྱས་པ་རེད་མ་གཏོགས། དེ་ནས་གང་ཟག་རེ་གཉིས་ཁུར་བཞག་མ་རེད། དེ་ཡིན་དུས་འདི་ནང་རྒྱུན་ལས་ཁག་ཅིག་གིས་ཅིག་ཡར་མར་འཐེན་མར་འཐེན་དེ་ནས་འདྲ་མི་འདྲ་བཤད་བསྡད་དེ་རྩ་ནས་འདོད་པ་བྱུང་མ་སོང་། མོས་མཐུན་བྱུང་མ་སོང་། བྱས་ཙང་འདི་ཨང་42ལ་ཆ་ཚང་རྒྱབ་སྐྱོར་གཙང་མ་ཞུ་གི་ཡོད། དེ་དང་འབྲེལ་ནས་ཚིག་ཁ་ཅིག་ག་རེ་བྱུང་ཟེར་ན། ད་ཁ་སང་ང་ཚོ་ཁྲིམས་ཞིབ་པ་འགྱུར་བ་བཏང་ཡོད་རེད། འཕོ་འགྱུར་བཏང་ཡོད་རེད། འཕོ་འགྱུར་བཏང་བ་དེ་ཡང་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞིར་བཟུང་བའི་ཐོག་ནས། དོན་ཚན་63གྱི་ནང་གསེས་བཞི་པ་རེད། 99རེད། 105རེད། 110གི་ནང་ལོགས་ལ། སྤྱི་འཐུས་གཙང་པོ་32ཡོད་ན་འཕོ་འགྱུར་གཏོང་ཐུབ་པ་དེ། བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་རེད་མ་གཏོགས་དེ་རྒྱུན་ལས་གཅིག་པོ་གིས་གཏན་འབེབས་བཟོས་བཞག་པ་དང་གང་ཡང་མ་རེད། གྲོས་ཚོགས་ར་བའི་འདི་ནང་གི་གཏན་འབེབས་བཟོས་བཞག་པའི་བཅའ་ཁྲིམས་ཤིག་རེད། དེ་དང་འབྲེལ་བའི་ཐོག་ནས་ངའི་ལག་པ་ལ་ཡིག་ཆ་ཁ་ཤས་ཡོད། འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཟེར་གྱི་རེད། ཤང་གི་དོན་གྱི་བདག་པོའི་མཚན་རྟགས་ཡོད་པའི་གི་ཁྲིམས་དེ་ཁྲིམས་བཟོ་འཇུག་གི་རེད། ཤང་གི་དོན་གྱི་བདག་པོ་ཟེར་ཡིན་གོ། ཤང་གི་དོན་གྱི་བདག་པོ་ཉི་མ་འདྲ་བོ་དེ། རྟག་ཏུ་དབང་པོ་འདྲ་བོ་དེ་མཚན་རྟགས་ཡོད་པའི་དེ་རེད། ཁྲིམས་ཞིབ་ཁང་དང་འབྲེལ་བའི་ཡིག་ཆ་གསུམ་ཡོད་རེད། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་མི་གཏོང་ཕྱོགས་འགྲོ་ལུགས་ཀྱི་རྩ་འཛིན་ཡིག་ཆ་འདི་རེད། འདི་རེད། ད་ནང་བཞིན་གྱི་བཙན་བྱོལ་བོད་མིའི་ཁྲིམས་ལུགས་དང་དབང་འཛིན་རྩ་འཛིན་ཡིག་ཆ་རེད། འདི་ཆ་ཚང་འདི་ན་འཁོད་བཞག་ཡོད། དེའི་རྗེས་ལ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་དཔང་རྟགས་རྩ་འཛིན་ཡིག་ཆ་རེད། ཆ་ཚང་འཁོད་བཞག་ཡོད། དེ་ཚོ་ཚང་མ་ནང་ལོགས་ལ་དོན་ཚན་གཉིས་པའི་ནང་ཆ་ཚང་གི་རེད་ད། ཆ་ཚང་གི་དོན་ཚན་གཉིས་པ་ནང་ག་རེ་གསུངས་བཞག་ཟེར་ན། དོན་ཚན་གཉིས་པའི་གི་ཆ་རྐྱེན་དེ་ཡག་པོ་ཉན་རོགས་བྱེད་ཨ། ཁྲིམས་ཡིག་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་67པའི་དགོངས་དོན་འོག་བཅའ་ཁྲིམས་ཀྱི་དགོངས་དོན་འོག་རེད་ད། ད་བཅའ་ཁྲིམས་དགོངས་དོན་67པ་ངས་མར་ཀློག་གི་ཡིན། སྤྱིར་བཏང་དེ་ཤང་གི་རིན་པོ་ཆེ་དེ་ནང་ལོགས་འདུག་ ཡིན་ནའི་ད་ཁྲི་ཆེན་རེ་འདུན་དེ་ག་རེ་རེད་བཞག་དོན་ཚན་ཁྲི་ཆེན་རེ་འདུན་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི། ཉན་རོགས་བྱེད་ཨ། བཅའ་ཁྲིམས་འདི། བཅའ་ཁྲིམས་འདི་ཟེར་འདི་རེད་ད། འདི་རེད། སྤྱི་འཐུས་ལྷན་ཚོགས་ནས། སྤྱི་འཐུས་ལྷན་ཚོགས་ག་བ་གོ་དགོས་རེད། ཡག་པོ་ཤེས་དགོས་རེད་ད། གཏན་ལ་ཕབ་པའི། གཏན་ལ་ཕབ་པའི། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་གནང་ཤག་དཔལ་ལྡན་ཚོགས་གཙོ་མཆོག་རྒྱུ་མཚན་བཀོད་ཆོག་གི་རེད། གསུང་ཆོག་ཀློག་ཆོག་གི་རེད། བཀའ་བཀྱོན་བཏང་དགོས་རེད། ཟབ་སྦྱོང་གནང་དགོས་རེད། བཀུར་འོས་སྤྱི་འཐུས་མཆོག་ཁོ་ཁ་ཐུག་ཁ་ཐུག་འཇམ་པོ་ཅིག་ནང་གསུང་རོགས་གནང་། འོ་ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཆད་གང་ཡང་མེད། ང་ཚོ་འདི་ནས་ཏོག་ཙམ་ལོ་རྒན་གོག་ཆགས་འདི་ཨ་མཆོག་དང་དབང་པོ་གང་ཚེ་ཉམས་འགྲོ་ཡོང་དུས་དེ་དབང་པོ་ཉམས་ཉེས་གཏོང་ཚུལ་ང་ཏོག་ཙམ་ཁ་མགྱོགས་པོ་བྱས། དེ་ནས་ཀྱི་ཚིག་བེད་སྤྱོད་གཏོང་དུ་མ་འགྲིག་ཟེར། ཕལ་ཆེར་སྒྲ་སེང་སྟག་ཡི་སྒྲ་གོ་བསྡད་ཀྱི་འདུག་དེ་ཡིན་དུས་དེ་སེང་སྟག་ཡི་སྒྲ་མི་གོ་བའི་ཆེད་དུ་ཏོག་ཙམ་སྒྲ་དག་པོ་ལ། ཁྱད་པར་དུ་ད་དུང་སྐུ་ངོ་ཆུང་དུས་འདྲ་བོ་ཡིན་ན་ལོ་ན་རྒན་དབང་པོ་ཉམས་ད་དེ་མ་སོང་། དེ་མ་སོང་། དེ་ཡིན་དུས་བཅའ་ཁྲིམས་འདི་དང་། སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་ཐོག་ཅེས་གསུངས་བཞག་འདུག་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་གནང་ཤག་དཔལ་ལྡན་ཚོགས་གཙོ་མཆོག་ང་གཉིས་ལོ་གཅིག་པ་ཡིན་ས་རེད། དབང་པོ་ཉམས། ལོ་ཆེ་ཟེར་ག་ཟེར་དགོས་རེད། དེ་དེབ་ཐེར་ནས་མར་བཏོན་ཡ་སྐད་ཆ་རེད་ད། དེ་ཏག་ཏག་སྐྱོན་བསྡད་ཡོད་མ་རེད། དེ་བཟང་སྤྱོད་དང་མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་འདི་ལྟར་བསྐུལ་དགོས་ན་ང་གྲོས་ཚོགས་ལ་བསྡད་ཀྱི་མེད། དེའི་འགན་ཡོངས་རྫོགས་འཁྱེར་དགོས་རེད་ད། ད་ལྟ་འདི་དབང་པོ་ཉམས་ཅིག་གསུང་ཡ་བྱོས་ར། འདི་ཕན་ཐོགས་ཡ་སུ་གང་ལ་ཡོད་མ་རེད། དེ་ཚོའི་རིགས་འདི་གྲོས་ཚོགས་ནང་ལ་འདི་མ་གནང་ན། སྤྱི་འཐུས་ཕན་ཚུན་གཅིག་གིས་གཅིག་ལ་གཅིག་མདའ་འཕེན་རེས་བྱས་ཡོད། འདི་དོན་ལ་ཕན་ཐོགས་ཀྱི་མ་རེད། དོན་དག་ག་རེ་ཡིན་པ་འདི་འཇམ་པོའི་ཐོག་ནས་གསུངས་ན་འདི་ཡག་གི་རེད། སྤྱི་འཐུས་མཁན་པོ་ཀ་ར་དངོས་གྲུབ་གསུངས་ཡོད་ན། དཔལ་ལྡན་ཚོགས་གཙོ་མཆོག་དེ་དེ་བཞིན་དུ་བྱེད་ཆོག་ཡིན་ནའང་ང་གཉིས་ལོ་འདྲ་མཉམ་ཟེར་གྱི་དེ་ཕྱིར་འཐེན་བྱེད་རོགས་གྱིས་ཞུ། བཅའ་ཁྲིམས་འདི་དང་། སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་གཞིར་བཟུང་ཐོག་གསུངས་བཞག་འདུག་བྱས་ཙང་དེ་འདྲའི་གི་གཞིར་བཟུང་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་། འགྲོ་ལུགས་སྒྲིག་གཞི་ཅན་ཟེར། བྱས་ཙང་། ཁྲིམས་ཞིབ་ཁང་གིས་ཁྲིམས་ཐོག་གཏན་འབེབས་ག་རེ་བྱེད་དགོས་ཡོད་ན། བཅའ་ཁྲིམས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་ཁྲིམས་གཞི་གཞིར་བཟུང་གི་ཐོག་ནས་བྱེད་དགོས་ཀྱི་འདུག་མ་གཏོགས། དེ་མ་ཡིན་པ་རང་སྣང་གང་འཆར་གྱི་རྩ་ནས་བྱེད་ཆོག་གི་མི་འདུག་བྱས་ཙང་ད་རང་སྣང་གང་འཆར་ག་རེ་བྱས་པ་རེད། ད་ང་ཚོ་སྐད་གྲགས་ཆེན་པོ་དེ་རེད། ཁྲིམས་ཀྱི་ངོས་བཞེས་ཟེར་མཁན་དེ་རེད། ཁྲིམས་ཀྱི་ངོས་བཞེས་དེ་འདི་ནང་ལོགས་ལ་བཤད་སྟངས། དེ་ག་འདི་ནས་ཡོད་རེད་ཟེར་ན། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་མོས་གཏོང་ཕྱོགས་འགྲོ་ལུགས་རྩ་འཛིན་ཡིག་ཆ་ནང་ཡོད་རེད། ལེའུ་15་བྱས་དོན་ཚན་189་ནང་ལོགས་ནས་ལེའུ་11་པ་དེ་རེད། ལེའུ་11་གི་དོན་ཚན་69་གི་ནང་གསེས་ལྟ་བ་དེ་རེད་ད། ད་ལྟ་བ་དེ་བཅའ་ཁྲིམས་འདི་དང་འགལ་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི་དང་འགལ་བ། ཤང་ཀའི་དོན་གཅོད་བདག་པོའི་མཚན་རྟགས་འཁེལ་བའི་གི་སྒྲིག་གཞི་འདི་དང་འགལ་བ། དེ་ནས་བཟོ་བཞག་ཡོད་རེད། སྤོབས་པ་ཆེན་པོའི་སྒོ་ནས་ཞུ་འདོད་བྱུང་། ད་དེ་ག་རེ་འགལ་བ་ག་རེ་བཅུག་ཡོད་རེད། ད་ཁ་ཤས་ཧ་གོ་ཁ་སོང་། ད་རེས་ལངས་དོན་ཤིན་ཏུ་ཁ་ཤས་དྲི་གི་འདུག་ཁྲིམས་ཀྱི་ངོས་བཞེས་ཟེར་ག་རེ། ཁྲིམས་ཀྱི་ངོས་བཞེས་ག་རེ་ཟེར། དེ་འདྲའི་གི་ངོས་འཛིན་བྱེད་མ་ཐུབ་གི་ད་དུང་འདི་ནང་རྒྱབ་སྐྱོར་ཡོད་མདོག་མདོག་སྐད་མ་ཟེར་འགྲིག་གི་མི་འདུག་དེ་ཡིན་དུས་མཁྱེན་རྟོགས་ཆེད་དུ་ཞུ་གི་ཡིན་ད། ཁྲིམས་ཀྱི་ངོས་བཞེས། ཁྲིམས་ཞིབ་ཁང་ནས་བོད་ཀྱི་ཡུལ་མི་སུ་རུང་གི་གཞི་རྩའི་ཐོབ་ཐང་ངམ་ཁྲིམས་ཀྱི་ཐོབ་ཐང་གང་རུང་ལ་གནོད་འགལ་ཞུགས་པའམ་སྤྱི་པའི་ཁེ་ཕན་ལ་གནོད་འགལ་ཞུགས་པ་ཞིག་ཤེས་རྟོགས་བྱུང་ཚེ། བྱ་རིམ་ལ་ལྟོས་མ་དགོས་པར་ཁྲིམས་ཀྱི་ངོས་བཞེས་བརྒྱུད་རྩོད་ལེན་པ་བརྡ་ཐོ་བཏང་སྟེ་ཁྲིམས་ཞིབ་ཐག་གཅོད་བྱེད་ཆོག་བྱ་རིམ་གཞན་ལ་ལྟོས་མ་དགོས་པ། དེ་ཚོ་ཚང་མ་བཅའ་ཁྲིམས་རིན་པོ་ཆེ་དང་འགལ་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི་གཏན་ལ་ཕབ་པའི་ཚང་མ་དང་འགལ་འདུག་འགལ་བ་མ་ཚད་ཉེ་ཆར་སྐུ་ངོ་གཅིག་ལ་ཡང་རྩོམ་ཡིག་བྲིས་པའི་རྒྱུ་མཚན་ག་རེ་བཀའ་ཤག་གཏོང་བ་རེད། རྩོམ་ཡིག་བྲིས་ཆོག་པ་དེ་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་རེད། དེ་ནི་ག་རེ་གསུངས་བཞག་ལེའུ་4་པའི་དོན་ཚན་12་ཀྱི་ནང་ལོགས་ལ་གཞི་རྩའི་ཐོག་རང་དབང་དང་ཐོབ་ཐང་ཁག་ནང་ལོགས་ལ། ད་ཚང་མ་ཀློག་གི་མེད། བཞི་པ་དེ་རེད། གསར་ཤོག་ཁག་དུས་དེབ་རྩོམ་ཡིག་རིགས་པར་འགྲེམས་དང་ཁྱབ་སྤེལ་བྱེད་ཆོག་པ་གསུངས་སྐར་མ་གཅིག་མ་གཏོགས་མེད་ད། ལགས་སོ། དེ་ད་རེས་ཁྱེད་ལས་རིམ་རྣོ་ལྕགས་མང་པོ་བསྟན་སོང་། སྐར་མ་2་ཙམ་ལྷག་སོང་བསམ། འདི་བཏོན་ནས་སྐར་མ་1་བཞག་ཡོད། འོ་ལགས་སོ། བྱས་ཙང་དེ་ཡིན་དུས། རྩོམ་ཡིག་གཅིག་གཏོང་བ་བྱ་བ་ལ་ཁྲིམས་དང་འགལ་བ་ཞིག་གང་ཡང་གསལ་པོ་ཡོད་མ་རེད། འདི་ནི་བཅའ་ཁྲིམས་རིན་པོ་ཆེ་གི་རྩོམ་ཡིག་རང་དབང་ཐོབ་ཐང་སྤྲད་བཞག་ཡོད། དོན་ཚན་ད་ལྟ་ངས་དྲངས་བཞག་ཡིན་པ། དོན་ཚན་12་ཀྱི་གཞི་རྩའི་རང་དབང་དང་ཐོབ་ཐང་ནང་ལོགས་ལ་ད་དུས་ཚོད་མེད་པ་མི་ལ་ཁ་ཐུག་བྱེད་པ་དེ་རེད། གསར་ཤོག་ཁག་ལ་རྩོམ་ཡིག་བྲིས་ཆོག་གི་ཡོད་རེད། དུས་དེབ་ནང་རྩོམ་ཡིག་བྲི་ཆོག་གི་ཡོད་རེད། རྩོམ་ཡིག་འགྲེམས་སྤེལ་བྱེད་ཆོག་གི་རེད། ཁྱབ་སྤེལ་བྱེད་ཆོག་གི་རེད། འདི་ནི་བཅའ་ཁྲིམས་ལག་པར་བཟུང་བསྡད་འདུག་ཤོག་གྲངས་8པ་ནང་འདུག་གཟིགས་རོགས་གྱིས། བྱས་ཙང་འདི་འདྲའི་གི་ང་ཚོ་གི་རང་དབང་ཡོད་བཞིན་དུ་ཁྲིམས་ཞིབ་ཁང་གི་དབང་ཚད་ལོག་པ། བེད་སྤྱོད་ལོག་པ་བཏང་ནས། ཁ་སང་དཔལ་ལྡན་ཚོགས་གཙོས་གསུངས་པ་ནང་བཞིན་བཅའ་ཁྲིམས་རིན་པོ་ཆེ་ལས་གང་ལ་ཡང་འཕགས་ནས། ཐག་བཅད་བཞག་པ་དེ་ཚོ་ཡོངས་སུ་རྫོགས་པ་དེ། བཀུར་འོས་སྤྱི་འཐུས་བཅའ་ཁྲིམས་རིན་པོ་ཆེ་དང་འདི་ཚོ་ཚང་མ་ཡོངས་སུ་འགལ་བསྡད་ཡོད་རེད་ཞུ་གི་ཡོད། ད་དུང་ཆ་ཤས་སླེབས་དགོས་ན་སླེབས་ཀྱི་ཡིན། ད་དུང་འདི་ཟམ་གདོང་རིན་པོ་ཆེས་གསུངས་བཞག་གི་ཡིག་ཆ་ཚང་མ་འདི་ན་ཁུར་བཞག་ཡོད། ད་ནང་སྐུ་ངོ་ཁ་ཤས་ཀྱིས་དྲངས་སོང་། སྤྱི་འཐུས། ཡིག་ཆ་རུ་འདི། ཤཱཀྱའི་ཟམ་གདོང་རིན་པོ་ཆེ། མཁས་དབང་ཤཱཀྱའི་ཟམ་གདོང་རིན་པོ་ཆེ་གསུངས་བཞག་པ་ཆ་ཚང་སྤྱི་འཐུས། དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་དང་འབྲེལ་ནས་བསམ་ཚུལ་ཁ་ཤས་ཅིག་བཤད་ཡོད། ད་རྩ་བའི་འདི་ལ་རྒྱུས་མངའ་ཡོད་མཁན་ཕལ་ཆེ་བ་གིས་བཅའ་ཁྲིམས་ལུང་འདྲེན་རེད། ད་དགོངས་ཚུལ་གསུངས་ཚར་སོང་། སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཞོགས་ཀ་རྡ་རམ་ས་ཡར་སླེབས་ནས་ཁྲིམས་ཞིབ་ཁང་གི་གནས་སྟངས་དང་འབྲེལ་ནས་ལོ་གཅིག་ཙམ་ཅིག་ཟབ་སྦྱོང་ཆ་ཚང་རག་སོང་། དམིགས་བསལ་ད་ལོ་རྒྱུས་ལོན་བསྡད་ཡོད་དུས་ཡིན་པ་ཡིན་ན་ཡང་ཟབ་སྦྱོང་ཆ་ཚང་ཅིག་རག་སྔ་ཕྱི་བར་གསུམ་ལ་ཅིག་ལྟ་ཡོང་དུས་སྒང་ལ་དཀར་པོ་ཅིག་ལངས་མཁན་དེ་ང་ཚོ་རྟག་པ་མ་རེད། འཕྲལ་སེལ་གྱི་འགྲོ་བཞག་གི་རེད། ཨ་ཁ་དེ་འདྲའི་བཞག་ན་ད་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་མི་རབས་རྒན་པ་རྫོགས་འགྲོ་གི་ཡོད་རེད། བཟང་སྤྱོད་ཉམས་འགྲོ་གི་ཡོད་རེད། དེ་འདྲའི་ཁ་གསལ་མ་གསལ་དེ་མ་འོངས་མགོ་ལོག་ཚུད་ས་ར་བསམ་པའི་གི་སེམས་ལ་དོ་ཕོག་ཡོང་དེ་ཁ་ཤས་ཅིག་ཡོད། དེ་སྒེར་དང་འབྲེལ་བ་གང་ཡོད་མ་རེད། ཡིན་ནའང་ང་ཚོ་ཁྱོན་ཡོངས་ཀྱི་ཐོག་ནས་བགྲོ་གླེང་བྱེད་དུས་དེ་དགོངས་པ་བཞེས་དགོས་ཡ་ཁ་ཤས་ཅིག་འདུག་དཔེར་ན་སྤྱི་འཐུས་རྒྱུན་ལས་ནང་བསྡད་དུས་ཁག་ཅིག་སྤྱི་འཐུས་ཁྲིམས་ཞིབ་ཁང་ལ་ཕར་དྲག་ཤོས་དགྲ་ལྟ་བུ་འཛིན། གྲོས་ཚོགས་ར་བ་གི་བརྙན་པར་ཁ་སླེབས་ཡོད་དུས་སྒང་ལ་དེ་སྲུང་སྐྱོབ་བྱེད་པའི་རྣམ་པ་ཏན་ཏན་ཡོང་འདུག་གི་འདུག་དེ་ཚོ་བློ་ཕམ་རེད་ཟེར་ནས་ཞུ་ཡ་ཡིན། དེ་གིས་ང་ཚོའི་སྤྱི་ཚོགས་ལ་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྤྱི་ཚོགས་ཀྱི་ཁ་ཕྱོགས་དེ་ཡག་ཐག་ཅིག་མེད་པ་དེས་མཚོན་འདུག་གི་ཡོད་རེད། གཅིག་དེ། ཁག་གཅིག་ལ་ཡ། འདི་69པའི་རྟ་པ་གི་ཁྲིམས་ཀྱི་ངོ་བཞེས་ཟེར་ཡ་དེ་ཁུངས་ཡོད་པ། སྤྱི་འཐུས་ཁྲིམས་ཞིབ་ཁང་གི་ཕྱག་སྦྲེལ་ཕྱིར་འཐེན་བཅས་ལ་ཡ་ཡིག་ཆ་དེ་ཚོ་ཟུར་དུ་ཕུལ་ཡོད་པ་དེ་ཡང་གནས་ཚུལ་གོ་སོང་། དེ་ཚོའི་རིགས་དེ་ཡིན་པ་ཡིན་ན་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། སྡེ་སྲིད་ཤིང་ནགས་མེ་རྩྭ་སྤང་ཁ་ལ་ཟ། རྩོད་པ་ཤིང་ནགས་ལ་རྒྱུག་ཟེར་ཡ་དེ་བྱེད་དགོས་རེད། ད་དེ་ཚོའི་གི་སྤྱི་ཚོགས་ཕམ་གི་རེད། མགོ་གཉིས་མ་བྱས་ཡོང་དུས། རྒྱབ་ལྗོངས་གཅིག་གི་ཐོག་ནས་བརྙན་པར་ཁ་ལ་སྤྱི་ཚོགས་སྲུང་སྐྱོབ་བྱེད། ཁྲིམས་ཞིབ་ཁང་སྲུང་སྐྱོབ་བྱེད་ཡིན་འདུག་བྱེད་ཀྱི་འདུག་བ། འཛིན་སྐྱོང་བཀའ་ཤག་གི་ཕྱག་ལས་བཟོས་སུ་ཐུབ་པ་མིག་གིས་མཐོང་གི་ཡོད་རེད། ད་ཡང་དེ་ཚོ་གི་དགོས་དབང་གཅིག་གི་ཐོག་ནས་བརྙན་པར་ཁ་ལ་དེ་ལ་ཡ་ཟུར་ཟ་ལྟ་བུ་རྣམ་འགྱུར་སྟོན་དེ་གིན་གང་ཟག་དེ་གཅིག་རེད་འདུག་བ། ད་ག་དུས་ཡིན་ན། དེ་ཚོ་དགོངས་པ་བཞེས་རོགས་གནང་ཟེར་མཁན་དེ་སྔོན་གླེང་ཡིན། ད་ཁྲིམས་དང་འབྲེལ་ནས་དོན་ཚན་ལྔ་པ་ནང་ལོགས་ལ་ཡ། རྩོད་གླེང་བྱུང་ཚད་སྤྱི་འཐུས་ཁྲིམས་ཞིབ་ཁང་ནས་ཐག་གཅོད་བྱ་རྒྱུ་ཟེར་ཡ་དེ་རེད། ང་ཚོའི་རྒྱུན་ལས་ཀྱི་ངོས་ལ་ཡ་ཞུ་གཏུག་བྱུང་ཚད་ཟེར་དགོས་ཡ་དེ་ང་ཚོས་སྤུ་ག་རེ་མཚོན་གྱི་ཡོད་རེད། བཀྲ་ཤིས་ཀྱིས་དོན་གྲུབ་ལ་ཡ་ཁྱེད་ཐ་མག་འཐེན་གྱི་འདུག་ཟེར་མཁན་དེ་ཡ་བཀྲ་ཤིས་རེད། དོན་གྲུབ་ལ་ཁྱེད་ཐ་མག་འཐེན་སོང་སྒོར་མོ་1000ཆད་པ་ཡིན་ད་ཟེར་མཁན་དེ་ཡ་བཀྲ་ཤིས་རེད། དེ་འགྲིག་གི་མི་འདུག་བཀྲ་ཤིས་ཀྱིས་དོན་གྲུབ་ལ་ཁྱེད་ཐ་མག་འཐེན་སོང་ལབ་མཁན་དེ་བཀྲ་ཤིས་བཞག་དོན་གྲུབ་ཀྱིས་ཐ་མག་འཐེན་ཡོད་མེད་ལྟ་མཁན་དེ་བློ་བཟང་བཞག་པ་ཡིན་ན། ཨ་ནི་བློ་བཟང་གིས་དོན་གྲུབ་ལ་ཁྱོད་རང་འཐེན་བཞག་སྒོར་མོ་500ཆད་པ་རེད་ཟེར་ན་འོས་ཤིང་འཚམས་པ་རེད། ད་ལྟ་ཁྲིམས་འདི་གི་ལས་ཀ་བྱེད་སྟངས་དེ། བཀྲ་ཤིས་ཀྱིས་དོན་གྲུབ་ལ་ཡ་ཐ་མག་འཐེན་བཞག་ཟེར། དོན་གྲུབ་སྐད་ཆ་བཤད་ཡ་ཡོད་མ་རེད། བཤད་གྲབས་བྱས་ཏེ། འཐེན་སོང་། འཐེན་མེད་ལབ་ན་སྒོར་མོ་1000ཆད་པ་ཡིན་ད་ཟེར། དེར་འགྲོ་དགོས་འདུག་དེ་ང་ཚོས་དགོངས་པ་བཞེས་དགོས་ཀྱི་འདུག་ཟེར་གཅིག་དེ་རེད། ད་རྣམ་པ་ཚོ་སྤྱིར་བཏང་མཁྱེན་གྱི་ཡོད་རེད། ད་འདི་ག་ལོ་ཆབ་སྲིད་ཀྱི་ངོ་གདོང་ཅིག་བསྟན་དགོས་ཀྱི་ཡོད་རེད་བ། འཁྲབ་འདུག་ངས་དེ་ཚོ་གི་དེ་ཚོ་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་དགོངས་པ་བཞེས་དགོས་ཀྱི་འདུག་དེ་ངས་ཁ་ཡོད་ལག་ཡོད་ངོ་ལྷག་བསམ་རྣམ་དག་གི་ཐོག་ལ་ཡིན་ད། ཁྲིམས་འབྲི་དུས་སྒང་ལ་ང་ཚོ་སྤྱི་ཚོགས་ཀྱི་འོས་བསྡུ་གི་ཆབ་སྲིད་དེ་འདི་ལ་མ་ཁྲིད་ན་ཡག་པོ་ཆགས་ས་རེད་ཟེར་ཞུ་གི་ཡོད། ད་འུ་ལ་ཡ་ཆད་པ་དེ་ང་ཚོས་ཞུ་གཏུག་བྱས་པ་རེད། ཆད་པ་དེ་ང་ཚོས་ཞུ་གཏུག་བྱེད་དགོས་ཡ་དེ་སོ་སོ་འདྲ་པོ་ཅིག་གིས་རྒྱུན་ལས་ལ་བགྲོ་གླེང་བྱེད་པའི་གོ་བ་ལེན་ཆད་པ་དེ་ལ་ག་རེ་ཡོད་རེད། དོན་ཚན་ཁག་ནང་མ་གསལ་བའི་རྩོད་གཞི་ཁག་བཅས་ལ་ཟུར་བའི་ཚུལ་གྱིས་ཁྲིམས་ཞིབ་ཁང་གིས་ཐག་གཅོད་བྱེད་ཆོག་ལབ་རེད། ད་ང་ཚོའི་ས་ནས་བཏང་ས་དེ་དམངས་གཙོ་ཀ་བ་གསུམ་གྱི་ལས་ཀ་ག་རེ་བྱས་པ་ཡིན་ན། ཁྲིམས་ལ་གསལ་བ་ཅིག་དགོས་ཀྱི་རེད། ཁྲིམས་ལ་མ་གསལ་བའི་ཐག་གཅོད་བྱས་ན་གང་ཟག་དབང་སྒྱུར་འོག་ལ་འགྲོ་གི་རེད། སྔ་མ་མི་རབས་རྒན་པ་ཚོས་བཟང་སྤྱོད་དེ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་ཁྲིམས་ཞིབ་ཀྱི་གནས་སྟངས་དེ་དེ་འདྲ་ཡིན་དུས་སྦོབ་སྦོབ་བཞག་བཞག་རེད། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་རྒན་རབས་རྫོགས། བཟང་སྤྱོད་ཉམས་ཆག་འགྲོ་དུས་སྒང་ལ་ཡ་ཁྲིམས་ལ་མ་གསལ་བ་ཅིག་དེ་འདྲའི་སྦོབ་སྦོབ་བཞག་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་དགོས་མཁོ་ལ་ལག་པ་འཆང་ས་ཆགས་ས་རེད། ད་ང་ཚོ་ལ་འཆང་གི་རེད་ལབ་དགོས་པ་མ་རེད། ད་ང་ཚོ་སྲུང་སྐྱོབ་བྱེད་དགོས་ཡོད་མ་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་བཟང་སྤྱོད་ཉམས་པའི་སྐབས་ལ་ཡ། ཨ་ནི་ང་ཚོའི་སྤྱི་ཚོགས་ལ་ཡང་ང་ཚོས་ཀྱི་མེ་ལོང་ནང་བཞིན་མར་ཅིག་བལྟས་པ་ཡིན་ན། མ་འོངས་པ་ལ་ག་འདྲའི་ཆགས་ས་རེད། དེ་བྱེད་དུས་ང་ཚོས་ད་ཁྲིམས་ལ་ཁ་གསལ་མ་གསལ་བཞག་ཡ་མི་འདུག་དེ་ཚོ་ང་ཚོ་ཆོས་ཕྱོགས་ལ་བྱས་ན་ཕུན་སུམ་ཚོགས་པ། སྔ་མ་ཡིན་ན་བཟང་སྤྱོད་ཀྱི་ཐོག་ལ་བཞག་པ་རེད། ད་ཁྲིམས་ལ་ཡིན་མིན་ཟེར་ཁ་གསལ་པོ་དགོས་ཀྱི་འདུག་ཟེར་ན་ང་ཚོ་བསམ་བློ་བཏང་སྟེ་དེ་རེད་ད། དེ་བྱེད་དུས་རྣམ་པ་ཚོས་ཡང་དེ་དགོངས་པ་བཞེས་དགོས་ཀྱི་རེད། དེ་ང་ཚོ་རྐྱང་པ་ལ་ཚེ་ཁ་ལོག་མཁན་ཡོང་གི་ཡོད་མ་རེད། མ་འོངས་པ་ལ་ལས་འབྲས་ནང་བཞིན་སྐོར་ར་བརྒྱབ་ནས་དེ་འདྲས་སླེབས་བསྡད་པ་ཡིན་ན་དཀའ་ངལ་རེད་བ། འོ་དེ་ངས་ཞུ་ཡ་གཅིག་དེ་དེ་ཡིན། གཉིས་པ་དེ་ཡ། ཁྲིམས་དང་འབྲེལ་བའི་ཐོག་ནས་ང་ཚོ་སྤྱིར་བཏང་བྱས་པ་ཡིན་ན། ཁྲིམས་ཞིབ་ཁང་སྲུང་སྐྱོབ་ཟེར་ཡ་འདྲ་བོ་དང་ཁྲིམས་ལ་ཡ་བཅའ་ཁྲིམས་ལ་ཡ་སྲུང་སྐྱོབ་ཡོད་པའི་རྣམ་པ་ཅིག་བསྟན་དགོས་ཡོད་རེད། ངས་ད་རེས་འདི་ལ་ག་རེ་ཞུ་སྙིང་དྲན་སོང་། ད་རེས་འདི་ལ་བཤད་དེ་ངས་དེ་ཚོ་ནང་བཞིན། འཛིན་སྐྱོང་བཀའ་ཤག་ལ་གོང་ས་མཆོག་གིས་བཙུགས་འཇོག་རེད་ད། སྤྱི་འཐུས་ལྷན་ཚོགས་དེ་ཡང་གོང་ས་མཆོག་གིས་བཙུགས་འཇོག་རེད་ད་ཟེར་ངས་དེ་ལབ་སྙིང་དྲན་སོང་། ནང་བཞིན་གོང་ས་མཆོག་གིས་བཙུགས་འཇོག་རེད་ཟེར་ནས་ལྷན་ཁང་དེ་ཚོ་སྲུང་སྐྱོབ་ག་ཚད་ཅིག་བྱེད་དགོས་ཡོད་རེད། ད་ཁ་སང་ད་རིང་ལ་ང་ཚོ་གི་རྩིས་བརྒྱབ་ན་མཛུབ་གུ་གྲངས་ཀ་མ་ཐེབས་ཡོད་མ་རེད། དེ་ཚོ་གི་ཞལ་བཞེས་གནང་ལུགས་གནང་སྟངས་དེ་ང་ཚོའི་ངོས་ལ་གལ་བཤད་ཡ་ཡོད་མ་རེད། གང་ག་གྲོས་ཚོགས་ཀྱི་ཁ་ཁོ་ན་ལོས་མང་ཚོགས་ཀྱི་སྤྱི་ཡོངས་ཀྱི་ཐོག་ནས་དེ་ཚོ་གི་དགོངས་པ་བཞེས་སྟངས། མི་རིགས་འདི་གི་ཆེད་དུ་བདེ་སྡུག་འདི་གི་ཆེད་དུ་སྒྲིག་འཛུགས་སྲུང་སྐྱོབ་ཀྱི་ཆེད་དུ་དགོངས་པ་ག་འདྲས་བཞེས་དགོས་འདུག་སྔ་ཕྱི་གང་ག་གདོང་གཅིག་བརྒྱབ་ན་ཨ་ནི་འདུག་ཆ་གང་ག་མཐོང་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཀརྨ་དགེ་ལེགས་ལགས། སྐར་མ་5། འདི་ཚོགས་གཙོ་མཆོག་ཡིག་ཆ་ཨང་42པ། བརྗོད་པ་གཉིས་པའི་ཐོག་ལ་ཡང་ཕེབས་བཞིན་པ་རེད། ད་ལྟ་དོན་ཚན་40པ་དང་འབྲེལ་བའི་ཐོག་ལ་ཡང་། བསྐྱར་བཅོས་འདིའི་ནང་ལ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ཟེར་ཡ་དེ། འདིའི་ཐོག་ལ་ཡིན། དེ་དང་ད་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ། ད་སྐུ་དབང་ཆེ་ཤོས་དེ་ད་ང་རང་ཚོ་སྔོན་རྩིས་གཏན་འབེབས་བྱས་དེ་རེད། དེ་དང་སྔོན་རྩིས་གཏན་འབེབས་བྱས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་དབང་ཆེ་ཤོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འདིའི་ཐོག་ལ་ཡ། དོན་ཚན་40པ་འདིའི་ནང་ལ་ཡ་ཆ་ཚང་སྤྲད་བཞག་བྱས། འདིའི་ནང་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་དང་ཨ་ནི་བསྐྱར་བཅོས་འདིའི་ནང་ལ་ཡ། ཨ་ནི་འོན་ཀྱང་ནད་ཡམས་དང་དམག་འཁྲུག་བྱུང་བའི་འཇིགས་པ་དང་བཅས་གང་རུང་དབང་གིས་དཀའ་ངལ་ལྡོག་མེད་འཕྲད་སྐབས་ཚོགས་འདུ་ཕར་འགྱངས་བྱ་ཆོག་པ་དང་། དུས་ཚོད་ངེས་ཅན་ནང་སྔོན་རྩིས་འཆར་འབུལ་དང་བཀའ་འཁྲོལ་བྱ་དགོས་རྣམས་སྤྱི་འཐུས་རྒྱུན་ལས་ཚོགས་ཆུང་གིས་ཞིབ་འཇུག་དང་འབྲེལ་བཀའ་འཁྲོལ་གཏན་འབེབས་ཟེར་བཀོད་དེ་བཞག་ཙང་འདིའི་ནང་ལ་ཡང་སྤྱི་འཐུས་རྒྱུན་ལས་ཀྱིས་ཞིབ་འཇུག་དང་བཀའ་འཁྲོལ་གཏན་འབེབས་ཟེར་བཀོད་དེ་ག་འདྲས་ཞིག་རེད། སྤྱི་འཐུས་རྒྱུན་ལས་ཀྱིས་ག་འདྲས་བྱེད་ཐུབ་ཀྱི་རེད། འདིའི་ནང་ལ་ཡང་སྤྱི་འཐུས་ཚོགས་འདུ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་རེད་ཤག་འདི་སྔོན་རྩིས་ཐོག་འབྲེལ་བ་མི་འདུག་སྟེ། འདི་ནང་སྔོན་རྩིས་འདི་ཡར་བཅུག་བཞག་འདུག་འདི་ག་འདྲས་ཅིག་རེད། ང་རང་ཚོ་ནམ་རྒྱུན་ཨ་ནི་ཅིག་གི་སྒྲིག་གཞི་གཞིར་བཟུང་གིས་སྔོན་རྩིས་གཏན་འབེབས་འགྲོ་གི་ཡོད་རེད། བཅའ་ཁྲིམས་དོན་ཚན་52པའི་ནང་གསེས་བཞི་པའི་ནང་ལ་ཡང་། གོང་གསལ་ལེ་ཚན་དང་པོའི་ཁ་པ་ནང་གསལ་དངུལ་གྱི་འགྲོ་སོང་དགོས་རིགས་ཡོངས་རྫོགས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྔོན་རྩིས་སྒྲིག་གཞི་ལྟར་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཤིང་ཟེར་བྱས། སྤྱི་འཐུས་ལྷན་ཚོགས་དེ་སྔོན་རྩིས་སྒྲིག་གཞི་གཞིར་བཟུང་གིས་བཀའ་འཁྲོལ་ཐོག་ནས་འགྲོ་དགོས་ཡ་ཅིག་དང་། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྒྱུན་ལས་ཀྱི་འདིའི་ནང་ལ་ཡ་ཞིབ་འཇུག་དང་འབྲེལ་ཐག་གཅོད་ཟེར་གསུངས་བསྡད་ཤག་འདི་གཉིས་ཨ་ནི་སྤྱི་འཐུས་རྒྱུན་ལས་ག་འདྲས་བྱེད་ཀྱི་རེད་ཟེར་ཏེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་སྒྲིག་གཞི་ནང་ལ་ཡ། ལེའུ་གཉིས་པའི་དོན་ཚན་གསུམ་པའི་ནང་ལ་ཡ། ཕྱོགས་བསྡོམས་མ་དངུལ་ནས་གཏོང་དགོས་ཀྱི་འགྲོ་གྲོན་གང་ཡང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་འབེབས་ལོ་རེའི་གཏོང་ལེན་ཁྲིམས་ཡིག་གམ་ཚོགས་པ་ཚར་གཅིག་ལ་འོས་ཤོག་བསྡུས་པའི་ཐོག་ནས་བཀའ་འཁྲོལ་མ་ཐོབ་པ་ཞིག་འགྲོ་སོང་སྔོན་བཏང་དང་བཀའ་འཁྲོལ་རྗེས་ཞུའི་རིགས་རྗེས་ཞུའི་རྩིས་འགྲོ་ནམ་ཡང་བཏང་མི་ཆོག་ཟེར་བྱས་འདི་གསུངས་བཞག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཡ་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཨ་ནི་ག་འདྲས་གནང་གི་རེད། གཅིག་ཞུ་ཡ་གཅིག་དང་། ཨ་ནི་ནད་ཡམས་དང་དམག་འཁྲུག་དེ་འདྲས་བྱུང་བའི་སྐབས་ལ་ཡ། ཨ་ནི་སྤྱི་འཐུས་རྒྱུན་ལས་ཚོགས་ཐུབ་ཀྱི་རེད་པས། ཟེར་འདི་གཅིག་ཞུ་གི་ཡོད། དེ་ཙམ་མ་ཟད་སྤྱི་འཐུས་རྒྱུན་ལས་ལ་ཡ། སྤྱི་འཐུས་རྒྱུན་ལས་ཀྱི་སྒྲིག་གཞི་ནང་ལ་ཡ་སྐུ་དབང་ཁ་ཤས་ཤིག་ཡོད་རེད། མ་གཏོགས་དེ་འདྲས་ཀྱི་སྔོན་རྩིས་ཐོག་ལ་ཡ། ཨ་ནི་གཏན་འབེབས་བྱས་དེ་འདྲས་ཀྱི་སྐུ་དབང་དེ་རྩ་བ་ཉིད་ནས་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ཀྱི་སྐུ་དབང་ནང་ལ་ཡ། ཟེར་འདི་འདིའི་ནང་ལ་ཡ། དེ་ཟུར་དུ་བཅུག་བཞག་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ། ཨ་ནི་ད་ལྟའི་སྤྱི་འཐུས་རྒྱུན་ལས་ཀྱི་ད་ལྟ་འདི། བཅའ་ཁྲིམས་བསྐྱར་བཅོས་དོན་ཚན་བཞི་པ། དོན་ཚན་བཞི་པའི་གི་བསྐྱར་བཅོས། ཚིག་བརྗོད་འདི་ལ་ཡ་རྩ་བ་ཉིད་ནས་ངོས་ལེན་མེད། མཐའ་གཅིག་ཏུ་དགག་བྱ་ཞིག་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྒྱུན་ལས་ ཀྱི་དགོངས་པ་བཞེས་ཡ་འདི། ད་ལྟའི་ནད་ཡམས་འདིའི་རྐྱེན་བྱས་ནས་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་པ་རེད། མ་འོངས་པ་ལ་འདི་འདྲའི་རིགས་འདི་ཡོང་མི་སྲིད་པ་གང་ཡང་མ་རེད། ནད་ཡམས་རེད། དམག་འཁྲུག་རེད། འབྱུང་བའི་འཇིགས་པ་རེད། དེ་འདྲ་ཞིག་བྱུང་བ་ཡིན་ན། དེ་ཡང་ཕྱི་ཟླ་3པའི་ནང་ལ་བྱུང་བ་ཡིན་ན། ཨ་ནི་སྔོན་རྩིས་བཀའ་འཁྲོལ་མེད་པ་ལ་བོད་མིའི་སྒྲིག་འཛུགས་སྒོ་བརྒྱབ་དགོས་ཡ་ཆགས་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་འདི་སྒོ་བརྒྱབ་ནས་བཞག་གི་ཡིན་ད། ཡང་ན་སྒོ་ཕྱེ་ནས་བཞག་གི་ཡིན། འདི་རྣམ་པ་ཚོས་གཟིགས་ཡ་རེད། སྒོ་ཕྱེ་ནས་བཞག་དགོས་ཀྱི་ཡོད་ན། སྔོན་རྩིས་གཏན་འབེབས་མ་གནང་ན་འགྲོ་ས་ལམ་ཁ་ཅི་ཡང་ཡོད་མ་རེད། དེ་ནས་སྤྱི་འཐུས་རྒྱུན་ལས་ཚུགས་ཐུབ་རེད་བས་སོང་། ད་ལྟའི་ནད་ཡམས་འདི་ད་རྒྱ་གར་རྒྱལ་ཡོངས་ལ་ཁྱབ་བསྡད་ཡོད་རེད། རྣམ་པ་ཚོ་རྒྱུན་ལས་ཀྱི་ཚིག་ཐོ་འདི་གའི་རྣམ་པ་ཚོ་བཀུག་གི་ཡོད་རེད། ང་ཚོ་ཚུགས་མ་ཐུབ་ནས་བཞག་བཞག་པ་ཞིག་གང་ཡང་མེད། ག་དུས་ཚུགས་དགོས་ཡ་ཆགས་པ་ཡིན་ན་ང་ཚོ་ཚུགས་ཀྱི་ཡོད། དེང་སང་མ་འོངས་པ་ལ་སྤྱི་འཐུས་རྒྱུན་ལས་སུ་དང་སུ་སླེབས་ཡིན་ནའི། གང་བྱས་ཚུགས་ཐུབ་ཡས་ཀྱི་གནས་བབ་ཆགས་ན་ཚུགས་ཀྱི་རེད་བསམ་གྱི་འདུག་སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས། སྐར་མ་ལྔ། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་66པ་དང་འབྲེལ་བའི་ཐོག་ནས། ད་ལྟ་དེའི་ནང་ལོགས་ལ་ཡང་ཆར་པ་དེ་འདུག་ཕྱིར་བསྡུ་གནང་དགོས་རེད། འདི་དང་འབྲེལ་བའི་ཐོག་ནས་ད་བྱུང་རིམ་འདི་ནང་ལོགས་ལ་ད་འདི་གནས་ཚུལ་འདི་སླེབས་དགོས་ཡས་འདི། ད་ཆེས་མཐོའི་ཁྲིམས་ཞིབ་ཁང་ནས་འདུག་ད་ལྟ་ང་ཚོ་སྤྱི་འཐུས་རྒྱུན་ལས་ཚོ་ལ་ཡང་འདུག་བཅད་ཁྲ་འདུག་བཏང་གནང་བྱས། འདིའི་གི་བཅད་ཁྲ་འདི་དང་པོ་ཐོན་ཡོང་དུས་ང་རང་འདྲ་བོ་ཆ་བཞག་ན་བློ་འཚབ་ཆེན་པོ་བྱུང་སོང་། ཤོག་གུ་འདི་མར་ཚང་མ་པར་སློག་རྒྱག་བྱས་མང་པོ་ཐེངས་མ་རིམ་པ་མང་པོ་ཀློག་ཡིན། རྒྱལ་ཁབ་འདི་འདྲའི་ནང་ལོགས་ལ་ཡང་འདི་འདྲའི་གི་རྩོད་གླེང་ཡོང་གི་འདུག་མི་འདུག་ཁྲིམས་བཟོ་མཁན་དང་ད་ཁྲིམས་ལག་བསྟར་བྱེད་མཁན་རེད་བ། ཁྲིམས་ཀྱི་ད་འགྲེལ་བཤད་སྐྱོན་མཁན་དེའི་བར་ལ་ཡང་འདི་འདྲ་བྱུང་གི་ཡོད་མེད་སྐོར་ལ་འདུག་བལྟས་ཡོང་དུས་འདི་འདྲ་བྱུང་ཡོད་ཀྱི་ལོ་རྒྱུས་འདུག་ཡིན་ནའི་འདི་གའི་བྱུང་རྒྱུའི་ནང་ལོགས་ལ་ཡང་མང་པོ་ཅིག་གི་ནང་ལོགས་ལ་ག་རེ་གསལ་བོ་ཅིག་ཆགས་ཀྱི་འདུག་ལབ་པ་རེད་ཅེ་ན། མཐའ་མ་དེ་ལ་བར་ལ་ཡང་བར་འདུམ་འདྲ་བོ་ཅིག་ཡག་པོ་ཅིག་སྐྱོན་གནང་གི་ཡོད་ས་རེད་ཅིག་ཡོད་རེད་བ། ད་ཡིན་ནའི་འདི་དང་འབྲེལ་བའི་ཐོག་ནས་ད་ང་རང་ཚོའི་གི་ད་བོད་པའི་སྤྱི་ཚོགས་ད་ལྟའི་གི་གནས་སྟངས་འདིའི་འོག་ལ་ཡ་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཅད་ཁྲ་བཏང་ཡ་དེ་བཏང་ཚར་བ་རེད། ད་འདི་ངེད་ཀྱི་ད་ལྟ་ཆར་པ་འདི་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གཟུ་བོའི་ཚུལ་གྱི་ཐོག་ནས་ནི་བཅད་ཁྲ་འདི་བཏང་ཡིན་མེད་སྒང་ལ། གཟུ་བོའི་ཚུལ་འདི་ལབ་ཡ་འདི་གི་ཚིག་གི་དོན་དག་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ངེད་ཀྱི་འདུག་བཀའ་སློབ་ཅིག་ཉན་བྱུང་སོང་། ཁོང་གིས་འདིའི་ཚིག་འདི་ད་དཔལ་ལྡན་ཚོགས་གཙོས་དབྱིན་ཇིའི་སྐད་ནང་ཞུ་བ་རེད་ཅེ་ན། Not as a judge, but as an arbiter གསུང་གི་འདུག་ད་ལྟ་དཔལ་ལྡན་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས། དེ་ཡིན་དུས་འདི་ཏག་ཏག་འདི་མེད་ཡིན་མེད་སྒང་ལ་གཅིག་གིས་འགྲེལ་བཤད་ཅིག་སྐྱོན་རོགས་གནང་། ད་ཡིན་ནའི་ག་རེ་ཡིན་ནའི་མེད་ནའི། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཅད་ཁྲ་གནང་ཡ་དེ་གནང་ཚར་བ་རེད། དེ་ལ་ད་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་བརྒྱུད་ནས་བཅའ་ཁྲིམས་དེ་འདྲ་དེ་འདྲ་འགལ་བཞག་བྱས་བྱས་ང་རང་ཚོའི་གི་འཕོ་འགྱུར་བཏང་ཡ་དེ་བཏང་ཚར་བ་རེད། དེ་ཡིན་དུས་བརྡ་ལན་སུ་ལ་འགྲོ་བ་ཡིན་ནའི་ད་བརྡ་ལན་གཅིག་ཕེབས་ཚར་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་གལ་སྲིད་ད་ལྟ་ཆར་པ་འདི་མར་ཕྱིར་བསྡུ་གནང་བ་རེད་ཅེ་ཡིན་ན། འདི་ནང་ལོགས་ལ་ཚིག་གལ་ཆེ་ཤོས་གཅིག་དེ། ཐག་གཅོད་བྱ་རྒྱུ་ལ་ཤོར་བ། ད་འདི་མེད་པ་ཆགས་འགྲོ་གི་འདུག་འདི་མེད་པ་ཆགས་པ་རེད་ཅེ་ན་ཐག་གཅོད་འདི་སུ་གིས་གནང་གི་རེད། རེད་བ། འདི་གལ་ཆེན་པོ་རེད་ཤག་ད་འདི་བྱུང་བ་རེད་ཅེ་ན་འདི་དོན་ཚན་འདི་ད་ལྟ་རང་འཇགས་བཞག་བཞག་པ་རེད་ཅེ་ན་ངེད་ཀྱིས་དམིགས་བསལ་གནད་འགག་མཐོང་གི་མི་འདུག་ད་ང་ཚོ་ཚར་ཚར་བ་འདི་ཚར་ཚར་བ་རེད། རེད་བ། གཅིག་གིས་བཅད་ཁྲ་བཏང་ཕར་ཕྱོགས་ཀྱི་འདུག་འདི་གི་དེ་ལ་ངོས་ལེན་མེད། ཨ་ནི་བཅའ་ཁྲིམས་དྲང་བའི་ཐོག་ནས་ང་ཚོའི་གི་དེ་བརྡ་ལན་ཅིག་བཏང་ཚར་བ་རེད། དེ་ཡིན་དུས་གལ་སྲིད་ཆར་པ་འདི་འདུག་མེད་པ་གང་ཟག་མེད་པ་བཟོས་པ་རེད་ཅེ་ཡིན་ན། ཏག་ཏག་ཅིག་ཁྱོན་ནས་བསྡད་ཀྱི་མི་འདུག་ད་གལ་སྲིད་ད་ག་རང་བཏང་དགོས་ཡོད་ལབ་པ་རེད་ཅེ་ཡིན་ན། ད་ངེད་ཀྱི་བསམ་ཚུལ་ལ། ད་ག་རང་ཨུ་ཚུགས་རྒྱག་བྱས་བཏང་དགོས་ཡོད་པ་རེད་ཅེ་ན། ཨ་ནི་དེ་འདྲས་བཏང་ན། སྤྱི་འཐུས་ལྷན་ཚོགས་དང་འབྲེལ་བའི་རྩོད་གླེང་ཕུད། གོང་གསལ་དོན་ཚན་ཁག་ནང་མ་གསལ་བའི་རྩོད་གཞི་ཁག་བཅས་ལ་གཟུ་བོའི་ཚུལ་གྱིས་ཁྲིམས་ཞིབ་ཐག་གཅོད་བྱ་རྒྱུ་ཞེས་འདུག་སྐྱོན་ན་ག་འདྲ་འདུག་ཞེས་ཞུ་ཡིན། ཐུགས་རྗེ་གནང་། བཀུར་འོས་སྤྱི་འཐུས་མཆོག་བཟོ་བཅོས་གྲོས་འཆར་ཡོད་ན་བཟོ་བཅོས་གྲོས་འཆར་འགྲོ་སྟངས་གཞིར་བཟུང་བྱས་ནས་བསྣམས་ཕེབས་དགོས་ཀྱི་རེད། སྤྱི་འཐུས་རྩ་ནི་ཚང་དོན་གྲུབ་བཀྲ་ཤིས་ལགས་སྐར་མ་ལྔ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་མ་ར་ཁ་ཐུག་ཁ་ཐུག་གི་ཞུས་ཆོག་གི་ཡིན། ད་ལྟ་སྒང་ནས་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་གསུངས་ཁ་སང་གི་ད་ལྟ་ཐག་གཅོད་དེ་ང་ཚོ་གི་ཐག་གཅོད་དེ་བཅའ་ཁྲིམས་ཀྱི་དགོངས་དོན་བཞིན་དུ་བྱས་པ་རེད་ཟེར་ཡ་འདྲ་བོ། ད་གསང་བ་སྒང་གི་འགྲིག་གི་མ་འགྲིག་དེ་འདྲས་གླེང་སློང་བྱུང་གི་འདུག་བཅའ་ཁྲིམས་ཀྱི་ནང་ལོགས་ན་གསང་བའི་འོས་བསྡུ་དེ་ཁོ་བཀའ་བློན་དང་རང་དབང་ཅན་གྱི་སྡེ་ཚན་ཁག་དང་དེ་ཚོ་འདེམས་པ་ལ་གསང་བའི་འོས་བསྡུ་ཡོད་རེད། མ་གཞི་གཞན་པ་དེ་གསང་བའི་འོས་བསྡུ་བྱེད་དགོས་དེ་གསལ་ཡོད་མ་རེད། དེ་དུས་སྒང་ལ་ཁ་སང་གི་དེ་བཅའ་ཁྲིམས་དེ་ཏག་ཏག་བསྡད་ཡོད་མ་རེད་ཟེར་དེ་དོན་དག་གཅིག་ཞུ་ཡ་ཡིན། དེ་ནས་དོན་དག་གཉིས་པ། ཁ་སང་གི་ང་ཚོས་གྲོས་ཆོད་བཞག་རྒྱུ་དེ་གྲོས་ཆོད་བཞག་ཚར་བ་དེ་ནང་ན་ཞྭ་ཁའི་ལྷམ་གོག་འཁོད་བཞག་ཡོད་ད་ལབ། དེ་གྲོས་ཆོད་རེད། དེ་རིང་ང་ཚོས་བཅའ་ཁྲིམས་བཟོ་གི་ཡོད་རེད། ཁ་སང་གི་གྲོས་ཆོད་དེ་གི་དེ་རིང་གི་བཅའ་ཁྲིམས་མ་ཁྱབ་གི་མ་རེད། དེ་གསལ་བོ་བྱས་ནས་ཞུ་གི་ཡོད། དེ་དོན་དག་གཉིས་པ་ཡིན། དོན་དག་གསུམ་པ་དེ། ད་བཅའ་ཁྲིམས་བསྐྱར་བཅོས་དེ་རིང་གི་ང་ཚོ་བསྣམས་ཕེབས་པ་གི་བཅའ་ཁྲིམས་བསྐྱར་བཅོས། འདིའི་ནང་ན་བཅའ་ཁྲིམས་དང་འབྲེལ་བ་ཡོད་གི་དོན་ཚན་དགུ་འདུག་རྣམ་པ་ཚོ་གི་ཡག་པོ་གཟིགས། ཨ་ནི་ངས་འདི་ལ་དགག་པ་རྒྱག་དགོས་ཡ། སྤྱི་ཡོངས་ཀྱི་དགག་པ་རྒྱག་དགོས་ཡ་གི་རྒྱུ་མཚན་དེ་ངས་ད་གིན་གོང་དུ་ཞུས་པ་ནང་སྤྱི་ཡོངས་ཀྱི་ང་ལྟ་གྲུབ་ཅིག་གི་ང་རང་གི་དེ་ཡིན། ཡིན་པ་ཡིན་ན་ཡང་འདིའི་ནང་ན་ད་ལྟ་ང་ཚོས་ཐག་གཅོད་བྱེད་དགོས་ཡ་དེ་འདྲ་ཡག་ཡོད་རེད། དེ་ད་གང་ཞེ་ན་ད་ང་ཚོ་གྲོས་ཚོགས་ཚོགས་ཐུབ་མ་ཐུབ། མ་འོངས་པ་ན་ནད་ཡམས་དང་དེ་འདྲའི་གི་གནས་ཚུལ་བྱུང་ན་ག་རེ་རེ་བྱེད་ཀྱི་ཡིན་ཟེར་ཡ་དེ་འདིའི་ནང་ན་འཁོད་བསྡད་ཡོད་རེད། ངས་དེ་ཚོ་ཤེས་གི་ཡོད་མ་རེད། ད་མཐའ་གཅིག་ཏུ་ངས་ད་རེས་བཅའ་ཁྲིམས་འདི་མཐའ་མ་གཏན་འབེབས་བྱེད་དུས་ཐག་ཚོད་ངས་དགག་པ་རྒྱག་པའི་བརྒྱུད་རིམ་གྱི་ནང་ལོགས་ལ་ངས་དེ་ཞུ་གི་ཡོད་མ་རེད། དེ་ཚོ་གི་ནང་ན་ཡང་རེ་ཟུང་ཅིག་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡང་ང་ཚོས་གལ་ཆེན་པོ་སྤྱི་འཐུས་ཀྱི་ལས་འགན་ཅིག་ཡིན་དུས་སྒང་ལ་ཚང་མ་གི་བསམ་བློ་གཏང་དགོས་ཀྱི་རེད། ཡིན་པ་ཡིན་ན་ད་འདིའི་ནང་ལོགས་ནས་བཅའ་ཁྲིམས་དོན་ཚན་ད་རེས་ཀྱི་གཏན་འབེབས་བྱེད་རྒྱུ་གི་ནང་གི་དོན་ཚན་ལྔ་པ། 58པ། 66པ། 67པ། དོན་ཚན་ལྔ་འདི་ཐད་ཀར་གྱི་སྤྱི་འཐུས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདུག་སྒང་ལ་འདི་ངས་མཐའ་མ་གཏན་འབེབས་བྱེད་དུས་སྒང་ལ་ངས་འགྲོ་གི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་བཅའ་ཁྲིམས་འདི་གཏན་འབེབས་བྱེད་འགྲོ་བ་ལ། ཁ་སང་གི་ང་ཚོ་གི་ཁྲིམས་ཞིབ་པ་གནས་དབྱུང་གཏོང་ཡ་གི་ནང་བཞིན་གི་སྤྱི་འཐུས་གི་རྩ་འབོར་གི་སུམ་ཆ་གཉིས་དགོས་གི་ཡོད་རེད། དེ་འདུག་སྒང་ལ་འགྲོ་གི་མེད་ཡ་གི་སྨོན་ལམ་ཡོད། ཚང་མ་གི་དགོངས་པ་བཞེས་དགོས་གི་རེད། འདི་འགྲོ་ཤག་པ་ཡིན་ན། ཁ་སང་གི་ང་ཚོ་གི་གཏན་འབེབས་བྱེད་རྒྱུ་གི་དེ་ཡང་ཁྲིམས་འགྲིག་བསྡད་ཡོད་བ་དེ་ཆགས་གི་ཡོད་རེད། འདི་ང་ཚོས་བཀག་པ་ཡིན་ན་ཁ་སང་གི་གཏན་འབེབས་དེ་ཡང་ནོར་འཁྲུལ་ཆགས་གི་ཡོད་རེད། ད་དེའི་སྒང་ནས་ང་ཚོས་དེ་རིང་འདི་ནས་སྤྱི་འཐུས་རྣམ་པ་གི་ལངས་ཕྱོགས་གསལ་བོ་བྱས་ནས་བསྟན་དགོས་གི་ཡོད་རེད། གང་ཡིན་ཟེར་ན་འདིའི་ནང་གི་བཅའ་ཁྲིམས་གི་འདི་ང་ཚོ་ཁྲིམས་ཀྱི་དངོས་གཞི་ཟེར་ཡ་གི་དེ་དང་འབྲེལ་བ་ཆགས་གི་ཡོད་རེད། དེ་དོན་དག་གཅིག་ཞུ་གི་ཡོད། དེ་ནས་དོན་དག་གསུམ་པ་དེ་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ། ད་དེ་རེད། མདོ་དེ་ནས་ཡོང་ན་ང་ཚོ་ཐུག་ས་དེ། ངས་ད་གིན་ཅིག་སྐྱོར་རེད། འདིའི་ནང་ལོགས་ནས་ད་ལྟ་སྒང་ནས་ཕྱག་སྦྲེལ་སྤྱི་འཐུས་གཅིག་ག་སྐྱོར་སོང་། ཁྲིམས་ཀྱི་དངོས་གཞི་དེ་གལ་ཆེན་པོ་ཡིན་པ་གི་རྒྱུ་མཚན་གཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་འདི་2019ལོ་ལ་གཏན་འབེབས་བྱས་དུས་སྒང་ལ་ཁོ་རང་ཚོ་གི་ཞིབ་འཇུག་ཚོགས་ཆུང་གཅིག་བཙུགས་ཡས་དེ་གི་ད་དགོས་གི་འདུག་ཟེར་ནང་བཞག་ཡ་གི་དེ་འདྲ་གི་སྐད་ཆ་ཅིག་འདུག་ངས་གོ་སྟངས་བྱས་ན་དེ་དུས་གི་ཞིབ་འཇུག་ཚོགས་ཆུང་དེའི་ནང་ལ་སྔོན་མ་གི་ང་ཚོ་ཁྲིམས་ཞིབ་པ་དང་པོ་ཁོ་ཡང་ཚོགས་ཆུང་དེ་གི་ཚོགས་གཙོ་ཡིན་པའི་སྐད་ཆ་གོ་སོང་། ཞིབ་འཇུག་ཚོགས་ཆུང་བཙུགས་ཡོང་དུས་སྒང་ལ་དེ་གཅིག་བྱས་ན་བསམ་སོང་། དེ་གི་ཁྲིམས་ཀྱི་དངོས་གཞི་འདི་ཁྲིམས་ཞིབ་ཁང་གི་འདི་ལ་ཁོ་ཨུ་ཚུགས་རྒྱབ་པའི་གཅིག་དགོས་ཡ། ཁོ་རང་ཚོས་འདི་འདྲ་ཟིག་ཁྱེར་ཡོང་དགོས་ཡ་གི་དམིགས་ཡུལ་དགོས་པ་རྒྱུ་མཚན་དེ། བོད་ཀྱི་ཡུལ་མི་སུ་རུང་གི་གཞི་རྩའི་ཐོབ་ཐང་ངམ། ཁྲིམས་ཀྱི་ཐོབ་ཐང་གང་རུང་ལ་གནོད་འགལ་བྱུང་བའམ། སྤྱི་པའི་ཁེ་ཕན་ལ་གནོད་འགལ་བྱུང་བ་ཞིག་ཤེས་ཚོར་བྱུང་བ་བྱ་རིམ་གཞན་བྱུང་ན། ཨ་ནི་བྱ་རིམ་གཞན་ལ་བསྟུན་མ་དགོས་པར་ཁྲིམས་ཀྱི་དངོས་གཞི་བརྒྱུད་ནས་ད་གཏུག་མཁན་མེད། ཞུ་གཏུག་བྱེད་མཁན་མེད་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་བཅད་ཁྲ་བཏང་ནས་ཐག་གཅོད་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་གཅིག་བྱས་ན་བསམ་སོང་། མཐའ་མ་དེ་ལ་རྒྱ་གར་གྱི་ད་ལྟ་གི་བཅའ་ཁྲིམས་ཀྱི་ཡབ་ཆེན་ཌོག་ཊར་ཨམ་བེ་ཌི་ཀར་དེ་ལ་དྲི་བ་གཅིག་དྲིས་ཡོད་རེད། ད་ཁྱོད་རང་གི་བཅའ་ཁྲིམས་འདི་འདྲ་རྩ་ཁྲིམས་འདི་འདྲ་གཏན་འབེབས་བྱེད་དུས་སྒང་ལ་འདི་གི་རིན་ཐང་ཆེ་ཤོས་འདི་མེད་པ་ཡིན་ན། ད་དོན་ཚན་དེ་མེད་པ་རིན་ཐང་ཆེ་ཤོས་དོན་ཚན་དེ་ཁྱེད་གང་མཐོང་གི་ཡོད། ཨ་ནི་དོན་ཚན་དེ་མེད་པ་ཡིན་ན་ད་ཁྲིམས་དེ་ནུས་པ་མེད་པ་འདྲ་བོ་ཁྱེད་གང་མཐོང་གི་ཡོད། དེ་ངོས་འཛིན་བྱེད་ད་ལ་གཅིག་ངོས་འཛིན་བྱེད་ད་ལབ་དུས་སྒང་ལ་ཌོག་ཊར་ཨམ་བེ་ཌི་ཀར་གིས། ངས་ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་32པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད། ཁྲིམས་ལ་འགྲེལ་བཤད་རྒྱག་པ་གི་དབང་ཚད་དང་ཨ་ནི་དེ་ངས་དང་པོ་ལ་བརྩི་གི་ཡོད། དེ་མེད་པ་འདི་སྒང་ལ་ང་ཚོའི་རྩ་ཁྲིམས་ཀྱི་ནུས་པ་མ་ཐོན་པ་རེད། ང་ཚོའི་རྩ་ཁྲིམས་དེ་ཕན་ཐོགས་མེད་པ་ཆགས་པ་རེད་ཟེར་དེ་གསུངས་ཡོད་རེད། དེ་རྣམ་པ་ཚོས་གཟིགས་ར་ཞིག་འོ་དེ། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་འདི་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཨང་42པའི་ཐོག་ལ་བརྗོད་པ་གཉིས་པ་འགྲོ་བསྡད་རེད། རྩ་བའི་ད་བཀུར་འོས་སྤྱི་འཐུས་རྣམ་པ་གི་བགྲོ་གླེང་གི་ཆ་ཤས་བཞེས་སྟངས་རེད། ཨ་ནི་དེ་དཔལ་ལྡན་ཚོགས་གཙོ་མཆོག་གི་ངོས་ནས་ལན་འདེབས་གསལ་བཤད་གནང་ཡ་དེ་ཚོ་ཐོག་ནས་ད་གང་ལ་གང་འཚམ་གསལ་པོ་འདྲ་བོ་ཞིག་ཆགས་ཀྱི་འདུག་ཡིན་ན་ཡང་ང་ཚོ་འདི་གྲོས་ཚོགས་ཀྱི་ར་བ་ནང་ལོགས་ལ་རྣམ་རྟོག་གི་ཆ་འདྲ་བོ་ཏོག་ཙམ། དོགས་པ་གི་ཆ་འདྲ་བོ། རྣམ་རྟོག་གི་ཆ་འདྲ་བོ་མང་བ་ཅིག་ཡོང་བསྡད་ཡ་གི་ཚོར་སྣང་འདྲ་བོ་ཅིག་སླེབས་སོང་། ནམ་རྒྱུན་འདྲ་ཡིན་ན་ཁྲིམས་སྒྲིག་བསྐྱར་བཅོས་ཐོག་ལ་ཕེབས་ཡོང་དུས་བརྗོད་པ་དང་པོ་གཉིས་པ་འགྲོ་ནས་རོ། དེའི་ཐོག་ལ་བགྲོ་གླེང་གང་ལ་གང་འཚམ་གཙང་མ་གནང་ཐུབ་ཡ་དང་གཏན་འབེབས་གནང་ཐུབ་ཡ། ཨ་ནི་ག་ས་ག་ལ་ཕར་ཚུར་ཁྲིད་ཡ་དེ་ཚོ་ཞེ་དྲག་གནང་དགོས་ཡོང་གི་རེད། དེ་འདི་དེ་རིང་དེ་བཅའ་ཁྲིམས་བསྐྱར་བཅོས་དེ་ལ་ཏོག་ཙམ་དེ་འདྲ་འདྲ་གནང་འདུག་འདུག་དེ་ངས་མ་གནང་ན་ཡག་མི་གནང་བསམ་གོ། ག་རེ་ཟེར་ན་ང་རང་ཚོ་དོར་དུ་མེད་པ་ཟེར་ན་འདྲ་ལྡོག་ཏུ་མེད་པ་ཟེར་ན་འདྲ། ང་ཚོ་གི་འགན་གཙོ་བོ་དེ་ཁྲིམས་བཟོ་ཡ་གི་འགན་དེ་ང་ཚོ་ཕྲག་པ་ལ་བསྣམས་ཏེ་ཆགས་བསྡད་རེད། དེ་དང་འབྲེལ་བའི་ཐོག་ནས་ཨ་ནི་སོ་སོའི་རྣམ་དཔྱོད་བསྟན་དགོས་ཡ་བསྟན། ཨ་ནི་བརྗོད་པ་དང་པོ་ཡིན་ན་འདྲ་གཉིས་པ་ཡིན་ན་འདྲ་ཆོས་བརྒྱུད་གང་གི་ཐོག་ལ་ཡིན་ན་བགྲོ་གླེང་གི་ཆ་ཤས་བཞེས་ནས་དེའི་ཐོག་ལ་ཅིག་དམིགས་བསལ་བསམ་ཚུལ་འདྲ་བོ་ཞུ་ཐུབ་ན་དེ་ངས་ཐུགས་ཕན་གསོས་ཡ་ཕན་ཐོགས་མི་སྣང་བསམ་ནས་དེ་ཞུ་སྟངས་ཅིག་ཞུ་ན་བསམ་སོང་། དེ་འདི་ད་ང་ཚོ་འདིའི་ཐོག་ལ་དོགས་པ་རྣམ་རྟོག་འདྲ་བོ་ཞིག་མང་བ་སླེབས་བསྡད་ས་དེ་གཅིག་དེ་བཅའ་ཁྲིམས་དོན་ཚན་5་པའི་ཐོག་ལ་བཅའ་ཁྲིམས་ཀྱི་ཚད་འཛིན་ཐོག་ལ་གཅིག་སླེབས་སོང་། དེ་བཅའ་ཁྲིམས་ཚད་འཛིན་གྱི་ནང་ལོགས་ལ་དོན་ཚན་གཉིས་ཡོད་རེད། དོན་ཚན་དང་པོ་དེ་ཁྲིམས་ལུགས་དབང་འཛིན་དང་ཨ་ནི་ཆབ་སྲིད་དབང་འཛིན་གྱི་བཀའ་དང་ཨ་ནི་སྒྲིག་གཞི་དེ་ཚོ་བཅའ་ཁྲིམས་དང་མཐུན་མིན་བྱུང་བ་ཡིན་ན་ཨ་ནི་མ་མཐུན་པའི་ཆ་དེ་རྩིས་མེད་གཏང་དགོས་ཟེར་ཡ་དེ་རེད། ད་གཉིས་པ་དེ་འདི་ཆགས་རེད། ད་འདི་ནང་ལོགས་ང་ཚོ་བསྐྱར་བཅོས་ནང་ལོགས་ལ་ཞུ་གཏུག་ཟེར་ཡ་དེ་ཚིག་དེ་ཡར་ཁུར་བསྡད་རེད། དེ་མི་སྒེར་གྱི་ཁྲིམས་ཞིབ་ཁང་གི་དབང་ཚད་དུ་དབང་ཚད་ནང་ལོགས་ལ་དོན་ཚན་66་ནང་ལོགས་ལ་ཐད་ཀར་ཚིག་དེ་ཡོད་པ་གཞི་བཞག་ཆགས་རེད། དེ་ཚིག་དེ་ཡར་གསལ་ཁ་བཟོ་ཡ་གི་ཆེད་དུ་ནི་མ་གཏོགས་པའི་འདི་གི་རྒྱབ་ལྗོངས་གང་ཡོད་མ་རེད། དེ་གསལ་ཁ་བཟོ་བ་ཡིན་ན་ནི་མ་འོངས་པ་ལག་བསྟར་ཞུ་ཡ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་ནས་དེ་བསྐྱར་བཅོས་ཁུར་ཡོང་ཡ་གཅིག་དེ་ཆགས་བསྡད་རེད། ཨ་ནི་ད་ལྟ་དོན་ཚན་40་པའི་ཐོག་ལ་སྐུ་ངོ་སྤྱི་འཐུས་གཅིག་གིས་གསུངས་སོང་། དེ་དཔལ་ལྡན་ཚོགས་གཙོ་མཆོག་གིས་གསལ་བཤད་གནང་སོང་སྟེ། དེ་ལས་ད་ང་ཚོ་ནད་ཡམས་རེད་དམག་འཁྲུག་རེད་དེ་འདྲས་ཀྱི་རྐྱེན་ངན་བྱུང་བ་ཡིན་ན་ང་ཚོ་འདུ་འཛོམས་བྱས་ཏེ་ད་ང་ཚོ་གང་ལ་གང་འཚམ་ཉམས་མྱོང་གི་ཐོག་ནས་ཧ་གོ་ཡ་ཆགས་ཀྱི་ཡོད་རེད། ད་མ་འོངས་པ་འཛམ་བུ་གླིང་དེ་ཆུང་རུ་ཆུང་རུ་ག་རེ་ཡིན་ན་ཚང་མ་མཉམ་འདུས་ཀྱི་བྱ་བ་དེ་ཤུགས་ཆེ་རུ་འགྲོ་བསྡད་དུས་མ་འོངས་པ་འགལ་རྐྱེན་དེ་འདྲས་ཡོང་མི་སྲིད་པ་མ་རེད། དེ་འདི་དེ་འདྲས་ཀྱི་ཐོག་ནས་ད་དེ་འདྲས་ཀྱི་ལམ་ཁ་ཅིག་བཟོ་བ་ཡིན་ན་ཏན་ཏན་གྱི་མ་འོངས་པ་དེ་འདྲས་ལག་བསྟར་བྱེད་དགོས་ཐུག་ན་དེ་བྱེད་ཆོག་ཡ་གི་ལམ་ཁ་ཅིག་བཟོ་རེད་མ་གཏོགས་ཡིན་གཅིག་མིན་གཉིས་དེ་བྱེད་དགོས་ཡ་ངེས་པ་ཡོད་མ་རེད། ཡིན་ན་ད་དེ་དང་འབྲེལ་བའི་ཐོག་ནས་སྔོན་རྩིས་ཀྱི་སྒྲིག་གཞི་རེད། བཅའ་ཁྲིམས་ནང་ལོགས་རེད། དེ་ཚོ་མ་མཐུན་པ་འདྲ་བོ་ཆགས་ཡོད་ན་ནི་གྲོས་ཚོགས་འཕར་མ་ད་གི་དཔལ་ལྡན་ཚོགས་གཙོ་མཆོག་གི་ཚོགས་ནས་ཚོགས་ཡ་གསུངས་སོང་། དེ་འདྲའི་གི་ཐོག་ནས་ང་ཚོ་ཁ་གསལ་རུ་གཏོང་ཆོག་གི་རེད་ཟེར་ནས་དེ་ཅིག་ཞུ་ན་བསམ་སོང་། ཨ་ནི་དེ་ནང་བཞིན་གྱི་ད་དོན་ཚན་58་པ་དེ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ད་ང་ཚོ་ག་རེ་ཟེར་གི་རེད། འདི་འདྲས་འགྲོ་བ་ཡིན་ན་ཨ་ནི་བཅའ་ཁྲིམས་ཀྱི་གོང་ལ་སྤྱི་འཐུས་ལྷན་ཚོགས་འདྲ་བོ་ཆགས་འགྲོ་གི་འདུག་ཟེར་ནས་དེ་འདྲ་འདྲ་ཞིག་གསུངས་སོང་། དེ་འདི་དེ་འདྲས་ཀྱི་ཐོག་ནས་ཁག་ཅིག་གིས་བསམ་ཚུལ་གླེང་སོང་། དེ་འདི་ང་ཚོ་ད་ལྟ་དོན་ཚན་46་ནང་ལོགས་ལ་དམིགས་བསལ་ཐོབ་ཐང་ཟེར་ཡ་དེ་རེད། དམིགས་བསལ་ཐོབ་ཐང་དེ་ལས་ཨ་ནི་ཚོགས་མི་སུ་རུང་བ་གཅིག་གིས་སྤྱི་འཐུས་ལྷན་ཚོགས་སམ་དེའི་ཚོགས་ཆུང་ནང་ལོགས་ལ་བགྲོ་གླེང་བྱས་པ་ཡིན་ན་འདྲ། འོས་བསྡུ་བ་ཡིན་ན་འདྲ། དེ་འགྲིག་མིན་བྱུང་བ་ཡིན་ན་ཁྲིམས་ཞིབ་ཁང་དུ་ཞུ་གཏུག་རྩ་བ་ཉིད་ནས་བྱེད་མི་ཆོག་ཟེར་ནས་བཅའ་ཁྲིམས་རང་བཀག་ཡོད་ད། ད་དེ་ང་ཚོ་ཚུར་གསལ་པོ་བཟོ་ཡི་ཆེད་དུ་འདི་ཁུར་ཡོང་དགོས་པ་རེད། མ་གཏོགས་དེ་ལ་རྒྱབ་ལྗོངས་མིན་གང་ཡང་ཡོད་མ་རེད། ད་གང་ཟག་གཅིག་གིས་ལག་བསྟར་གནང་ཕྱོགས་དེ་ཁྲིམས་ཁང་ནང་གཏུག་མ་ཆོག་ན། ཚོགས་ཆུང་དང་དེའི་གི་ལྷན་ཚོགས་ཀྱི་ཐག་གཅོད་གནང་ཕྱོགས་ཁྲིམས་ཁང་ནང་ག་པར་གཏུག་ཆོག་གི་རེད། གཏུག་ཆོག་མ་རེད་བ། ད་རིགས་པ་འདྲ་སྟངས་ཀྱི་ཐོག་ནས། དེ་འདི་དེ་འདྲའི་གི་ཐོག་ནས་རྒྱབ་ལྗོངས་ཏོག་ཙམ་ཤེས་ཐུབ་ན་དེའི་ཐོག་ནས་འོང་ཏོག་ཙམ་གསལ་པོ་ཆགས་ཡག་གི་རེ་བ་ཡོད་རེད་བསམ་གི་འདུག་དེ་གཅིག་ཞུ་ན་བསམ་སོང་། ཨ་ནི་ད་ནང་བཞིན་གྱི་ད་ལྟ་ང་ཚོ་དོན་ཚན་63་པ་རེད། ཨ་ནི་ད་ག་ནང་བཞིན་97་པ། 101། 107་དེ་ཚོ་ང་ཚོ་ད་ཁྲིམས་ཞིབ་པ་རྣམ་པ་འཕོ་འགྱུར་འགྲོ་བའི་གི་རྗེས་སུ་ད་ང་ཚོ་མཛད་གཙོ་རྣམ་པ་གི་ཐོག་ནས་འཆམ་པའི་ཚོགས་ཆུང་ཅིག་བཙུགས་དགོས་རེད། དེ་ལས་དེ་ལམ་ཁ་ཅིག་སྟེར་དགོས་པ། ད་མ་འོངས་པ་ཡིན་ན་སུ་ཡིན་ན་ཡོང་སྲིད་པ་རེད་ཟེར་ནས་ད་ནང་གོ་བསྡུར་བྱེད་ཡ་དེ་ཆགས་བསྡད་ཡོད་རེད་བ། དེ་འདི་དེ་ཚོ་དེ་ལས་ད་ང་ཚོ་དངོས་སུ་མཐོང་བསྡད་ཡ་ཅིག་རེད་མ་གཏོགས་དེའི་རྒྱབ་ལྗོངས་ལ་གལ་ཡོད་མ་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་ང་ཚོ་གནད་འགག་ཆེ་ཤོས་གཅིག་འདི་ཆགས་དགོས་བ། ད་66་པ་དང་67་པ། ད་66་པ་དེ་ནི་ང་ཚོ་ཁྱབ་པ་དེ་ཟེར་ཕྱིར་བསྡུ་བྱས་རེད། ཁྱབ་པ་ཕྱིར་བསྡུ་བྱས་རྒྱུ་མཚན་དེ་ག་ཚོད་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་ཟེར་གྱི་ཡོད་རེད། དེ་ནང་ལ་དོན་ཚན་གཅིག་གཉིས་བྱས། དོན་ཚན་གཉིས་པའི་འོག་ལ་ཀ་ཁ་ག་ང་ཅ་ཆ་ཇ་ཟེར་ནས་བདུན་ཡོད་རེད། ད་བདུན་དེ་ནི་ཁྱབ་པ་དེ་ད་ང་ཚོ་ཕྱིར་བསྡུ་བྱས་རེད། ད་རྣམ་པ་ཚོ་གིས་ཁྱབ་པ་དེ་དགོས་ཀྱི་འདུག་ག་ཟེར་ན་དེ་མེད་ན་འགྲིག་གི་མི་འདུག་གསུང་གི་འདུག་བ། ཁྱབ་པ་ག་འདྲ་བྱས་ནས་དགོས་ཀྱི་འདུག་ད་གོང་ནས་མ་གསལ་བ་ཁྱབ་པ་ནང་ནས་འདི་འདུས་ཀྱི་མི་འདུག་འདི་ལ་ཐག་གཅོད་དེ་འདྲ་ཅིག་ཡོང་དགོས་ས་རེད་ཟེར་ཡ་གི་དཔེ་མཚོན་ཅིག་བཀོད་འདུག་དེ་ལ་ང་ཚོ་ཧ་གོ་དགོས་རེད་བ། གོང་ནས་མ་འདུས་པ་རྩ་བ་ཉིད་ནས་ཡོད་མ་རེད། ཐག་གཅོད་ཟེར་ཡ་དེ་ཚིག་དེ་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད། དབང་ཚད་ཟེར་ཡ་དེ་ལ་དབང་ཚད་ཡོད་པ་ཕྱིན་ཆད་ནི་ཐག་གཅོད་དེ་རང་བཞིན་གྱིས་སླེབས་ཡོང་ཡ་ཞིག་ཆགས་དགོས་རེད་བ། འདིའི་ཐོག་ནས་ངས་འགྲོ་དགོས་ཡ་ཞེ་པོ་ཅིག་ཡོད་མ་རེད་བསམ་གྱི་འདུག་ད་ངས་དོན་ཚན་67་པ་ཐོག་ལ་དེ་ཞུ་ན་བསམ་སོང་། བཀུར་འོས་སྤྱི་འཐུས་མཆོག་སྐར་མ་5་ཟིན་སོང་། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ལྟ་ཡིག་ཆ་ཨང་42། གཞུང་འབྲེལ་ཁྲིམས་འཆར་བསྐྱར་བཅོས་བརྗོད་པ་གཉིས་པའི་སྒང་ལ་ཡང་ཞུ་ཡ་ལ། ད་ལྟའི་ང་རང་ཚོ་གི་གནས་སྟངས་ནང་བཞིན་ཉེ་བའི་ཆར་ལ་ད་ང་སྡོད་སའི་གི་རྒྱལ་ཁབ་དེ་ལ་དེ་ནང་བཞིན་ཞིག་ཆགས་ཡོད་རེད། ཨ་ནི་དེ་ཏོག་ཙམ་མ་ཞུས་པ་ཡིན་ན་རྣམ་པ་ཚོ་དགོངས་པ་བཞེས་ལ་ཏོག་ཙམ་ཁྱད་པར་ཡོང་གི་རེད་བསམ་གྱི་འདུག་ཨ་ནི་ཕ་གི་ལ་ཡང་གཞུང་འཛིན་པ་སྲིད་བློན་ནི་ད་ཁོ་རང་ཚོ་པར་ཊི་ནང་གི་གནད་དོན་ཅིག་གི་བྱས་བྱས་ནས་གྲོས་ཚོགས་ཕྱིར་བསྡུ་བྱས་པའི་གནས་སྟངས་ཆགས་པ་རེད། ཨ་ནི་དེའི་རྗེས་ལ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ནས། ཆེས་མཐོའི་ཁྲིམས་ཁང་ནས། Supreme Court ཟེར་གྱི་རེད་པ་ལ། དེ་གི་ད་སྤྱིར་བཏང་བལ་ཡུལ་དེ་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན། Full Bench དེ་ཧ་ལམ་ Supreme Judge དེ་གྲངས་དེ་11་འདྲ་བོ་བྱས་ས་རེད། ཡིན་ནའི་Judge ལྔ་གི་Bench ཞིག་གིས་དཔལ་ལྡན་ཚོགས་གཙོ་མཆོག་ཐག་གཅོད་བྱས་བྱས་ནས། མཐའ་མ་དེ་སྦྱང་བཤད་བྱས་ནས་ཨ་ནི་གྲོས་ཚོགས་དེ་ཡང་བསྐྱར་གསོ་བྱས་པའི་གནས་སྟངས་ཅིག་ཆགས་ཡོད་རེད། དེ་གཅིག་རེད། ཨ་ནི་དེ་གཅིག་ཆགས་བསྡད་ཡོད་རེད། དེ་ལས་ད་རྣམ་པ་ཚོ་སྤྱིར་བཏང་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ། ད་དེ་ད་ལྟ་ངས་ཞུ་ཡ་དེ་ཕ་གི་Supreme Court གི་ད་ཁྲིམས་ཀྱི་དངོས་གཞི་དེ་ལ་ཡ་གཞི་བཅོལ་བྱས་ནས་ཨ་ནི་ཐག་གཅོད་བྱས་པ་ཅིག་ཆགས་བསྡད་ཀྱི་འདུག་དེ་གཅིག་ཡིན། ད་གནད་དོན་གཉིས་པ་དེ་ལ་ཡ་ད་ལྟ་ང་ཚོའི་40་པའི་བཅའ་ཁྲིམས་དོན་ཚན་40་པའི་གི་ད་ལྟ་སྤྱི་འཐུས་རྒྱུན་ལས་ནས་ཨ་ནི་ད་ལྟ་དེ་དངུལ་རྩིས་དང་དེ་ཚོ་དེ་བྱེད་ཡ་ཟེར་བྱས་རེད། དེའི་གནས་ཚུལ་དེ་ལ་ཡང་ངའི་ངོས་ནས་ཞུ་ཡ་དེ་ལ། ད་རིང་ང་ཚོའི་སྤྱི་འཐུས་རྒྱུན་ལས་ནས་ཚད་ལས་བརྒལ་བའི་གི་དབང་ཚད་ཅིག་བེད་སྤྱོད་བཏང་། འདི་བཏང་བའི་རྒྱུ་མཚན་ལ་བལྟས་བྱས་ནས་ད་ལྟ་གནད་དོན་འདི་ཆགས་བསྡད་ཡོད་རེད། ད་ལྟ་འདིའི་ནང་ལ་ཡ་བསྐྱར་བཅོས་འདི་ནང་ལ་ཡ་ད་ནི་ཕྱག་སྦྲེལ་གཅིག་གིས་གསུངས་སོང་། སྤྱི་འཐུས་རྒྱུན་ལས་ནས་མ་འོངས་པ་ད་དངུལ་རྩིས་ཡ་གི་ཆ་ཚང་དེ་ཕར་གཏན་འབེབས་བྱེད་ག་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་ཧ་ལམ་གནས་སྟངས་དེ་ག་འདྲ་འདྲ་བོ་ཆགས་འགྲོ་གི་ཡོད་ན། ཨ་ནི་དེ་ཚང་མས་ཀྱི་དགོངས་པ་བཞེས་དགོས་ཀྱི་འདུག་དེ་གཅིག་ཞུ་སྙིང་འདོད་སོང་། ཨ་ནི་ད་ལྟ་ཕྱག་སྦྲེལ་གཅིག་གིས་ད་ལྟ་དཔེ་མཚོན་བཞག་གནང་སོང་། ག་རེ་ཟེར། བཀྲ་ཤིས་ཐ་མག་འཐུང་ཡག་གི་སྐོར་ཅིག་དེ་དཔེ་མཚོན་དེ་རན་པོ་འདྲ་བོ་བྱུང་སོང་། ང་རས་འདུག་བལྟས་པ་ཡིན་ན། ད་དེ་ཁྲིམས་བཟོ་དེ་སྤྱི་འཐུས་ལྷན་ཁང་བྱས། ཨ་ནི་ཁྲིམས་ཀྱི་བྱ་ར་དེ་སྤྱི་འཐུས་ལྷན་ཁང་གིས་བྱེད་ཡག་འདྲ་བོ་ཅིག་ཆགས་པ་ཡིན་ན། དེ་ག་འདྲ་ཡིན་ན། འོ་དེ་གཅིག་ཞུ་སྙིང་འདོད་སོང་། ཨ་ནི་ད་ལྟའི་དཔལ་ལྡན་ཚོགས་གཙོ་མཆོག་གིས་གསལ་བཤད་གནང་བའི་བརྒྱུད་རིམ་ནང་ལ་ཡ། ཨ་ནི་གལ་སྲིད་དེ་འདྲས་ཀྱི་ད་ལྟའི་ནང་བཞིན་གྱི་ཛ་དྲག་གི་གནས་ཚུལ་ད་ཏོག་དབྱིབས་ནད་ཡམས་དང་མ་འོངས་པ་དམག་དང་ད་འབྱུང་བ་དང་དེ་འདྲས་ཀྱི་བྱུང་བ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད་པས། ཨ་ནི་དེ་ད་ལྟ་ནས་བསམ་བློ་ཞིག་བཏང་དགོས་འདུག་ཟེར་དེ་འདྲས་ཅིག་དགོངས་ཚུལ་ཞིག་གསུངས་གནང་སོང་། ད་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོའི་ནང་ལ་ཡིན་ནའི་ད་ང་རང་ཚོ་དངུལ་རྩིས་ཕེབས་མ་ཐུབ་བྱས་དཀའ་ངལ་འཕྲད་པ་དེ་ཚོ་ད་ང་རང་ཚང་མས་མཁྱེན་གྱི་ཡོད་རེད། ཁོ་རང་ཚོའི་སྐབས་དེ་དུས་སྐབས་དེ་དེ་དུས་སུ་གི་ཨ་ནི་འཛིན་སྐྱོང་ངོས་ནས་ཁོ་རང་གང་ཅི་ལས་དོན་དེ་འགྲོ་བསྡད་ཡ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་བྱས་ཙང་དེ་ཚོའི་ཚང་མ་ལ་དགོངས་པ་བཞེས་བྱས་ནས་ད་རེས་ཚང་མས་ཀྱི་དགོངས་པ་བཞེས། ང་རང་ཚོ་ད་ལྟའི་ང་རང་ཁ་སང་གཏན་འབེབས་བྱས་པའི་གནས་ཚུལ་དེ་ལ་ཡ་ད་ད་ལྟ་མ་འོངས་པ་ལ་ག་འདྲ་བྱེད་དགོས་ཀྱི་རེད་ཟེར་དེ་ག་ལ་ཨ་ནི་ཚང་མས་ཀྱི་དགོངས་ཚུལ་ལྷུག་པོ་གསུང་དགོས་ཀྱི་འདུག་ཟེར་དེ་ཞུ་ཡ་ཡོད་པ་དེ་ཚོ་ཞུ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་ད་ལྟ་འདི་གི་ཐོག་ལ་བཀའ་མོལ་མང་པོ་ཅིག་གནང་ཡོང་དུས་ཁྱད་མཚར་དེ་འདྲ་གསུངས་ཡོང་སོང་པས། གང་ཟག་ལ་བལྟས་ནས་བཟོ་གི་འདུག་ཟེར་བཟོ་འདྲ། གང་ཟག་སུ་ལ་བལྟ་བ་རེད། ང་ཚོ་གང་ཟག་སུ་ལ་བལྟས་ནས་བཟོ་བ་རེད། གང་ཟག་གི་གསུང་ནང་ནས། དེ་དང་གཅིག་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཚད་ལས་བརྒལ་བའི་དབང་ཚད་བེད་སྤྱོད་བཏང་ནས་བཟོ་གི་རེད། རྙོག་དྲ་ཐུག་སོང་། དེ་ཚོ་ཚིག་དེ་ཚོ་ཕྱིར་འཐེན་གནང་ན་ཡག་པོ་ཡོད་རེད་བསམ་གི་འདུག་ཚད་ག་རེ་དང་བརྒལ་ཡ་རེད། སྤྱི་འཐུས་རྒྱུན་ལས་ཀྱི་རང་ཉིད་སྤྱི་འཐུས་རྒྱུན་ལས་ཡིན་པའི་ཆ་ནས་དེ་འདྲ་གི་ཚིག་དེ་ཚོ་གྲོས་ཚོགས་ནང་ཕྱིར་འཐེན་མ་བྱས་པ་ན་ཨ་ནི་ཏག་ཏག་བསྡད་མ་སོང་བསམ་བསམ་ཤུགས་ཆེན་པོ་ཡོད། གཅིག་ཞུ་ཡ་གཅིག་དེ་ཡིན། ད་ལྟ་ང་ཚོ་སྐད་ཆ་དེ་རྦད་དེ་ཁ་ཤས་ཅིག་གིས་རྦད་ཁ་ལོགས་ཀ་ཅིག་ལ་ཁྲིད་ཡག་གི་ཆ་ཞིག་བཞག་གི་འདུག་སྤྱི་འཐུས་དྲུང་ཆེ་ཁང་ལ་ཁྱོན་ནས་ལས་ཀ་ལས་ས་ལམ་ཁ་མི་འདུག་དགོས་ཡ་མེད་ཅོག་བཟོ་དགོས་འདུག་ཟེར་བཟོ་འདྲ། ད་དེ་འདྲ་རྦད་ཁ་ལ་ཁ་ཕྱོགས་གཞན་པ་ཅིག་ལ་ཁྲིད་འགྲོ་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་66་པ་སྤྱི་འཐུས་དྲུང་ཆེ་ཁང་གི་དབང་ཚད་ཀྱི་ནང་ལོགས་ལ། ཆ་པ་དེ་གཅིག་པུ་རེད་མི་འདུག་ད་དཔེ་མང་པོ་འདུག་ཀ་པ་ཁ་པ་ག་པ་ང་པ་ཅ་པ་ཆ་པ་ཇ་པ་དེ་གཅིག་པ་འདུག་ག་ ཀ་པ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་ལ་བརྟེན་པའི་རྩོད་གླེང་། ག་པ་དེ་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་ལས་ཁུངས་སམ་ལས་བྱེད་པའི་ལས་དོན་བྱེད་ཕྱོགས་དང་དྲང་བདེན་བྱུང་མིན་ལ་བརྟེན་པའི་རྩོད་གླེང་། ག་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁག་གི་ལས་དོན་དང་ཁེ་ཕན་རྗེས་འབྲེལ་གྱི་རྩོད་གླེང་། ང་པ་བོད་མིའི་སྡོད་སྒར་ཁག་གི་ས་ཁང་སྐོར་གྱི་རྩོད་གླེང་། ཅ་པ་བོད་མིའི་སྤྱི་ཚོགས་ཀྱི་རྩོད་རྙོག་དང་སྤྱི་ཚོགས་ཀྱི་བདེ་འཇགས། ཨ་ནི་ཇ་པ་དེ་གཞན་ཡང་ཁྲིམས་ཞིབ་ཁང་འོག་མ་རྣམས་དང་ཁྲིམས་དོན་དང་འབྲེལ་བའི་ལས་ཁུངས་ཁག་གི་ལས་དོན་བྱེད་ཕྱོགས་དང་འཛིན་སྐྱོང་གི་བྱ་བ་ཞིབ་འཇུག་ལམ་སྟོན་དང་སྟངས་འཛིན་བྱ་རྒྱུའི་དབང་ཆ་ཡོད། ཁྲིམས་ཞིབ་ཁང་གི་དབང་ཚད་ཐམས་ཅད་ཚང་མ་རང་འཇགས་བཞག་ཡོད། དེ་ཅི་སྟེ་ང་ཚོ་ཁ་ཕྱོགས་དེ་གཞན་པ་ཅིག་ལ་མ་ཁྲིད་ནས་ང་ཚོ་ད་ལམ་ཁ་ཅིག་ལ་ཏག་ཏག་ཅིག་ལ་འགྲོ་བཅུག་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་དཀའ་ངལ་འདི་ད་ག་ཚོད་འཕྲད་ཆོག་མ་རེད་བ། ལོ་60་ནང་ལ་ད་ལྟ་བར་དུ་བྱུང་མ་མྱོང་རྒྱུ་ཅིག་བཟོ་ཡོད་རེད་ད། ད་དེ་རིང་སྤྱི་འཐུས་ལྷན་ཚོགས་དེ་ཧ་ལམ་ད་ཧ་ལས་པ་གི་ཉེས་པ་ཆེན་པོ་ཅིག་མི་བཟོ་འདྲ་ཞིག་ང་ཚོ་ཚང་མ་གི་རྦད་དེ་ནོར་འཁྲུལ་ཞེ་པོ་ཅིག་རེད། ད་ཁྱེད་ཚོ་ཁྲིམས་ཞིབ་ཁང་གི་བྱེད་སྟངས་ཚང་མ་འགྲིག་གི་ཡོད་པ་བཟོ་འདྲ་ཞིག་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་བ། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་ར་བ་འདི་གི་ནང་ལོགས་ནས་རྒྱུས་མངའ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ཆགས་པ་ནང་བཞིན་གྱི་བཀའ་སློབ་ལམ་སྟོན་མང་པོ་ཞེ་པོ་ཅིག་ཕེབས་སོང་། གྲོས་ཚོགས་དེ་ལ་སྐུ་དབང་ག་ཚད་ཡོད་མེད་རེ་རེའི་ཁ་ལ་དཔེ་མཚོན་དང་སྦྲགས་ནས་གསུངས་སོང་། དེ་འདྲ་བྱས་ཚེ་ད་ང་ཚོ་བགྲོ་གླེང་མང་པོ་ཞེ་དྲག་མ་དགོས་པ་ཅིག་ཐག་གཅོད་ཀྱི་སྒང་ལ་ཕེབས་བཞག་པ་ཡིན་ན། ཁོ་ཡིག་ཐོག་ལ་གསལ་པོ་གསལ་རྐྱང་བྲིས་བཞག་ཡོད་རེད། ད་ང་ཚོ་ཞེ་པོ་ཅིག་བགྲོ་གླེང་གནང་དགོས་ཡ་མི་འདུག་དེ་ཞུ་བ་ཡིན། ད་ལྟ་ཕྱག་བརྐྱངས་ཟིན་པ་འདི་གས་དེ། ཕྱག་བརྐྱངས་ཟིན་པ་དེ་མ་གཏོགས་ད་གོ་སྐབས་ཕུལ་ཡ་མེད། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཅའ་ཁྲིམས་ཀྱི་ད་བསྐྱར་བཅོས་འདི་བརྗོད་པ་གཉིས་པ་ལ་འགྲོ་གི་ཡོད་དུས། ད་ལྟ་དོན་ཚན་40་པ་དེ་ད་ང་ཚོ་ད་ལོ་ནད་ཡམས་ཀྱི་ད་དཀའ་ངལ་ལྟེ་བ་སྤྲད་ས་གི་དོན་ཚན་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གི་ཐོག་ནས་ཨ་ནི། སྤྱི་འཐུས་རྒྱུན་ལས་ཀྱི་མ་འོངས་པ་སྔོན་རྩིས་བཀའ་འཁྲོལ་དང་འབྲེལ་བའི་ཐོག་ནས་དགོངས་ཚུལ་གསུངས་སོང་། དེ་ལ་ང་རང་འདྲ་བོ་གཅིག་ཡིན་པ་ཡིན་ན་ཐོག་མ་དང་པོ་དེ་བསམ་ཚུལ་ད་ག་རང་འཁོར་སོང་། ཟླ་བ་6་གི་ནང་ལ་ཚོགས་མ་ཐུབ་ན་ག་རེ་བྱེད་དགོས་རེད་ལབ་ཡ་དེ་ད་ལོ་ང་ཚོ་འཕྲད་པའི་ཉམས་མྱོང་རེད། དེ་ནད་ཡམས་དང་དམག་འཁྲུག་དང་འབྱུང་བའི་འཇིགས་པ་གང་རུང་གི་ཐོག་ནས་དཀའ་ངལ་འཕྲད་སོང་ན་ཚོགས་འདུ་ཕར་འགྱངས་བྱ་ཆོག་གི་རེད་ཟེར་ནས་ནང་ལ་བཅུག་བཞག་ཡོད་རེད། འོ་ན། ད་ལོའི་ནང་བཞིན་སྤྱི་ཟླ་3་པའི་ནང་འདྲ་བོ་ཅིག་ལ་ཡང་དཀའ་ངལ་འཕྲད་སོང་ན་འཛིན་སྐྱོང་གི་ལྷན་ཁང་ཁག་དེ་ཚོ་སྒོ་རྒྱག་དགོས་རེད་པས། ག་རེ་བྱེད་དགོས་རེད་ལབ་དུས་ང་ལ་འདྲ་བོ་ཅིག་ནས་དྲི་བ་བཏང་སོང་། ད་ཐབས་ཤེས་ག་རེ་ཡོད། འཆར་གཞི་ག་རེ་ཡོད། འདི་ནང་ལ་བཅུག་ན་འགྲིག་གི་རེད་ལབ་སོང་། ཉི་མ་གཅིག་དང་ཕྱེད་ཀ་ཡིན་གྱི་ཧ་ལམ་ཉི་མ་གཉིས་ལ་བསམ་བློ་བཏང་ཡིན། ད་ངས་འདི་བྱས་ན་འགྲིག་ས་རེད་བསམ་བསམ་འདྲ་བོ་ཅིག་དངོས་གནས་དྲང་གནས་དྲན་མ་སོང་། དེ་ཡིན་ཙང་དེ་ལ་བཅའ་ཁྲིམས་བསྐྱར་བཅོས་འཁྱེར་ནས་ཡོང་ན། ཨ་ནི་ཚོགས་འདུ་ཕར་འགྱངས་བྱེད་ཆོག་ཡ་དེ་བྱེད། ཨ་ནི་ཕྱི་ཟླ་3་པ་ལྟ་བུ་ཅིག་གི་ནང་ལ་ད་ལོ་ནང་བཞིན་བྱུང་སོང་ན་འདུག་སེ་བྱེད་གི་ཡིན་ཟེར་ཡ་གི་ཡང་བསྐྱར་བཅོས་ཕེབས་ཡ་གི་ལམ་ཁ་དེ་ཡོད་རེད་ཟེར། དེ་ཁྲིམས་བཟོ་གི་ལས་དོན་གི་འགྲོ་སྟངས་འདྲ་བོ་ཅིག་རེད་བ། དེ་ཅིག་དྲན་སོང་། དེ་ནས་ད་ལྟ་འདི་དོན་ཚན་58་པ་དེ་ནང་ལོགས་ལ། སྤྱི་འཐུས་ལྷན་ཚོགས་དང་རྒྱུན་ལས་དང་གཞན་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཁག་ཟེར་ནས་འདི་བཅའ་ཁྲིམས་ཀྱི་སྒང་ལ་སླེབས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཟེར་ལབ་སོང་། ངས་དེ་འགྲེལ་བ་ག་རེ་རྒྱག་པ་རེད་ལབ་ན། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ལབ་ན། སྔོན་མ་འདུག་ལབ་ཀྱི་ཡོད་རེད། ད་ངས་དེ་ལ་གསལ་བོ་བཟོས་ན་འདྲ་མ་བཟོས་ན་འདྲ། རྒྱུན་ལས་ཀྱི་ལས་དོན། ཚོགས་ཆུང་ཁག་གི་ལས་དོན་དེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་རེད། དེའི་ནང་ནས་རྣམ་གྲངས་བཀར་དགོས་ཀྱི་མི་འདུག་ཟེར་ནས། ང་རང་གི་ལྟ་ཚུལ་འདྲ་བོ་བྱས་ན། འོ་ན་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ནང་ལ་སྤྱི་འཐུས་རྒྱུན་ལས། སྤྱི་འཐུས་ལྷན་ཚོགས་ཀྱིས་བཙུགས་པའི་ཚོགས་ཆུང་ཁག་གི་ལས་དོན་ནང་ལ་ཚུད་ཀྱི་མེད་ན། གྲོས་ཚོགས་ཀྱི་ལྟ་གྲུབ་ཀྱི་སྒང་ནས་ག་འདྲས་སེ་ཚུད་ཀྱི་ཡོད་མ་རེད། དཔེར་ན་ཡང་དེའི་ཐོག་ལ་ཡང་འགྲེལ་བརྗོད་བྱས་པའི་ཐོག་ནས་བསྐྱར་བཅོས་གནང་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་བསམ་བསམ་འདྲ་བོ་ཅིག་ང་ཐོག་ནས་ནི་དེ་དྲན་གྱི་འདུག་ང་འདྲ་བོ་ཅིག་ན་འདིའི་ནང་ལ་བཅུག་དགོས་ཡ་གཙོ་ཆེ་ཤོས་དེ་བཅའ་ཁྲིམས་ཟེར་ཡ་དེ་བཅུག་དགོས་ཡ་གི་ག་རེ་ཟེར་དགོས་རེད། གཙོ་འདོན་དེ་དེ་ཡིན། ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ནང་ལ་རྒྱུན་ལས་ཀྱི་ལས་དོན་དང་ཚོགས་ཆུང་ཁག་གི་ལས་དོན་ཚུད་ཀྱི་མེད་ན་ཡང་མེད་པའི་མེད་སྟངས་དེ་ངས་སྔོན་མ་བཀའ་སློབ་དེ་འདྲ་མཇལ་བྱ་རྒྱུ་ནང་ལ་དེ་འདྲ་ཡོད་བསམ་སོང་། སྤྱི་འཐུས་ལྷན་ཚོགས་ད་ལྟ་ང་ཚོ་དེ་ལ་དོན་ཚན་66་པ་འདི་སྤྱི་འཐུས་ལྷན་ཚོགས་ཀྱི་དབང་ཚད་དེ་རེད། ད་ལྟ་ཁོ་རའི་སྤྱི་འཐུས་གཅིག་གི་ཐོག་ནས་གསུངས་སོང་། ཆར་པ་དེ་ཕྱིར་བསྡུ་བྱས་པ་དེ་ངས་འདི་ནང་ལ་གོང་གསལ་དོན་ཚན་ཁག་ནང་མ་གསལ་བའི་རྩོད་གཞི་ཁག་ལབ་བཞག་ཡོད། ད་གོང་གསལ་དོན་ཚན་ཁག་ནང་མ་གསལ་བའི་རྩོད་གཞི་ཟེར་དེ་ག་རེ་ཡིན་ལབ་དུས། ག་ ག་རེ་ལ་འགྲེལ་བརྗོད་བྱེད་ཆོག་ཆོག་ཅིག་ཡོད་རེད་ད། གོང་གསལ་དོན་ཚན་ཁག་ནང་མ་གསལ་བའི་ལ་དེ། ལྷག་པར་དུ་ཁག་སོགས་མང་པོ་ཟེར་ཏེ་ཁྲིམས་ཀྱི་ནང་ལ་ཁྱོན་ནས་འཇུག་གི་མ་རེད་གསུང་གི་འདུག་བ། རིན་པོ་ཆེ་བཀའ་སློབ་ནང་ལ་ངས་མཇལ་སོང་། སོགས་ཡོད་ན་ཡར་འཐེན་འཐེན་མར་འཐེན་འཐེན་རེད། ཁག་ཡོད་ན་ཡར་འཐེན་འཐེན་མར་འཐེན་འཐེན་རེད་ས། དོན་ཚན་58པ་གི་ནང་ལ་གོང་གསལ་དོན་ཚན་ཁག་ནང་མ་གསལ་བའི་རྩོད་གཞི་ཁག་ལབ་དུས་ད་ག་བ་ལ་ཁྲིད་ཁྲིད་ག་རེ་བྱེད་ཀྱི་འདྲ་བོ་ཅིག་ཡོད་རེད། དེ་ཡིན་ཙང་ཁག་ཟེར་ཡ་དེ་ཁྲིམས་ཀྱི་བསྐྱར་བཅོས་ཀྱི་ལྟ་གྲུབ་ཀྱི་ནང་ལ་ཁག་དང་སོགས་དང་མང་པོ་གི་ཚིག་དེ་འགྲོ་གི་རེད་དང་མ་རེད། འགྲོ་ན་འགྲོ་ལུགས་འགྲོ་སྟངས་ག་འདྲ་ཞིག་ཡོད་རེད། འདི་རང་འཇགས་བཞག་དགོས་ཀྱི་རེད་པས། རང་འཇགས་བཞག་དགོས་ཀྱི་མ་རེད་པས་ཟེར་ནས། དེ་ཡང་དེ་འདྲའི་གི་ཐོག་ནས་ང་ཚོ་བསྐྱར་ཞིབ་ཕེབས་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། འདི་ཡོང་སྟངས་འདྲ་བོ་ཅིག་ཡོད་རེད། འདི་ལ་བསྐྱར་བཅོས་ཡོང་སྟངས་ཅིག་ཡོད་རེད་བ། དེ་ནས་མཐའ་མ་དེ་ལ་ད་དོན་ཚན་ལྔ་པའི་ནང་ལ་དོན་ཚན་ལྔ་པ་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་ཀྱི་ནང་ན་ཡོད་པའི་ཞུ་གཏུག་གི་ཚིག་དེ་དང་དོན་ཚན་ལྔ་པའི་ནང་གི་ཞུ་གཏུག་གཉིས་ལ་ཨ་ནི་གོང་མགོ་ལྟོ་འདྲ་བོ་སྤྲད་ནས་ང་ཚོས་ཟེར་གྱི་ཡོད་རེད། ད་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་ད་ཁ་སང་གྲོས་ཆོད་དང་འབྲེལ་བའི་ཐོག་ནས་དེའི་གནས་བབ་དེ་གསལ་བོ་ཆགས་ཚར་རེད། གལ་སྲིད་ཁྲིམས་ཀྱི་དངོས་གཞི་གི་དབང་ཚད་དེ་སྤྲད་ཀྱི་ཡིན་ན་དོན་ཚན་ལྔ་པ་འདི་ལ་བསྐྱར་བཅོས་ཕེབས་དགོས་ཀྱི་རེད་ད། ཁ་སང་གི་གནས་ཚུལ་དེ་ཡན་ཆད་རེད། དེ་རིང་ནས་བཟུང་སྟེ་ཁྲིམས་ཀྱི་དངོས་གཞི་གི་དབང་ཚད་དེ་ང་ཚོས་སྤྲད་ཀྱི་ཡིན་ལབ་ན་དོན་ཚན་ལྔ་པ་ནང་ལ་བསྐྱར་བཅོས་བྱས་པའི་ཐོག་ནས་ཁྲིམས་ཀྱི་དངོས་གཞི་དེ་དབང་ཚད་དེ་ད་ལྟ་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཚོགས་ལ་ག་རེ་ཟེར་དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོད་ད་ཟེར། ཡིན་ན་ཡང་དེ་ཡོད་དགོས་ཡི་རྒྱུ་མཚན་གྱི་ནང་ལོགས་ལ་རྒྱ་གར་དང་ཨ་མི་རི་ཀ་དང་ལ་སོགས་པ་གི་ཁྲིམས་དང་སྒྲིག་གཞི་གི་ལུང་འདྲེན་བྱས་ན་མི་འགྲིག་པ་དེ་ཡང་ང་འདི་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། 1998གི་ཕྱི་ཟླ་11པའི་ཚེས་3ལ་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་ཐོག་ནས་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེའི་ནང་དེའི་སྐབས་ལ་ཚོགས་གཙོ་རེད། ཚང་མས་ངེས་པར་དུ་མཁྱེན་དགོས་པའི་གནད་དོན་ཞིག་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཁྲིམས་དེའི་འོག་ལ་བཟོས་པའི་ཁྲིམས་དང་སྒྲིག་གཞི་ཚང་མ་བོད་མིའི་དམིགས་བསལ་གྱི་གནས་སྟངས་དང་ང་ཚོའི་སྐབས་བབ་ཀྱི་དགོས་མཁོ་ལ་བརྟེན་ནས་བཟོས་པ་ཤ་སྟག་རེད། དེ་འདྲ་ཡིན་ཙང་རྒྱལ་ཁབ་གཞན་པའི་ཁྲིམས་དང་སྒྲིག་གཞི་ལ་དཔེ་བཞག་ཡང་ན་ལུང་དྲངས་ནས་ང་ཚོའི་སྒྲིག་གཞི་རྣམས་དེ་དང་མཐུན་པ་བྱེད་དགོས་ཀྱི་ཞབས་པད་ལྷམ་གབ་བྱེད་རྒྱུ་ཡོད་མ་རེད་ཟེར། ད་འདིའི་འོག་ལ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ད་ལྟ་ཡར་ལངས་བསྡད་མཁན་གྱི་གང་ཟག་འདི་ཁྲིམས་དང་སྒྲིག་གཞི་གི་གནད་དོན་རེ་རེ་གི་ཐོག་ལ་ཁུངས་གཏུགས་ས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་དང་རྒྱལ་བ་རིན་པོ་ཆེ་ཡིན། བཅའ་ཁྲིམས་རིན་པོ་ཆེ་ཡིན། དེ་འདྲའི་གི་ཆ་ནས་མ་གཏོགས་སྐབས་བབ་ཀྱི་ཅིག་གནད་དོན་གྱི་ཐོག་ནས་ཨ་ནི་རྩ་བ་ཉིད་ནས་ཨ་ནི་བཀའ་མོལ་ཞུ་གི་མེད། སོ་སོ་གི་ག་རེ་ཟེར་དགོས་ར། གནད་དོན་ག་འདྲ་ཞིག་གི་གནས་བབ་ག་འདྲ་ཞིག་གི་ཐོག་ལ་ཡོད་ན་ངའི་གནས་ཚུལ་དེ་ཁུངས་གཏུགས་ས་ཡོད་པ། རྒྱུ་མཚན་རྒྱབ་ལྗོངས་དེ་འདྲའི་གི་ཐོག་ནས་འགྲེལ་བརྗོད་བྱས་ན་ཨ་ནི་ག་རེ་ཟེར་དགོས་ར། ང་ཚོ་འདི་བགྲོ་གླེང་འདི་ཚོ་ཡིན་པ་ཡིན་ན་གཅིག་གིས་གཅིག་ལ་བློ་སྐྱེད་རག་ཡ་དང་ང་ཚོའི་བགྲོ་གླེང་དེ་ལྷུག་པོ་ཡོང་ཡ་དང་དེ་འདྲའི་གི་ཐོག་ལ་དེ་ཚོ་ཕན་གི་འདུག་བསམ་བསམ་འདྲ་བོ་ཅིག་དྲན་ནས་འདི་ཚོ་ཡང་ཞུ་གི་ཡོད། མ་གཞི་ནས་ད་མ་རྣམ་པ་ཚོས་མ་མཁྱེན་པ་དང་མ་གཟིགས་པ་ད་ཡོད་མ་རེད་ཟེར་ནས་དེ་ཞུ་ཡ་དང་མཉམ་དུ་ནི་ཁྲིམས་ཞིབ་ཁང་དང་ང་ཚོའི་བར་ལ་བཀའ་མོལ་བྱུང་བྱ་རྒྱུ་ཚང་མ་ལོ་སྐབས་ཐོག་བཀུར་འོས་སྤྱི་འཐུས་སོ་སོ་ལ་སྐར་མ་5་ཟེར། ཚིག་ཐོ་བསྐུར་བྱ་ཡོད་རེད། ད་དེ་ལ་ཐུགས་ཞིབ་མ་གནང་ན་ད་དེ་ཡང་ཅིག་ག་རེ་ཟེར་དགོས་རེད། ཁྱད་མཚར་འདྲ་བོ་ཅིག་འདུག་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ཁ་སང་གི་ཐག་གཅོད་ཐོན་ནས་ད་ང་ཚོ་བསྐྱར་བཅོས་ཁ་ཤས་ད་མ་བྱེད་ཀ་མེད་རེད། བྱེད་དགོས་ཀྱི་རེད་རེད་བ་ལ། དེ་ནང་བཞིན་གཙོ་བོ་ཐུག་ས་གཅིག་དེ། ད་གང་ལྟར་ཞུ་གཏུག་བྱས་བྱས་རོ་ཁྲིམས་ཞིབ་ཁང་ལ། དེ་ནས་ནི་ཁྲིམས་ཞིབ་ཁང་གིས་གནད་དོན་ལ་ལག་པ་འཆང་ཡས་བྱས་རོ། དེ་དགོས་ཀྱི་འདུག་དང་། ཡང་མིན་ན་ཁྲིམས་ཞིབ་ཁང་རང་གི་ངོས་ནས་ད་ལྟའི་ཆ་ལ་རྩོད་ལེན་པ་མེད་པའི་ཐོག་ནས་ཨ་ནི་ཐག་གཅོད་གནང་ཡས་བྱས་རོ། ད་འདིའི་ཐོག་ལ་གཙོ་བོ་ཐུག་བསྡད་ཤག་བསམ་གྱི་འདུག་དེ་སོང་ཙང་། ཁྲིམས་ཞིབ་ཁང་གི་སྤྱི་ཡོངས་ཀྱི་སྐུ་དབང་ཅིག་འཕྲོག་ཡག་དང་དེ་འདྲ་ད་རྩ་བ་ནས་རེད་མི་འདུག་ཡིན་ན་འགྲེལ་བརྗོད་གནང་བའི་སྐབས་སུ་ལ་ཁ་སང་ནས་ཆ་ཤས་ལེན་པའི་སྐབས་སུ་ལ་ཞུས་པ་ཡིན། ཕལ་ཆེར་དཔལ་ལྡན་ཚོགས་གཙོ་མཆོག་ཡང་འདུག་ཅིག་གསུངས་སོང་། ང་རང་མོས་མཐུན་བྱེད་མ་ཐུབ་པ་དེ། རྩོད་རྙོག་བྱུང་ཚར་བའི་རྗེས་ལ་མཐར་ཐུག་གི་ཨ་ནི་ཐུག་ས་ལ་ན་རེ་ཐག་གཅོད་བྱེད་མཁན་དེ་ཁྲིམས་ཞིབ་ཁང་རེད། དམངས་གཙོ་ག་འདྲས་ཅིག་ཡིན་ན་རེད་ལ། ང་རང་ཚོ་བཅའ་ཁྲིམས་ཐོག་ནས་ཡང་འདི་འཁོད་བཞག་ཡོད་རེད། ཡིན་ན་ད་ལྟའི་ཆ་ལ་རྩོད་རྙོག་ཞུ་གཏུག་བྱེད་མཁན་མེད་པའི་ཐོག་ནས་ཨ་ནི་མར་ལག་པ་འཆང་འགྲོ་བའི་སྦྱོར་བ། དེའི་ཐོག་ལ་ད་དཀའ་རྙོག་ཅིག་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་བསྐྱར་བཅོས་འདི་བཏང་ན་ཁོ་བཏང་དགོས་ཡས་ཅིག་ཆགས་བསྡད་ཤག་ཡིན་ནའི་ད་དོན་ཚན་ད་ལྟ་ད་ཚོགས་གཙོ་མཆོག་ད་ལྟ་དོན་ཚན་ད་58པ་རེད་བ། དེ་ད་ཅི་ངས་ཀྱི་རྒྱུ་མཚན་ཅིག་བཤད་པ་ཡིན། དེ་གཞི་བཟུང་གི་ཐོག་ནས་ཚིག་སྦྱོར་རྙིང་པ་རང་ལ་བསྡད་ན་ཡག་གི་འདུག་བསམ་གྱི་འདུག་ཕལ་ཆེར་ད་རེ་རེ་བྱས་ནས་ཁོ་འོས་ཤོག་བླུག་གནང་གི་རེད་བ་ལ་བྱས་ནས། ད་ནང་བཞིན་ད་ཕྱག་སྦྲེལ་སྤྱི་འཐུས་མང་པོ་ཆ་ཤས་ལེན་བྱས་དེ་ནི་གསུངས་སོང་། དངོས་གནས་རེད། ཁོ་ཁྲིམས་ཞིབ་ཁང་བཙུགས་ཡས་དེ་ཁོ་རང་ཁོ་མི་མང་གི་ལྟ་རྟོག་ཡོང་ཡས་དང་ཁྲིམས་དྲང་བདེན་ཡོང་ཡས་དེ་རེད། དེ་ག་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ད་ཡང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 ་ད་ལྟ་ཆོག་མཆན་ཞུ་བའི་ཐོག་ནས་སུའུ་མོ་ཊོ་སྐོར་ལ་གསུང་གི་ཡོད་རེད། ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་སོང་། ལུང་དྲངས་ཀྱི་ཡོད་རེད། ད་སྤྱིར་བཏང་ད་ལྟ་ཚོགས་གཙོ་གསུངས་པ་ནང་བཞིན་རེད། ང་རང་ཚོ་ལས་ཀ་བྱེད་དགོས་པ་དེ་ང་རང་ཚོ་བཅའ་ཁྲིམས་གཞིར་བཟུང་འགྲོ་དགོས་ཀྱི་རེད། ད་འདི་ལུང་དྲངས་ཀྱི་ཡོད་ན་ཡང་རྒྱ་གར་ནང་ལོགས་ལ་ཉེ་ལམ་ད་ལྟ་སུའུ་མོ་ཊོ་གི་ཐོག་ལ་ཡང་རྒྱ་གར་གྱི་ཁྲིམས་ཁང་གི་ཐོག་ནས་གནད་དོན་ཅིག་ལ་ལག་པ་འཆང་ཡོད་རེད། དེ་ག་རེ་རེད་ཟེར་ན། ཏོག་དབྱིབས་ནད་ཡམས་བྱུང་བའི་སྐབས་སུ་ལ་མི་ཁང་པ་མེད་མཁན་ལབ་ན་རེད། གང་ལྟར་ཉམ་ཐག་ལབ་དགོས་རེད་བ། ལེ་བྷ་རལ་དང་མའི་གྷི་རེན་ཊི་ལེ་བྷར་ལབ་དོ། གནས་སྤོས་བྱས་བྱས་ས་ལས་རྡོ་ལས་བྱེད་བསྡད་མཁན་ཁོང་ཚོ་ལ་གཞུང་གིས་ལྟ་རྟོག་བྱས་མི་འདུག་ལབ་ནས་ཡང་རྒྱ་གར་གྱི་ཁྲིམས་ཁང་གིས་འདུག་སེ་ཅིག་ལག་པ་འཆང་བྱས་ལས་ཀ་བྱས་ཤག་གཞི་རྩའི་གི་ལྟ་གྲུབ་ལ་ང་དེ་དགག་པ་ཟེར་མཁན་མེད། ཡིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་ད་ལྟ་ཡོང་བསྡད་དེ་ཆགས་བསྡད་ཀྱི་འདུག་བ། ད་ཚང་མ་ཕྱག་སྦྲེལ་སྤྱི་འཐུས་ཚང་མ་མཁྱེན་གྱི་ཡོད་རེད། གྲོས་ཚོགས་ཚོགས་མ་ཐུབ་པ་དེ་དངོས་འབྲེལ་རེད། ད་གང་ལྟར་དེ་བཅའ་ཁྲིམས་དང་འགྲིག་གི་འདུག་འགྲིག་གི་མི་འདུག་བགྲོ་གླེང་བྱེད་ཀྱི་ཡོད་རེད། སོ་སོ་ལ་བསམ་ཚུལ་ཡོད། ད་དུས་ཚོད་ཡོད་མ་རེད། དམིགས་བསལ་གལ་བཤད་མེད། དེ་སྐབས་སུ་ནི་སུ་གང་གཅིག་གིས་ད་ལྟའི་བགྲོ་གླེང་ནང་ལོགས་ལ་ང་ཚོ་ད་ལན་གྲོས་ཚོགས་ཚོགས་ཡས་མ་ཐུབ་པ་དང་འགྲིག་མ་སོང་ལབ་མཁན་ཕལ་ཆེར་ཕྱག་སྦྲེལ་སྤྱི་འཐུས་གཅིག་ཡང་བྱུང་མ་སོང་། འདི་ནང་ལོགས་ལ། གནད་འགག་འདི་འདྲས་གཅིག་ལ་ཁྲིམས་ཞིབ་ཁང་གི་ངོས་ནས་དངོས་ཡོད་ཀྱི་དཀའ་ངལ་གྱི་ཐོག་ནས་རེད་བ། སྤྱི་ཚོགས་ནང་ལོགས་དཀའ་ངལ་ག་ཚད་མང་པོ་ཡོད་རེད། ང་རང་ཚོ་ལ་ཉམ་ཐག་ཐོག་ལ་གླེང་སློང་མང་པོ་བྱུང་སོང་བ། སུའུ་མོ་ཊོ་བཏང་ན་འགྲིག་གི་འདུག་བ། ཡིན་ན་ཡང་ཅིག་ནང་ལོགས་ཀྱི་ལས་ཁུངས་ཁག་ཕར་ཐོག་ལ་ད་དེ་ལོ་རྒྱུས་རང་བཞིན་གྱི་ཐོག་ནས་ཡོང་བསྡད་ཀྱི་འདུག་བ་ལ། དེ་སོང་ཙང་ང་རང་ཚོ་བཙན་བྱོལ་གྱི་གནས་བབ་ཀྱི་ཐོག་ནས་འདི་གི་ཐོག་ནས་གཞི་རྩའི་ལྟ་གྲུབ་ཀྱི་ཐོག་ནས་ལས་ཀ་ཡག་པོ་བྱས་ཡོད་རེད་དེ། ཡིན་ན་དེ་ཡང་བེད་སྤྱོད་ལོག་པ་ཅིག་ལ་ཕྱིན་བྱས་ནང་ལོགས་ཀྱི་གནས་སྟངས་ཆགས་བསྡད་པ་ན་དེ་ཡང་དགོས་ཡ་ཅིག་རེད་འདུག་རེད་མི་འདུག་དེ་དུས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་རྩ་བ་རང་ནས་འཕྲོག་གི་ཡོད་མ་རེད་ད། ཞུ་གཏུག་རྩོད་ལེན་བྱེད་མཁན་ཡོད་ན། གང་ལྟར་ང་རང་ཚོ་དེ་གྲོས་ཚོགས་ཡིན་ན་ཡང་བཅའ་ཁྲིམས་ལ་འགྲོ་དགོས་ཀྱི་རེད། ང་ཚོས་ཀྱི་བཅའ་ཁྲིམས་དང་འགལ་བའི་ཐོག་ནས་ལས་ཀ་བྱས་པ་ཡིན་ན། རྩོད་ལེན་བྱས་པ་ཡིན་ན། ཞུ་གཏུག་བྱས་པ་ཡིན་ན། ད་ག་ནང་བཞིན་ཁྲིམས་ཞིབ་ཁང་གིས་ལེན་ཆོག་གི་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཁྲིམས་ཞིབ་ཁང་ཁྲིམས་དཔོན་གསུམ་ཡོད་རེད། ཁོང་རྣམ་པའི་གི་གནས་བབ་ག་འདྲས་རེད། དངོས་གནས་ཕྱག་ལས་ལྷག་བསམ་རྣམ་དག་གནང་གི་ཡོད་རེད། གཞུང་ཞབས་རེད། ཁྲིམས་ཀྱི་ཐོག་ལ་མཁྱེན་རྒྱ་ག་ཚད་ཡོད་རེད། རྒྱ་གར་གྲོས་ཚོགས་འདྲ་བོ་ལྟ་བྱས་ན་ཁྲིམས་ཀྱི་ཐོག་ལ་མཁྱེན་རྒྱ་ག་ཚད་ཡོད་རེད། གནས་སྟངས་ག་འདྲས་ཡོད་རེད། དེ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་མཐའ་མ་དེ་ལ་ངས་འདི་ཅིག་ཞུ་ན་བསམ་སོང་། སྤྱི་འཐུས་མཁན་པོ་ལགས་སོ། ཀ་ར་དངོས་གྲུབ་བསོད་ནམས་ལས་རིམ་གནང་ཤག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཁྲིམས་ཞིབ་ཁང་ཡོད་མ་རེད་ཞུ་ཡིན། ཁྲིམས་དཔོན་དེ་ཚོ་ཡོད་མ་རེད་ཞུ་ཡིན། ལགས་རེད། ལགས་སོ་ལགས་སོ། ཟུར་པ་རྣམ་པ། ད་ཡིན་ན་ངས་འདི་ཞུ་མ་ཆོག་ཁོང་རྣམ་པ་དངོས་གནས་ཕྱག་ལས་ཚང་མ་ལྷག་བསམ་རྣམ་དག་གནང་གི་ཡོད་རེད། ཀུན་སློང་གི་ཐོག་ནས་ཡིན་ན་ད་གང་ལྟར་གནས་སྟངས་དེ་འདྲ་ཆགས་ཡོང་གི་འདུག་བ། མཐའ་མའི་ཞུ་གཏུག་ཅིག་ལ་ང་ཚོ་རྒྱ་གར་གྱི་ཁྲིམས་དང་རྒྱལ་སྤྱིའི་གི་ཁྲིམས་བསྟུན་གྱི་ཡོད་རེད། དཔལ་ལྡན་ཚོགས་གཙོ་ངས་དེ་མཐའ་མ་དཔེ་མཚོན་གྱི་ཐོག་ནས་ཡིན་ད། དེ་འགྲོ་བ་ཡིན་ན་རྒྱ་གར་གྱི་སྲིད་འཛིན་ལ། ད་ལྟ་ང་ཚོ་གྲོས་ཚོགས་ནང་ལ་གསུངས་སོང་ཨི་མུ་ནི་ཊི་སྐོར་ལ། རྒྱ་གར་གྱི་སྲིད་འཛིན་ལ་ཨི་མུ་ནི་ཊི་ག་རེ་རེད། དཔལ་ལྡན་ཚོགས་གཙོ་མཆོག་ཌི་ཕེ་མེ་ཤན་ཀེ་སི་རྒྱག་ཆོག་གི་ཡོད་མ་རེད། ཁྲིམས་འགལ་གྱི་ཁི་རི་མི་ནལ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་རྒྱག་ཆོག་གི་ཡོད་རེད། མ་གཞི་སི་ཝིལ་གྱི་ཌི་ཕེ་མེ་ཤན་རྒྱག་ཡ་གི་ཡོད་རེད་པས། ང་ཚོའི་གནས་སྟངས་ག་འདྲས་རེད། ཁ་མཆུ་20་བྱུང་རེད་བ་ལ། བཀའ་མོལ་གནང་མཁན་གྱིས་ནོར་ཡོད་རེད་འགྲིག་ཡོད་རེད་གསུང་གི་མེད་ད། ཞུ་གི་མེད་ད། ཡིན་ན་ཡང་ཁྲིམས་ཀྱི་ཐོག་ནས་ལས་ཀ་བྱེད་མཁན་ལ་དབང་ཚད་ཅིག་ཡོད་རེད་བ། ད་ཡིན་ན་མཐའ་མ་དེ་ལ་ཞུ་ཡས་ལ་ད་ལྟ་དཔལ་ལྡན་ཚོགས་གཙོ་དྲི་བ་ཅིག་སླེབས་སོང་། དགོངས་དག་མཐའ་མ་དེ་ཞུ་ཡས་ལ་གྲོས་ཚོགས་ལ་སུ་གིས་ཕུལ་ཐུབ་ཀྱི་རེད་ཕུལ་ཐུབ་ཀྱི་མ་རེད། གྲོས་ཚོགས་ལ་མི་མང་གིས་ཕུལ་གྱི་རེད། འོས་བསྡུ་སླེབས་ཀྱི་ཡོད་རེད་ད། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས། རེད་བ། དེ་མི་མང་གིས་ཐག་གཅོད་བྱས་ནས་ཁོ་རང་ཚོ་ཐག་གཅོད་བྱས་ཀྱི་ཡང་རྒྱུན་ལས་འགྲོ་གི་རེད། ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ། བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་འདི་དོན་ཚན་40་པ་འདི་སྒང་ལ་ཅིག་ཞུ་དགོས་བསམ་སོང་། གཞན་པ་སྒང་ལ་ཡ་ད་འདི་བར་ལམ་གྱི་གནས་ཚུལ་བྱུང་བའི་རྗེས་འབྲེལ་གྱི་བསྐྱར་བཅོས་བྱེད་དགོས་ཆགས་བྱས་ཕེབས་པ་རེད། དེ་སོང་ཙང་འདི་སྒང་ལ་དམིགས་བསལ་གྱི་ཞུ་མེད། ད་ལྟ་40་པ་འདི་ནང་ལ་ཡང་དེ་བཅའ་ཁྲིམས་དང་འབྲེལ་བ་ཡ་ཆགས་ཡོད་མེད་བཟོ་འདྲ་ཅིག་མཐོང་བསྡད་སོང་། ད་ལྟ་དོན་ཚན་52་པ་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ཟེར་ཡ་དེ་ནང་ལ་ཡང་ད་ལྟ་བཀའ་ཤག་ནས་ལོ་ལྟར་སྤྱི་འཐུས་ལྷན་ཚོགས་སུ་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཡོངས་རྫོགས་ཀྱི་སྔོན་རྩིས་འཆར་ལོའི་ཡོང་འབབ་ཇི་ཡོད་དང་། འགྲོ་སོང་གཏོང་འཆར་ཇི་ཡོད་ཟུར་འཇོག་དང་འཐིམ་ལུས་མེད་པའི་ལོ་འཁོར་སྔོན་རྩིས་འགོད་འབུལ་བྱེད་དགོས་ཟེར་བྱས་དེ་གཅིག་འཁོད་འདུག་སྤྱི་འཐུས་ལྷན་ཚོགས་རང་ལ་ཕུལ་དགོས་ཡོད་ཟེར། ད་དེ་ནས་ད་ལྟ་དེ་ གཉིས་པ་དེ་ནང་ལ་ཡ། གོང་གསལ་བཀའ་པོད་ཁོངས་སྒྲིག་འཛུགས་ཀྱི་ཡོང་འབབ་ནས་གཏོང་དགོས་ངེས་ཅན་འགྲོ་གྲོན་ཁག་གཤམ་གསལ་ཞེས་ཀ་ཁ་ག་ཡོད་རེད་བ། འོ་དེ་གས་དེ་གྲོས་ཚོགས་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་དེ་བྱེད་དགོས་མེད། ཡིན་ནའི་དེའི་ཐོག་ལ་ཡ་ཐག་གཅོད་བྱེད་དགོས་མེད། ཡིན་ནའི་དེའི་ཐོག་ལ་ཡ་གོ་བསྡུར་བྱས་པ་ནི་འགྲིག་གི་རེད་ཟེར། ད་དོན་ཚན་བཞི་པ་དེ་ནང་ལ་གོང་གསལ་ལེ་ཚན་དང་པོའི་ཁ་པ་ནང་གསལ་དངུལ་གྱི་འགྲོ་སོང་དགོས་རིགས་ཡོངས་རྫོགས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྔོན་རྩིས་ཀྱི་སྒྲིག་གཞི་ལྟར་སྤྱི་འཐུས་ལྷན་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཤིང་། ལྷན་ཚོགས་ནས་བཀའ་འཁྲོལ་དང་ལྕོགས་སྒྲིལ། འཆར་གཞི་ཕྱིར་སློག་བཅས་ཇི་འོས་ཐག་གཅོད་བྱ་རྒྱུ་ཟེར་བྱས། དེ་སྤྱི་འཐུས་ལྷན་ཚོགས་རང་གིས་བྱེད་དགོས་ཡ་ཅིག་གསུངས་འདུག་དེ་སོང་ཙང་སྔོན་ལ་ཡ་བཅའ་ཁྲིམས་འདིའི་ནང་ལ་ཡ་ཅིག་ཕེབས། དེ་ནས་ང་ཚོས་འདི་ནང་ལ་ཚུར་ད་འདི་དགོས་ངེས་ཅན་ཅིག་རེད། འདི་དུས་ཚོད་ད་ད་ལྟའི་བཟོ་འདྲ་བོའི་གི་ལྡོག་མེད་དུས་ཚོད་དེ་འདྲ་ཡོང་ཡ་ཡིན་དུས་ཙང་ནས་དེ་འདྲ་ལ་ཡ་དགོས་ངེས་ཅན་ཅིག་རེད། དེ་ཡིན་ནས་འདི་ནང་སྤྱི་འཐུས་ལྷན་ཚོགས་རང་ནས་བྱེད་དགོས་ཡོད་ཞེས་གསུངས་ཡོད་ཙང་། སྔོན་ལ་ཡང་ང་ཚོ་འདིའི་གཅིག་འགྲོ་སྟངས་ཅིག་བཟོས། དེ་ནས་མར་ཕེབས་དགོས་མེད་འགྲོ་བསམ། ད་འདི་བསམ་ཚུལ་རེ་བྱུང་། དེ་འདྲའི་གལ་སྲིད་བྱེད་དགོས་ཀྱི་ཡོད་པ་ཡིན་ན་ད་འདི་ད་ལྟ་ཛ་དྲག་ཟེར་མི་འདུག་ད་ལྟ་གྲོས་ག་ས་འདི་ནང་དོན་ཚན་གཞན་པ་ནང་བཞིན་གྱི་སོང་ཙང་ཕྱི་ཟླ་5་པའི་ནང་ལ་ཡང་གྲོས་ཚོགས་ཅིག་གནང་གི་ཡིན་གསུང་གི་ཡོད་རེད། དེ་ཡིན་ན་དེའི་སྐབས་དུ་ལ་ཡང་དེ་འདྲའི་དགོངས་པ་བཞེས་ཡ་མེད་འགྲོ་བསམ། དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་གྲགས་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ནི་དེ་འདྲ་དེའི་སྐོར་ལ་བསམ་ཚུལ་ཁ་ཤས་ཞུ་འདོད་བྱུང་སོང་། རྩ་བའི་རྣམ་པ་ཚང་མས་མཁྱེན་གསལ་རེད། མང་གཙོ་རྒྱལ་ཁབ་ག་རེ་ཡིན་ན་ཡང་ཁྲིམས་བཟོ་ལྷན་ཁང་ཟེར་དེ་ཁྲིམས་བཟོ་མཁན་རེད། ཁྲིམས་བཟོ་ལྷན་ཁང་གིས་ཁྲིམས་བཟོས་པ་དེ་འཛིན་སྐྱོང་གིས་ལག་བསྟར་བྱས། དེ་དང་འབྲེལ་བའི་ཁྲིམས་དོན་གྱི་རྩོད་རྙོག་ཡོང་ན་ཁྲིམས་ཞིབ་ཁང་གིས་ཁྲིམས་ཐག་བཅད། དེ་གི་འགྲོ་སྟངས་དེ་ཚང་མས་མཁྱེན་དགོས་རེད་བསམ་འདུག་ད་དཔེ་ང་རང་འདྲ་ཅིག་ལ་ཆ་བཞག་ན། ད་ལྟ་གི་ཁྲིམས་འཆར་དེ་འཁུར་ཡོང་ཡ་དེ་དུས་ཐོག་ཆར་འབེབས་རེད་ཤག་ཧ་ཅང་གི་འོས་ཤིང་འཚམས་པ་འདུག་དེ་མ་གཏོགས་ང་ཚོ་ནམ་རྒྱུན་གསུང་གི་ཡོད་རེད། མང་གཙོའི་ཀ་བ་གསུམ་དེ་གཙོ་བོ་ག་རེ་རེད། རྒྱལ་ཁབ་ཅིག་ལ་མཚོན་ན་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ཆེད་དུ་རེད། ང་ཚོ་ལ་མཚོན་ན་བོད་མི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཆེད་དུ་རེད། གང་ལྟར་ང་ཚོ་གི་སྒྲིག་འཛུགས་དེ་མུ་མཐུད་རྒྱུན་གནས་ཐུབ་པ་ཅིག་ཡོང་ཡ་ཆེད་དུ་རེད། ཡིན་ན་ཡང་། འདས་ཟིན་པའི་ལོ་རྒྱུས་བརྒྱུད་རིམ་ལ་བལྟས་པ་ཡིན་ན་ཡང་། ད་ལྟའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ང་ཚོ་གི་བཅའ་ཁྲིམས་ཀྱི་ལེའུ་དང་པོ་ཁོ་རང་སྲུང་སྐྱོབ་བྱེད་ཐུབ་མི་འདུག་དེ་ངས་གསལ་པོ་བྱས་ནས་ཞུ་ཡ་ཡིན། དེ་དང་མཉམ་དུ་ང་ཚོ་གི་ཁྲིམས་ཞིབ་པ་རྣམ་པ་ཡིན་ལབ་མཁན་ཁོང་རྣམ་པ་གིས་བྱེད་ལུགས་བྱེད་སྟངས་དེ་ལ་ལྟ་ན། ད་རྣམ་པ་ཚོ་གིས་རྒྱ་གར་ཁྲིམས་ག་དྲངས་ཡོང་འདུག་ག་འཛམ་གླིང་གི་ཁྲིམས་ག་དྲངས་ཡོང་འདུག་འོ་ན། འདས་ཟིན་པའི་ལོ་རྒྱུས་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོའི་ཁྲིམས་ཞིབ་ཁང་གིས་གཏམ་བརྗོད་ཀྱི་རང་དབང་བཀག་ཡོད་རེད། དཔེ་ང་འདྲ་བོ་ཅིག་ལ་མཚོན་ན་ངས་སྐད་ཆ་བཤད་པ་རེད། ད་དུང་ངས་ཟོན་བྱས་ནས་བཤད་པ་ཡིན། དེ་རིང་གི་ངས་བཤད་མི་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གི་དགོངས་གཞི་དང་། ཁོང་གི་བཀའ་སློབ་གཞི་བཞག་པའི་ཐོག་ནས་སོ་སོ་གྱོང་འཁུར་དགོས་ན་ངས་འཁུར་ནས་འགྲོ་རེད། ཡིན་ན་ཡང་། དེ་ལྟ་བུ་གི་ཐོབ་ཐང་དེ་འཕྲོག་ཡོད་རེད། འོ་ན་དེ་བཅའ་ཁྲིམས་དོན་ཚན་6་པ། ང་ཚོའི་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་དང་འགལ་མི་ཆོག་ལབ་དེ་ལ་ཁྲིམས་ཞིབ་ཁང་གིས་བསམ་བློ་བཏང་ཡོད་རེད་བས། དེ་དང་མཉམ་དུ་ང་ཚོ་གི་བཅའ་ཁྲིམས་དོན་ཚན་12་པ་གི། བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་གསུངས་རོགས། དེ་རེད། དེ་ཡིན་དུས་ངས་བསྐྱར་བཅོས་ད་ག་རང་ག་བབས་བསྡད་ཡོད། བྱས་ཙང་ང་ཚོ་གི་བཅའ་ཁྲིམས་བསྐྱར་བཅོས་བྱས་ཏེ་ཧ་ཅང་གི་དུས་ལ་བབས་ཤག་ངས་ད་ནང་གོང་ལ་ཞུས་པ་ཡིན། ག་རེ་ཟེར་ན། ང་ཚོ་གི་ཁྲིམས་ཞིབ་པ་རྣམ་པ་དང་ཁྲིམས་ལུགས་དབང་འཛིན་རྒྱུན་འཛིན་མཁན་ཡིན་ན། ཡིན་གཅིག་མིན་གཅིག་ཁྲིམས་ཀྱི་གནས་བབ་དེ་ཤེས་པ་ཅིག་དགོས་ཀྱི་རེད། གལ་སྲིད་ཁྲིམས་ཀྱི་གནས་བབ་ཙམ་ཡང་མེད་ན་ཡོང་གི་ཡོད་མ་རེད། ད་འོ་ན་དེ་ལྟ་བུའི་གནས་སྟངས་ཅིག་གང་ལྷག་བསྡད་ཡོད་ན། ང་ཚོ་ཁྲིམས་བཟོ་ལས་ཁང་གི་འགན་ག་རེ་རེད་ཟེར་ན། ཁྲིམས་དེ་དངོས་གནས་དྲང་གནས་མ་འོངས་པར་དོ་ཕོག་མི་འགྲོ་ཡ་ཅིག་ལ། ང་ཚོ་གིས་བཟོ་ཐུབ་པ་བྱེད་དགོས་རེད། ད་དེ་ཡིན་དུས་ད་ལྟ་བཤད་འོང་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་གི་དོན་ཚན་69་པ་ལྟ་བ་ལས་དེ་སླེབས་འོང་རེད། ད་འགག་ས་དེ་དེ་ལ་འགག་རེད། ཐུག་ས་དེ་དེ་ལ་ཐུག་ནས་སླེབས་རེད། ད་དེ་ལྟ་བུ་ཅིག་བཅའ་ཁྲིམས་ནང་ལ་མེད་པ་དེ་གསལ་པོ་རེད། སྤྱིར་བཏང་འཛམ་གླིང་ཁྲིམས་ལུགས་གང་ཡིན་ན་ཡང་། བཅའ་ཁྲིམས་དང་རྩ་ཁྲིམས་དང་མ་འགལ་བ། འགལ་བའི་ཆ་དེ་ཡང་རྩིས་མེད་ཡིན་ལབ་ན་ཚང་མ་ལ་ཡོད་རེད། ད་ད་ལྟ་དེ་ལ་ཅིག་ཁྱོན་ནས་མེད་འཇོག་ཅིག་བཟོ་ནས་ཡོང་དུས་ཐུག་ས་གཙོ་དེ་དེ་ཐུག་བསྡད་ཡོད་རེད། ང་ཚོ་ཁྲིམས་ཞིབ་ཁང་གི་དབང་ཚད་འཕྲོག་བསྡད་ཡོད་མ་རེད། མ་འོངས་པ་ལག་བསྟར་བརྒྱུད་རིམ་དེའི་ནང་ལོགས་ལ་དཀའ་ངལ་མི་ཡོང་བའི་ཅིག་གི་ཆེད་དུ། ང་ཚོ་གི་དེ་ལག་ལེན་བསྟར་ཡག་གི་དོན་དག་ལ་ང་ཚོ་ཁྲིམས་ལུགས་བསྐྱར་བཅོས་འགྲོ་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་གི་གནས་བབ་ཐོག་ལ་མི་མང་པོ་ཅིག་གིས་ད་མ་འོངས་སོ་སོ་གི་འོས་བསྡུ་ལ་གི་གནས་བབ་ཡིན་ན་རེད། སོ་སོ་དགའ་མི་དགའ་མདོག་ཡིན་ན་རེད། འདྲ་མི་འདྲ་ཞེ་པོ་བཤད་འོང་འདུག་ དེ་ལྟ་བུ་ཅིག་བཤད་དགོས་ན་བཤད་མི་ཚར་ཡས་ཅིག་ག་ཁྲིམས་ཞིབ་ཁང་གིས་གནང་ཡོད་རེད། ཡིན་ན་ཤེས་འདོད་མེད། རྒྱ་ཆེ་མང་ཚོགས་ཀྱི་ཤེས་མཁན་གྱི་ཤེས་ཚར་དགོས་ཡ་འདྲ་ཅིག་ཡོད་རེད། ད་དུང་ཡིན་ན་ཤེས་ན་མ་ཤེས་མདོག་མདོག་བྱེད་ཀྱི་བསྡད་མཁན་མང་པོ་ཡོད་ཨ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞེ་པོ་ཅིག་བརྩི་དགོས་རེད་ལབ་དུ་ཡོད་ན་ཡང་། དེ་ལབ་པ་ནང་བཞིན་གྱི་ལག་ལེན་བསྟར་དུ་ཡོད་པས་གོང་ཁྲིམས་ཞིབ་ཁང་ནས་འོ་ང་ཚོ་མང་ཚོགས་བར་དུ་ངས་དྲི་བ་བཏང་ཡིན། དེ་ལྟ་བུ་ཅིག་བྱེད་དུ་མེད་པ། དེ་ཡིན་དུས་མ་འོངས་པ་ང་ཚོ་གི་སྒྲིག་འཛུགས་འདི་སྲ་བརྟན་དང་ཆིག་སྒྲིལ་གྱི་ནུས་པ་སྤུངས་ནས་འགྲོ་དགོས་ན། ང་ཚོ་གི་ཁྲིམས་ལུགས་བསྐྱར་བཅོས་དུ་བཟོས་བྱས་མ་འོངས་པ་དཀའ་ངལ་མི་འཕྲད་པ་ཅིག་ལ་འབད་བརྩོན་བྱེད་དགོས་རེད། དེ་ཡིན་དུས་ད་ཐེངས་ཀྱི་ཁྲིམས་འཆར་འཁྱེར་ཡོང་ཡ་ཚང་མ་ལ་རྒྱབ་སྐྱོར་ཡོད། དེ་ང་ཚོ་གི་མ་འོངས་མདུན་ལམ་ཆེད་དུ་རེད་མ་གཏོགས་ཁྲིམས་ཞིབ་ཁང་གི་དབང་ཆ་འཕྲོག་ཡ་ཆེད་དུ་མེད་པ་ཅིག་ལ་ངས་ངོས་འཛིན་བྱས་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་54ལ་ཐུགས་ཞིབ་ཞིག་གནང་ན། ང་ཚོའི་ད་བར་གྱི་ལས་དོན་འདི་ག་དེ་ག་རེ་ཆགས་ཡོད་མེད་དེ་མཁྱེན་གྱི་རེད་ཅེས་ཞུ་གི་ཡོད། བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ཐུགས་ལ་བཞག་ཡ་ལ། ཁྲིམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་ཐོག་ལ་བཀའ་མོལ་ཁྱོན་ནས་མ་གནང་རོགས་གནང་། སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་སོ་སོ་རྒྱུན་གནས་ནང་ལ་ཡོད་པ་སོང་ཙང་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་42པ་ཡོངས་རྫོགས་ལ་རྒྱབ་སྐྱོར་ཡོད་པའི་ཐོག་ནས། ད་ལྟ་སྐད་ཆ་ཚིག་ཁ་ཤས་ཤོད་དགོས་བསམ་སོང་སྟེ། ཡིན་ནའི་ད་ལྟ་ཚོགས་གཙོ་གི་སྟངས་འཛིན་འོག་ནས་ད་ཁྲིམས་ཞིབ་ཀྱི་སྐོར་ལ་ཅི་མ་ཆོག་གསུངས་པ་ནང་བཞིན་གྱི་དེའི་སྐོར་ལ་སྐད་ཞུ་གི་མེད། ཁ་སང་བཅའ་ཁྲིམས་ཀྱིས་སྤྲད་པའི་དབང་ཚད་གཞིར་བཟུང་ཐོག་ང་ཚོ་ཁྲིམས་ཞིབ་པ་ཚང་མ་འཕོ་འགྱུར་ཟིན་པ་རེད། དེ་ཡང་ཁྲིམས་ཞིབ་པ་རྣམ་པ་བཅའ་ཁྲིམས་ལས་འགལ་ནས་འགལ་བ་ཙམ་མ་ཡིན་པར་འཕོ་འགྱུར་གཏོང་དགོས་ཆགས་པ་རེད། ད་འདི་ཡང་ཁ་ཤས་ཅིག་གིས་དེ་ཕྱིར་བསྡུ་དགོས་འདུག་འགྲོ་འདུག་དེ་འདྲས་གསུངས་བསྡད་ཀྱི་འདུག་དེ་ལབ་ཡོང་དུས་ཁོང་ཚོ་གིས་ཁྲིམས་འགལ་བྱས་པ་དེ་ཚོ་འགྲིག་འདུག་ལབ་ཀྱི་ཡོད་རེད། དེ་ཡིན་ན་ད་ང་རང་ཚོ་གི་ནོར་ཡོད་མ་རེད་དེ་ནོར་ཡོད་ལབ་དགོས་རེད། ཁས་ལེན་བྱེད་ཡ་ཡིན་པས། དེ་ཡང་ངས་དྲི་བ་བཏང་ཡ་ཡིན། བཅའ་ཁྲིམས་དེ་འགལ་མེད་པ་ལ་སོ་སོ་ཡིན་པ་ཡིན་ན་བཅའ་ཁྲིམས་ལ་འགལ་མེད་ལ། འགལ་མེད་པ་ཞིག་ལ་འགལ་ཡོད་ལབ་ཐུབ་ས་མ་རེད་ཟེར་ནས་ངས་གྲོས་ཚོགས་ཀྱི་སྡིངས་ཆ་འདིའི་ཐོག་ནས་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་ད་མཚན་ཞུས་ན་འགྲིག་ས་མ་རེད། ཁ་སང་ང་ཚོ་རྒྱུན་ལས་ནང་ལ་ཁྲིམས་ཞིབ་ཁང་གིས་ཁྲིམས་འགལ་བྱས་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས་ཨང་དང་པོའི་གྲལ་ལ་ལངས་མཁན་ཅིག་རེད། དེ་རིང་གྲོས་ཚོགས་ར་བ་ནང་ལ་མོས་མཐུན་མེད་པར་བཅའ་ཁྲིམས་ལ་འགལ་མཁན་དེ་ཚོ་ཧ་ལམ་སྤྱི་འཐུས་དེ་ཚོ་རེད་མདོག་མདོག་བྱེད་ཡོང་གི་འདུག་དེ་ཚོ་ག་འདྲ་འདྲ་བྱས་ན་ཟེར། དེ་ང་ཚོ་དཔེ་ཅིག་ཡོད་རེད། ཨེ་མཚར་ད་སྤྲེལ་མགོ་དང་། ཨེ་སྐྲག་ད་དྲེད་མགོ་དང་ལབ་ཡ་ཅིག་ཡོད་རེད། དེ་འདྲ་འདྲ་ཆགས་ཡོང་གི་འདུག་ད་རེས་སྤྱི་འཐུས་ཅིག་གིས་བཅའ་ཁྲིམས་དེ་མི་ཁ་ཤས་ཅིག་གི་ཆབ་སྲིད་ཀྱི་ལག་ཆ་ཆགས་ཡོང་གི་འདུག་གསུངས་སོང་། དེ་ལ་ངས་མོས་མཐུན་མཐའ་གཅིག་ཏུ་ཡོད་ཟེར་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ལས་ད་ལོ་ཁྲིམས་ཞིབ་པ་རྣམ་པས་བཅའ་ཁྲིམས་བེད་སྤྱོད་ལོག་པ་བཏང་ནས་བཅའ་ཁྲིམས་གཏོང་ཡོང་བ་རེད། མ་འོངས་པ་ལ་ཡང་ནི་དེ་འདྲ་བེད་སྤྱོད་ལོག་པ་གཏོང་ས་མེད་པ་བཟོ་ཐབས་བྱེད་དགོས་པ་དེ་གལ་ཆེན་པོ་ཤོས་ཅིག་ཆགས་བསྡད་འདུག་ཟེར་ཞུ་ཡ་ཡིན། ཁྲིམས་འཆར་དེ་ཚོ་བསྐྱར་བཅོས་བྱེད་དགོས་པ་དེ་གལ་ཆེན་པོ་ཤོས་ཅིག་རེད་ཟེར་ཞུ་ཡ་ཡིན། ལས་རིམ་རྣམ་གཞག་ངས་ལས་རིམ་རྣམ་གཞག་བཏོན་ཚར་བའི་རྗེས་ལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་ཁྲིམས་ཡིག་གི་བརྗོད་པ་ཇི་མ་ཇི་བཞིན་ཅིག་ཨ་ནི་འགྲོ་ཐུབ་ན་ཡག་པོ་འདུག་དེ་མ་གཏོགས་ཡང་རྒྱབ་ལྗོངས་ཀྱི་ཡར་མར་འཁྲུལ་བསྡད་ནས་བཅའ་ཁྲིམས་ཀྱི་ཐོག་ལ་རྒྱབ་ལྗོངས་ཀྱི་འགྲེལ་བརྗོད་ཡར་མར་འཁྲུལ་ནས་འགྲེལ་བརྗོད་བྱས་བསྡད་པ་ཡིན་ན་ང་འདྲ་བོ་ཞིག་ཡིན་པ་ཡིན་ན་ཉམས་ཞིབ་བྱེད་འདོད་མི་འདུག་བཅའ་ཁྲིམས་བསྐྱར་བཅོས་འདི་གི་ངོ་གདོང་ལ་གཞིགས་པའི་གི་བཀའ་མོལ་གནང་རོགས་གནང་ཞུ་ཡ་ཡིན། ཕྱག་ཚོད་3དང་སྐར་མ་15བར་དུ་གསོལ་ཇའི་བར་གསེང་།